མ་དེ་དུས་ཙམ་པ་མོ་ཊ་ནི་ཡོད་མ་རེད། ལམ་ཁ་ནས་ཡོད་པ་གནམ་གྲུ་ད་དོག་དོག་དེ་མེད་དུས་ཙམ་པ་གོམ་པ་རྐྱང་རྐྱང་རྒྱབ་བྱས་ཡང་མིན་ན་རྟ་དང་དྲེལ་དེ་འདྲ་ཞིག་ནས་འགྲོ་དགོས་ཀྱི་ཡོད་དུས། ཨ་ནི་བོད་པ་དེ་གས་དེ་བོད་ཀྱི་ཕྱི་ལོགས་འགྲོ་དགོས་ནའི་ཁག་པོ་ཡོད་རེད། ཕྱི་ལོགས་མི་ཡིན་ནའི་བོད་ལ་ཚུར་སླེབས་དགོས་ན་ཁག་པོ་ཡོད་རེད། ཨ་ནི་ཡོ་རོབ་ཀྱི་མི་ཚོ་བོད་སླེབས་པའི་དེ་དུས་རབས་16་གི་མཇུག་དེ་བ་ལ་late1500s ནང་ལ་རྗེས་ཤོས་དེ་བོད་བརྒྱུད་ནས་ཕར་ཡོ་རོབ་ཕྱིན་འགྲོ་བྱས་བསྡད་ཡོད་རེད། ཨ་ནི་དུས་རབས་17་ནང་ལ་ཡེ་ཤུ་ཆོས་སྤེལ་མཁན་དེ་རེད། ཕལ་ཆེར་དང་པོ་ཕེབས་མཁན་དེ་པོར་ཏུ་གི་ཞིག་རེད། ཨན་ཐོ་ནི་ཡོ་ཌི་ཨན་དྲ་ཌེ་ཟེར་ཁོ་རང་གིས་ཨ་ནི་ཚ་པ་རོང་ཟེར་ཡ་དེ་ལ་བོད་ལ་ས་ཆ་ཞིག་ལ་བསྐྱོད་ཐུབ་པ་དེ་ལ་ཡ་ཡེ་ཤུ་གི་ལྷ་ཁང་ཅིག་བཙུགས་རེད། འདིའི་རྗེས་ལ་ཀ་པཱལ་ཟེར་མཁན་ཅིག་དང་གཞན་པ་ཞིག་ཡོད་རེད། ཁོ་གཉིས་གཉིས་རྒྱ་གར་ནས་ད་ཕྱི་རྒྱལ་མི་རེད། དེ་ཚོ་ག་དེ་ཡང་ཀལ་ཀ་ཏ་བརྒྱུད་ནས་ཡར་ཕྱིན་བྱས་བོད་ནང་ལ་ཕྱིན་གཞིས་ཀ་རྩེ་བར་དུ་ཕྱིན་ནས་དེ་དུས་སྡེ་པ་གཙང་པའི་གཞུང་ཟིན་པའི་སྐབས་དེ་རེད། དེ་ཡེ་ཤུ་ལྷ་ཁང་ཅིག་བཙུགས། ད་དེང་སང་ད་ཤུལ་ཡོད་མ་རེད། སྔོན་མ་བཙུགས་རེད། ག་རེ་བྱས་ནས་ཟེར་ན། ཁྲི་སི་ཊན་དེ་ཚོས་ཀྱི་ཡེ་ཤུ་ཆོས་ཅིས་སྤེལ་མ་ཐུབ་ས་ཆ་དེ་བོད་བརྩི་ཡོད། The last frontier where Christianity could not penetrate. དེ་བྱེད་དུས་ཙམ་པ་བོད་པ་དེ་གས་དེ་ལ་ཡ་ཡེ་ཤུ་ཆོས་བསྒྱུར་ཡས་ལ་ཡ་འབད་བརྩོན་ཞེ་པོ་ཅིག་བྱས་པ་རེད། ཡིན་ནའི་དེ་ཚོའི་མི་དེ་ཚོས་ཨ་ནི་བོད་འདི་ཚོ་ས་མཐོ་པོ་ཡོད་དུས་ཙམ་པ་ཨ་ནི་ཁོ་ཚོས་བོད་ལ་ཡ་Roof of the World ལ་བཏགས་པ་འཛམ་གླིང་གི་ཐོག་ཁ། ཡང་ Roof of the World ག་རེ་བྱས་ལབ་ཀྱི་ཡོད་རེད་ཟེར་ན། ཡང་ཨལ་ཊི་ཊུཌ་ཧ་གོ་བ། གལ་སྲིད་ངས་ཞུས་ནས་ཞུས་ས་མཐོ་ལོས་གོ་ཟེར་མཁན་དེ་ཇ་པན་དང་ནིའུ་ཛི་ལན་དང་འགྲོ་བ་འགྲོ་དུས་ངས་ཁོང་ཚོ་ཕྲུ་གུ་ཚོར་བརྙས་སྐོར་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་རི་མཐོ་ཤོས་ག་རེ་རེད་ཟེར། ཨ་ནི་ཇ་པན་ནས་ཡང་ཁོང་ཚོས་མའུན་ཊ་ཧྥུ་ཇི་ལབ་ཀྱི་འདུག་ཨ་ནི་ཧྥུ་ཇི་ག་ཚོད་རེད་ཟེར་དུས་3700, 3800 meters. བོད་ཀྱི་average altitude around 4000 plus རེད། དེ་ཡིན་དུས་ངས་ཁོང་ཚོ་ལ་བརྙས་བཀོ་གི་ཡོད། ཨ་ནི་ཁྱེད་རང་ཚོ་གི་ས་མཐོ་ཤོས་ཅིག་ཡོད་རེད་བ། ང་ཚོའི་གི་བོད་ས་དམའ་ཤོས་ཆགས་འགྲོ་གི་ཡོད་རེད། དེ་ནས་གཞི་ནས་གོམ་པ་རྒྱག་དགོས་རེད་ཟེར་ནས་ལབ་ཀྱི་ཡོད། སོ་ཁོ་ཚོའི་གི་ཀླད་པའི་ནང་ལོགས་བོད་ཟེར་ས་མཐོ་པོ་ག་ཚོད་མེད་ཧ་གོ་གི་རེད་བ། དེའི་གཞན་ནི་ད་དེང་སང་རྒྱ་ནག་གི་ཚན་རིག་པ་ཚོས་གི་བོད་ལ་ཡང་སྣེ་གསུམ་པ་ཟེར་ལབ་ཀྱི་འདུག་བ། Third Pole ལབ། ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཨར་ཀི་ཊིག་དང་ཨན་ཊར་ཊིག་སྣེ་གཉིས་ཀྱི་ཕར་ཕུད་པའི་གི་འཛམ་བུ་གླིང་ནང་ལོགས་ལ་འཁྱགས་རོམ་མང་ཤོས་ར། Glaciers དང་permafrost མང་ཤོས་བོད་དུ་ཆགས་ཀྱི་ཡོད་རེད། འདི་བྱས་ནས་སྣེ་གསུམ་པ་ཟེར་ལབ་ཀྱི་ཡོད་རེད། ཨ་ནི་བོད་ཀྱི་སྒང་ལ་ཡ་jet stream དེ་ཚོ་flow བྱེད་དུས་ཙམ་པ་ལ་climate regulator ལབ་ཀྱི་ཡོད་རེད། མོན་སུན་ག་འདྲས་ཆར་པ་ག་བ་ལུང་པ་ག་བ་ལ་ཆར་པ་བོད་ཀྱི་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ནང་ལོགས་ཆར་པ་ག་དུས་རྒྱག་དགོས་ཀྱི་ཡོད་མེད། ལུང་པ་ལ་ཚ་བ་ག་བ་ཤར་གྱི་རེད། དེ་ཚོ་མང་པོ་ཞེ་པོ་ཅིག་བོད་ཀྱི་གནམ་གཤིས་དང་འབྲེལ་བ་ཆགས་ཀྱི་ཡོད་རེད། El Nino impact. El Nino དེ་warming up of the Pacific and the jet streams that flow over the Tibetan Plateau decides which area are going to be warm, which are going to be rainy. འདི་གཅིག་པོ་ཚིག་མ་རེད། ད་ལྟ་ང་ཚོ་ང་ཟླ་ཉིན་གཞེས་ནིང་ལོ་བྷ་ར་ཟིལ་ཅིག་ཕྱིན་པ་ཡིན། དེ་སྔོན་དུ་བ་ལ་scientific journal ཅིག་ནང་ལོགས་ལ་ཁོ་ཚོས་ཀྱི་ད་ཚན་རིག་པའི་ཉམས་ཞིབ་བྱས་བཞག་པ་སྟོན་བྱེད་ཀྱི་ནང་ལོགས་ལ། བྷ་ར་ཟིལ་གཡས་གཡོན་འདི་ཨེ་མ་ཛོ་ནི་ཡ་ལབ་ཀྱི་ཡོད་རེད་བ། ཨེ་མ་ཛོ་ནི་ཡ་འདི་lung of the world ལབ་ཀྱི་འདུག་ཨ། ཁ་སང་ཤིང་སྡོང་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་དེ་བྱས། ཨ་ནི་བོད་འདི་roof of the world རེད་བ། ད་ཁོ་གཉིས་གཉིས་ཀ་འཛམ་བུ་གླིང་དཔེ་ས་ཆ་ཁ་ཁ་རེད་བ། འཛམ་བུ་གླིང་གོ་འོག་དེ་ནང་བོད་དེ་ཡོད་རེད། ཨེ་མ་ཛོ་ནི་ཡ་དེ་ཡོད་རེད། དངོས་གནས་བྱས་ན་གཅིག་གཅིག་ལ་འབྲེལ་བ་ཡོང་ཡ་མི་འདུག་ཨ། ཡིན་ནའི་གནམ་གཤིས་ལ་འགྱུར་ལྡོག་climate change ལ་ཉམས་ཞིབ་བྱེད་མཁན་དེ་ཚོས་ཞིབ་འཇུག་བྱས་ཡོང་དུས། ཨ་ནི་ཨེ་མ་ཛོ་ནི་ཡ་ནས་ཚུར་ལྷོ་ཨ་ཧྥི་རི་ཀ། ལྷོ་ཨ་ཧྥི་རི་ཀ་ནས་Middle East། Middle East ནས་ཕྱིན་ནས་བོད་འདུག་ཟེར་ནས་ཡང་མར་ཞིབ་འཇུག་བྱས་ཡོང་དུས་ཙམ་པ། ཨ་ནི་ཨེ་མ་ཛོ་ནི་ཡ་ལ་ཆར་པ་མང་པོ་བརྒྱབ་དུས་བོད་ལ་གངས་ཉུང་བ་རྒྱག་གི་འདུག་བོད་ལ་གངས་མང་བ་བརྒྱབ་དུས་ཨ་ནི་ཨེ་མ་ཛོ་ནི་ཡ་ལ་ཆར་པ་ཉུང་བ་རྒྱག་གི། འདི་གི་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནང་བཞིན་བོད་ཀྱི་གནམ་གཤིས་ཀྱིས་ཁེ་ན་ཌ་ལ་ཁྱད་པར་བཟོ་ཡ་དང་དེ་འདྲ་དཔེ་མང་པོ་ཡོད། ད་མ་འོངས་པ་ད་དུང་ཞིབ་འཇུག་མང་བྱས་པ་ཡིན་ན་བོད་ཀྱི་གནམ་གཤིས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ར། གནམ་གཤིས་འགྱུར་ལྡོག་དང་དེ་ཚོའི་གི་climate change དང་དེ་ཚོའི་ནང་ལོགས་ལ། ཨ་ནི་དེ་ནས་ད་བོད་ཀྱི་ཁོར་ཡུག་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་བོད་འདི་ས་མཐོ་པོ་ཞེ་པོ་ཅིག་བྱས། ད་glaciers དང་permafrost མང་པོ་ཡོད་དུས་ཙམ་པ་འདི་ཚང་མ་བཞུར་ཡོང་དུས་ཙམ་པ་ཆུ་ཆགས་འགྲོ་གི་རེད། ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་10་ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་ཡོད་རེད། དཔེར་ན་ཤར་ངོས་ནས་བརྩིས་པ་ཡིན་ན་ཧུའང་ཧོ། བོད་པའི་སྐད་ནང་ལ་རྨ་ཆུ། རྨ་ཆུ་འདི་ཡར་ཀླུང་རིང་པོ་འདི་ད་བོད་ཀྱི་ཨ་མདོ་ཁུལ་ནས་མར་བྱུང་བྱས། ཨ་ནི་དེ་ནས་མར་ཕྱིན་ནས་རྒྱ་ནག་ལ་མར་འགྲོ་གི་འདུག་ཨ། དེ་ནང་བཞིན་ཕྱིན་ནས་ལྷོ་ངོས་ལ་ཡང་ཙེ་འབྲི་ཆུ་ཟེར་ཡ་དེ་རེད། འབྲི་ཆུ་འདི་ཁམས་ངོས་ནས་མར་ཕྱིན་བྱས་ཨ་ནི་རྒྱ་ནག་ནང་ལོགས་མར་འགྲོ་གི། རྒྱུག་ཆུ་འདི་གཉིས་གཉིས་མེད་ན་རྒྱ་ནག་གི་མི་འབོར་དུང་ཕྱུར་14་1.4་billion འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། ཆུ་འདི་གཉིས་གཉིས་ལ་བརྟེན་ནས་རྒྱ་ནག་མི་འདི་མང་པོ་ཞེ་པོ་ཅིག་འཚོ་བསྡད་ཀྱི་ཡོད་རེད་བ། ཨ་ནི་རྨ་ཆུ་ནང་ལ་ཡང་རྒྱ་ནག་གི་དཔལ་ཡོན་ཆགས་འདུག་བ། དཔལ་ཡོན་ཟེར་ན་civilization། Chinese civilization was cradled on the banks of Yellow River. དེ་བྱེད་དུས་གལ་ཆེན་པོ་ཞིག་ཆགས་འདུག་བ། རྒྱ་ནག་གི་མིའི་ཁོ་རང་འབྱུང་ཁུངས་དང་སྤྱི་ཚོགས་ཟེར་དང་དཔལ་ཡོན་ཟེར་དེ་དེ་དེར་བརྟེན་ནས་བྱུང་འདུག་བ། ད་དེ་ནས་མེ་ཀོང་། མེ་ཀོང་དེ་རྫ་ཆུ། རྫ་ཆུ་དེ་འདི་ནས་མར་བྱས་ནས་ལུང་པ་ལྔ་ནང་བྱུང་ཡོད་རེད། ལྷོ་ཤར་ཨེ་ཤི་ཡ་རེད། Southeast Asia། Laos། Burma། Thailand། Vietnam། Cambodia། ལུང་པ་ལྔ་ནང་ལོགས་ལ་བོད་ཀྱི་རྫ་ཆུ་འགྲོ་གི་ཡོད། དེང་སང་མེ་ཀོང་རི་ཝར་ཀོ་མི་ཤོན་ཟེར་ཡ་དང་དེ་འདྲའི་ཚོགས་པ་དེ་མང་པོ་བཙུགས་ཡོད་རེད། ཡིན་ནའི་རྒྱ་ནག་གིས་བོད་ཀྱི་ཆུ་དེ་གའི་ལུང་པ་གཞན་པ་ལ་མ་འགྲོ་བར་དུ་ཌེམ་དཔེ་མང་པོ་རྒྱག་གི་ཡོད་རེད། ཆུ་བསྐྱིལ་བྱས་ར་ཆུ་མཛོད་མང་པོ་ཞིག་བཟོ་གི་ཡོད་རེད། Because they want to control every resources, including water. ཨ་ནི་དེ་ནས་བྲཧྨ་པུ་ཏྲ་བོད་ནས་གཙང་པོ་ཡོང་ཡ་དེ་ཨ་ནི་རྒྱ་གར་ལ་མར་འདུག་ཕྱིན་ཡོང་གི་འདུག་བ། དེ་ནས་བང་ལ་དེ་ཤི་མར་འགྲོ་གི་ཡོད་རེད་བ། ད་དེ་ནས་ད་ལྟ་པདྨ་བཀོད་པ་ཟེར་ས་ཞིག་ང་ཚོ་བོད་པདྨ་བཀོད་ཟེར་ཡ་དེ་མེ་ཏོག་ཟེར་ཡ་དེ་ནང་ལ་ད་ཆུ་མཛོད་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད་རྒྱ་ནག་གིས། China is building a mega dam. ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཆུ་མཛོད་ཆེ་ཤོས་དེ་ག་པར་ཡོད་ཟེར་ན་རྒྱ་ནག་ནང་རེད་བ། Three Gorges Dam རེད་བ། ད་ལྟ་ཆུ་མཛོད་གསར་པ་མེ་ཏོག་ལ་བརྒྱབ་པ་དེ་ is going to produce 2.8 times the hydroelectricity than the Three Gorges Dam. འདི་ལ་འདི་བསམ་པ་ལ་ཨ་ནི་ཆུ་ཞེ་པོ་བཀག་དགོས་པ། དེ་ལ་སོ་སོང་བ་ན་ཆུ་ཀི་ལོ་མི་ཊར་མང་པོ་བཀག་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཡོད་པའི་རྩི་ཤིང་དང་སེམས་ཅན་དང་དེ་ཚོ་བོད་ཀྱི་ས་ཆ་དེ་ལ་མ་གཏོགས་མེད་རྒྱུ་མང་པོ་ཞེ་པོ་ཅིག་ཉར་བཞག་ཨ་ནི་མི་དེ་ཚོ་མི་ཚང་མ་ལ་ཆུ་བོ་ཆུ་བོ་དེ་འདྲ་དགོས་རེད་བ། ཨ་ནི་རང་བཞིན་ཆགས་སོང་། ད་རྒྱ་གར་ལ་ག་འདྲ་བ་རེད། འདི་ཝ་ཊར་བོམ་ལབ་ཀྱི་ཆུ་འབར་རྫས་ར། ཝ་ཊར་བོམ་ག་རེ་ལབ་ཀྱི་རེད་ཟེར་ན། གཞུག་མ་རྒྱ་གར་དང་རྒྱ་ནག་གཉིས་མ་འཆམ་ན་ཁོ་ཚོས་ཌེམ་དེ་ནས་ཆུ་གློད་པ་ཡིན་ན། ཨ་ནི་འོག་ལ་ཆུ་མི་ཚང་མ་འཁྱེར་འགྲོ་གི་ཆུ་གིས་ར། རྒྱ་གར་ནང་ལོགས་ལ་ཨ་སམ། ཨ་རུ་ན་ཅལ་པྲ་དེཤ། ཨ་ནི་དེ་ནས་མར་བང་ལ་དེཤ། ཆར་པ་བོད་ཀྱི་ཆུ་མ་ལུས་ནས་ཆར་དུས་སྐབས་ལ་ཁོ་ཚོ་ཆུ་ཞེ་པོ་ཞིག་འདུག་བ། ཆུ་ཞེ་པོ་ཞིག་ཕ་ལོ་ཌིང་བྱེད་ཀྱི་འདུག་བ། འོ་དེ་འདྲའི་ཡོང་གི་ཡོད་རེད། ཨ་ནི་དེ་ནས་ཀར་ན་ལི་ཟེར་ཡ་འདི་ནེ་པཱལ་ནང་འགྲོ་གི་ཡོད་རེད། ཨ་ནི་ཨིན་དཱས་དང་ཇེ་ལམ་ལབ་ཡ་ཚོ་བོད་ནས་བོད་ནུབ་ངོས་ནས་ཕར་བྱས་ནས་རྒྱ་གར་ནས་བྱས་ནས་ཨ་ནི་པ་ཀི་སི་ཐན་ནང་འགྲོ་གི་ཡོད་རེད། ཨ་ནི་ཨིན་དཱས་དེ་ Indus Valley Civilization ཡང་ད་ལྟ་བོད་ཀྱི་ཆུ་ཡོང་ས་གཉིས་ནང་ལོགས་ནས་འཛམ་བུ་གླིང་གི་ two oldest civilizations are cradled on the rivers that originate from Tibet. འདུག་བཞིན་ཆགས་དུས་ཨ་ནི་གལ་ཆེན་པོ་ག་ཚོད་འདུག་ད་པ་ཀི་སི་ཐན། རྒྱ་གར། ནེ་པཱལ། བང་ལ་དེཤ། ལ་ཨོས། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། ཨ་ནི་ག་ལྷ་སོགས་དེ་ཡས་བྱས་ཨ་ནི་རྒྱ་ནག་ལུང་པ་10འི་ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་ཡོད་རེད། དེ་བྱེད་དུས་ལུང་པ་10འདི་གའི་ཚང་མ་མི་འབོར་བལྟས་པ་ཡིན་ན་འཛམ་བུ་གླིང་གི་མི་འབོར་ཆེ་ཤོས་ཅིག་ལ་ highly densely populated areas། དེ་བྱེད་དུས་ཚན་རིག་པ་ཚོས་ག་འདྲ་བོར་ཟེར་ན། བོད་ནས་ཆུ་ཡོང་མགྱོགས་འདི་གིས་ཨ་ནི་འཛམ་བུ་གླིང་གི་མི་འབོར་དུང་ཕྱུར་80ཐམ་པ་ཡོད་རེད་བ། 8 བི་ལི་ཡན་ལ་ང་ཚོ་དུང་ཕྱུར་80ལབ་ཡོད། བི་ལི་ཡན་1ལ་དུང་ཕྱུར་10རེད། དེ་བྱེད་ཙམ་པ་དུང་ཕྱུར་80ནང་ལོགས་ནས་དུང་ཕྱུར་20། 2 billion people have something or other to do with rivers that originate from Tibet. འདི་ལ་དུས་དཔེ་ཁྱབ་ཆེན་པོ་རེད་འདུག་ཨ། ད་མ་འོངས་པ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། Third World War could happen because of water. དམག་ཆེན་གསུམ་པ་ཆུའི་དོན་དག་ལ་ཡོང་སྲིད་ཀྱི་རེད། དེ་འདྲས་ཡིན་པ་ཡིན་ན་ཨ་ནི་བོད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ། འོ་འདི་འདྲའི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་བོད་དེ་ geostrategic importance ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་གནས་བབ་བྱས། གཉིས་དེ་ environmental importance དེ་བོད་གཅིག་པུ་ལ་ཁེ་ཕན་མེད་པར་འཛམ་བུ་གླིང་ཡོངས་རྫོགས་ལ་ཁེ་ཕན་ཡོད་པ། གསུམ་པ་དེ་ནི་རྒྱལ་བ་རིན་པོ་ཆེས་དུས་རྒྱུན་ནས་བཀའ་གནང་ཡ་དེ་རེད། Tibetan Buddhist culture ནང་ཆོས་ལ་བརྟེན་པའི་གི་བོད་པའི་རིག་གཞུང་ཞིག་ཡོད་རེད་པ། འདི་ཚང་མ་ལོ་ཨ་ནི་འཚེ་བ་མེད་པ། བྱམས་སྙིང་རྗེ། དེ་ཚོ་གི་བཤད་ཡོང་གི་འདུག་བ། ཞི་བདེ། འདི་ཚོ་བཤད་ཡོང་དུས་ཙམ་པ་ད་འདིའི་གི་སྐུ་མདུན་གྱིས་ད་ལྟ་བཀའ་གནང་ཡ་དེ་ང་ཚོའི་རིག་གཞུང་འདི་ཕན་ཐོགས་ཡ་ཅིག་ཡོད་རེད། བོད་ནང་ལོགས་ལ་བོད་པའི་རིག་གཞུང་འདི་འཛམ་བུ་གླིང་ལ་ཞི་བདེ་བསྐྲུན་ཐུབ་ཡ་ཅིག It has the potential to spread more peace in this world. དེ་མ་རིག་གཞུང་ཕན་ཐོགས་ཡ་ཞིག་མེད་ན་ཨ་ནི་བཞག་ཤི་ནས་འགྲིག་གི་རེད་བ། ཁོ་བདག་པོ་མ་བརྒྱབ་ནས་འགྲིག་གི་རེད་བ། ཡིན་ནའི་རིག་གཞུང་འཛམ་བུ་གླིང་འདི་ལ་ཕན་ཐོགས་ཡ་ཡོད་རྒྱུ་དེ་བདག་པོ་རྒྱག་དགོས་རེད་བ། དེ་འཛམ་བུ་གླིང་གི་ནོར་བུ་ནང་བཞིན་བྱས་ནས་བདག་པོ་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདི་གས་འདི་ད་བོད་པ་གཅིག་པུ་ལ་གལ་ཆེན་པོ་མེད་པ་གཞན་པ་ལ་འདུག་བྱས་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། ད་གཞི་རིམ་གྱི་གནས་ཚུལ་མ་ཤེས་ན་རྒྱ་ཆེ་སའི་གནས་ཚུལ་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ན་ཁག་པོ་ཡོད་རེད། དེ་ནང་བཞིན་བྱས་ནས་ལོ་རྒྱུས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བྱས་ནས་ཁ་སང་སྔོན་མ་ང་ཡོང་དུས་ཞུ་ཡིན། ད་ལྟ་ང་ཚོ་རྒྱ་ནག་གིས་བོད་འདི་ གནའ་རབས་ནས་བྱས། Since ancient times. ཁ་ཤས་མཚམས་མཚམས་time immemorial ལབ་ཀྱི་ཡོད་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ཚོ་ཕྲན་ག་ལ་གཞི་རྩ་ཡོད་རེད་ཡོད་མ་རེད། རྒྱ་ནག་ལ་པུ་རུཕ་ཡོད་རེད་ཡོད་མ་རེད། དེ་ཚོ་རྒྱ་ནག་གི་ལོ་རྒྱུས་ཉམས་ཞིབ་པ་བྱེད་མཁན་ཚོ་ང་ཚོ་ཚུར་ཅིག་བཤད་ཡོང་པ་ཡིན་ན་ང་ཚོའི་ཕར་བཤད་ཅིག་དགོས་རེད་པ། དེ་གྲ་སྒྲིག་དགོས་རེད་མ་གཏོགས་ཕར་བཤད་མེད་ན་ཚུར་རྩོད་པ་རྒྱག་ཡོང་ན་ཁ་ལ་མཛུབ་གུ་བཅུག་བསྡད་རེད། ཡང་མིན་ན་མགོ་འཕུར་བྱས་བསྡད་རེད་པ། དེ་ཕན་གྱི་ཡོད་མ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་ད་རིང་ཁྱེད་ཚོ་ད་ལྟ་བར་དུ་ཀློག་མེད་ན་ཡིན་གཅིག་མིན་གཅིག་འདི་གཅིག་ཀློག་གནང་དང་། ཉི་མ་ཁ་ཤས་ཤིག་མ་གཏོགས་འགོར་མ་རེད། རེད་པ། དེ་དེབ་འདི་ད་ལྟ་Tibet Brief་2020ལབ་ཡ་དེ་རེད། འདི་སར་ཀུ་ལེཊ་བྱས་ཁྱེད་ཚོ་པར་བརྒྱབ་བྱས་ནས་ད་འགྲོ་སོང་བཏང་བཏང་གི་ཡོད་རེད། ཨེ་མ་ཛོན་ནས་དེ་འདྲའི་གཅིག་ཉོས་བཞག་ན་ཁྱད་ཡོད་མ་རེད་པ། འོ་འདུག་བྱས་ནས་ད་ལྟ་འདི་ལས་གོང་ཁྱད་ཅིག་བརྗོད་བྱ་གཅིག་པ་གཅིག་རྐྱང་རེད། མའི་ཁལ་ཝན་ཝལ་གྱི་དེབ་བྲིས་བྱས་ཡིན་ནའི་ཊའི་ཊལ་འདི་ཁ་ཁ་རེད། འགོ་བརྗོད་འདི་Tibet Explained་ལབ་ཡ་ཅིག Indian edition ཅིག་ཡོད། འདི་ཏིས་གོང་ཁེ་གི་རེད་བསམ་གྱི་འདུག་འདི་ཕྱི་རྒྱལ་གྱི་ཨེ་ཌི་ཤན་རེད། ད་སྐད་ཡིག་མང་པོ་ནང་ལ་བསྒྱུར་ཡོད་རེད། ད་འདི་སྤོ་ལགས་ག་རེ་བྱས་ཡོད་ཟེར་ན། མའི་ཁལ་ཝན་ཝལ་ཝན་པྲག་དང་ཁོ་རང་གི་པཱར་ཊི་ནར་མིག་བོལ་ཐེ་སི་གཉིས་ཀྱིས་ལོ་6་རིང་ག་ལ་མཁས་པ་70 80་ཞིག་མཉམ་དུ་བོད་ཀྱི་ལོ་རྒྱུས་མཁས་པ་གཅིག་པོ་མ་ཡིན་པར་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་མཁས་པ། བྱུང་རབས་ཀྱི་མཁས་པ། ཧིས་ཊོ་རི་མཁས་པ་དང་མང་པོ་ཅིག་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ཚོགས་འདུ་རིམ་པ་ཚོགས་ནས་དེབ་བཏོན། ད་དེབ་འདི་ཀློག་པ་ཡིན་ན་ག་རེ་ཧ་གོ་གི་རེད་ཟེར་ན། དེང་སང་གི་modern nation state ལབ་ཡ་འདི་ག་དུས་བྱུང་བ་རེད་ཟེར་ན། དམག་ཆེན་གཉིས་པའི་རྗེས་བྱུང་བ་རེད་པ། Second World War རྗེས་ལ། ཨ་ནི་དེང་རྒྱལ་ཁབ་ལབ་དུས་ཙམ་པ་ཆ་རྐྱེན་ག་འདྲས་ཚང་དགོས་རེད། ངོ་བོ་ག་འདྲས་རེད། གཅིག་རེད་གཉིས་རེད་ལབ་ཡ་འདི་ཚོ་དམག་ཆེན་གཉིས་པའི་གི་རྗེས་ལ་བྱུང་བཞག་ཡོད་རེད། ད་དེའི་སྔོན་ལ་ཨེ་ཤི་ཡ་འགྲོ་སྟངས་ཁ་ཁ་ཡོད་རེད། ཨ་ཧྥི་རི་ཀ་འགྲོ་སྟངས་ཁ་ཁ་ཡོད་རེད། ཡོ་རོབ་འགྲོ་སྟངས་ཁ་ཁ་ཡོད་རེད། ཨ་མེ་རི་ཀ་འགྲོ་སྟངས་ཁ་ཁ་ཡོད་རེད། ཚང་མ་ལོག་འགྲོ་སྟངས་ཁ་ཁ་ཡོད་རེད། རྒྱལ་ཁབ་ལབ་དུས་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་མེད། ཨ་ནི་དེ་ཚོའི་གི་གནས་བབ་དེ་ཚོ་ཞིབ་འཇུག་བྱས། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་བྱས། སྤོ་ལགས་ག་རེ་ཁུངས་སྐྱེལ་གྱི་ཡོད་ཟེར་ན། བོད་འདི་དུས་ནམ་ཡང་རྒྱ་ནག་གི་ཁོངས་ལ་བརྩིས་མྱོང་མི་འདུག་ལབ་ཡ་དེ། Tibet has never been considered part of China, according to this book. ད་འདི་མཉམ་དུ་དེབ་འདི་རྒྱ་སྐད་ཤེས་མཁན་དུ་དཀོན་པོ་ཡིན་རེད། ང་ཡང་ཤེས་ཀྱི་ཡོད་མ་རེད། ང་ཚོ་རྒྱ་གར་སྐད་ཡོད་རེད་པ། དེ་ཡིན་དུས་འདི་རྒྱ་ཡིག་ནང་བྲིས་ཡོད་རེད། Professor Lao Hansheng ཟེར་མཁན་ཞིག་ད་དེང་སང་Las Vegas ལ་ཡོད་རེད། ཁོ་རང་རྒྱ་མི་རེད། ཁོ་རང་སློབ་གྲྭར་འགྲོ་བསྡད་པའི་སྐབས་ལ་རྒན་ལགས་ཚོས་ཀྱིས་ག་རེ་ལབ་ཀྱི་ཡོད་ཟེར་ན། ཨ་ནི་བོད་འདི་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཀྱི་ཡོད་རེད། ད་འཛིན་གྲྭའི་ནང་ལོགས་ལ་རྒྱ་ནག་གཞུང་གིས་ལབ་ཡ་ཅིག་ཡོད་རེད་པ། འདི་ལབ་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཡུ་ནི་ཝར་སི་ཊི་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་དོ་སྣང་བྱུང་བ་རེད། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ། ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད། འདི་ཁྱད་པར་ཡོད། ད་རྒྱ་ནག་ལབ་དུས་China, historical China. People's Republic of China ལབ་ན་the communist government ད་ལྟ་དེ། This was formed only in 1949. 1949ལ་མ་གཏོགས་འགོ་ཚུགས་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཁོ་རང་གིས་ད་རྒྱ་མི་རེད། ཁོ་རང་རྒྱ་མི་རེད། ད་རྒྱ་ནག་གཞུང་གིས་སློབ་གྲྭའི་ནང་ལོགས་ལ་ནི་བོད་འདི་སྔས་མ་ནས་བྱས་ནས་ནི་རྒྱ་ནག་ཆ་ཤས་རེད་ཟེར་ལབ་བསྡད་ཀྱི་འདུག་ད་ཡུ་ནི་ཝར་སི་ཊི་སླེབས་དུས་ཙམ་པ་ཁོ་རང་ག་རེ་མཐོང་གི་ཡོད་རེད་ཟེར་ན། རྒྱ་ནག་དམར་པོའི་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ་ཡ་བོད་འདི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་བོད་འདི་སྔས་མ་ནས་རྒྱ་ནག་ཆ་ཤས་ཡིན་པ་ནི་ད་ལྟ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཡ་དེ་ཁོ་རང་བསམ་བློ་ཞེ་པོ་ཅིག་འཁོར་འདུག་ཨ། ཨ་ནི་མི་ཚེ་གཅིག་ཁོ་རང་སློབ་དཔོན་བྱས་པ་རེད། པྲོ་ཕེ་སར་བྱས། ད་རི་ཊ་ཡར་རྒས་ཡོལ་ཐོན་ཚར་ནས་དུས་ཚོད་བྱུང་བ་རེད། དུས་ཚོད་ཕྱིན་ནས་ཁོ་རང་གི་Communist Party གི་ཝེབ་སའིཊ་ནང་ལོགས་ལ་ཕྱིན་ནས་Imperial Historical Chinese Records, Yuan Dynasty 1272ནས་ཕྱིན་1368བར་དུ། Qing Dynasty 1368ནས་ཕྱིན་ནས་1644བར་དུ། ཨ་ནི་ཁ་ཆ་Ming Dynasty དགོངས་དག Ming Dynasty་1368ནས་ཕྱིན་ནས་1644། ཨ་ནི་Qing Dynasty་1644ནས་ཕྱིན་ནས་1911བར་དུ། དེ་ཚོའི་གི་བྱུང་རབས་དེ་ཚོ་མར་བལྟས་བྱས། Because Chinese are supposed to have a very sophisticated way of maintaining records. When one imperial dynasty gets over, the next incoming one revises the whole history. ཨ་ནི་གཏན་འབེབས་བྱེད་དགོས། སྔས་མ་ཕྱིན་ཚར་བའི་གི་དཔེར་ན་ཡོན་རྒྱལ་རབས་ཚར་འགྲོ་དུས་ཨ་ནི་མིང་རྒྱལ་རབས་སླེབས་པ་རེད་བ། མིང་རྒྱལ་རབས་སླེབས་དུས་ཙམ་པ་ཁོ་ཚོས་གི་ཡོན་སྐད་ཆ་ཆ་ཚང་ཅིག་ཞིབ་འཇུག་བྱས་བྱས་ཡང་བསྐྱར་བསྐྱར་ཞིབ་བྱས་བྱས་གཏན་འབེབས་བྱེད་དགོས་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གི་ཧིས་ཊོ་རི་ཀལ་རེ་ཀོཌ་དེ་ཚོ་འཛམ་བུ་གླིང་གཞན་དང་བསྡུར་བ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ལབ་པ། ད་ཧིས་ཊོ་རི་ཀལ་རེ་ཀོཌ་ནང་ལོགས་ནས་ཡིག་ཆ་བཏོན་བྱས་སྤོ་ལགས་ཀྱིས་ག་རེ་ཁུངས་སྐྱེལ་གྱི་ཡོད་རེད་ཟེར་ན། ཡོན་ཡིན་ནའི་རེད། མིང་ཡིན་ནའི་རེད། ཆིང་ཡིན་ནའི་རེད། དེ་ཚོས་ཀྱིས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་དུས་ནམ་ཡང་བརྩི་མི་འདུག་ལབ་ཡ་དེ་རྒྱ་མི་པྲོ་ཕེ་སར་ཞིག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་དེབ་འདི་གཉིས་གཉིས་ང་འཁྱེར་བྱས་ད་ཕྱི་རྒྱལ་གཞུང་འདི་ཚོ་དང་ཕྱི་སྲིད་ལས་ཁུངས་དང་འདི་ཚོ་ལ་འགྲེལ་བཤད་བརྒྱབ་ནས་རྒྱལ་ཁབ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་དུས་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཀློག་མྱོང་བས། རེད་བ། འོ་འདི་སྐད་བཤད་ཡོད་རེད། ད་འདི་ངོ་སྤྲོད་ཙམ་བྱས། ད་ལྟ་དེ་ཁྱེད་ཚོ་རྒན་པ་ཚོའི་ནང་ལོགས་ནས་ད་ལྟ་རྒྱལ་བ་རིན་པོ་ཆེའི་ཕྱག་དེབ་གསར་པ་ཞིག་འདུག་ཨ། མིང་ག་རེ། ལ། Voice for the Voiceless རེད་བ། Voice for the Voiceless དེ་ཁྱེད་རང་ཚོ་མཚམས་མཚམས་འཛོམས་གནང་ནས་ད་ལྟ་འདི་འགོ་བཙུགས་ཡོད་མེད་གང་ཞིག་འགོ་བཙུགས་ཡོད་ན་ཡག་པོ་རེད། དེ་མེད་ན་ད་ལྟ་ས་ཁུལ་གཞན་པ་ཚོ་ལ་ཡ་Reading Club ནང་བཞིན་བཙུགས་ནས་རེད་བ། Chapter རེ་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 every Saturday, every Sunday འདྲ་བོ་chapter གཅིག་ཁྱེད་རང་ཚོ་གཅིག་ཀློག་ཨ་ནི་འགྲེལ་བཤད་རྒྱབ། ཨ་ནི་མགོ་མ་ཚོས་ན་རྒན་པ་དེ་ཚོ་ད་ལྟ་ཁོང་ཚོ་རྒྱབ་ལོགས་བཞུགས་འདུག་ཨ། ད་ཁོང་ཚོས་ག་ཚོད་མགོ་ཚོས་ཡོད་མེད་ཧ་གོ་མེད། ད་ཡང་གཅིག་བྱས་ན་ཁྱོད་ཚོ་དྲག་ཡོད་པ་ཧ་གོ་ཡ་ཡོད་མ་རེད། དེ་བྱས་ཡང་མ་ཤེས་མེད་ནི་རྒན་པ་དེ་ཚོ་སྐད་ཆ་དྲིས་བྱས་ཨ་ནི་ག་འདྲས་ག་འདྲས་རེད། ད་རྒྱལ་བ་རིན་པོ་ཆེའི་Voice for the Voiceless དེ་ཁྱེད་རང་ཚོ་ཆ་ཚང་གཅིག་མགོ་ནས་མཇུག་བར་དུ་གཅིག་ཆ་ཚང་གཅིག་གཟིགས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་འདུག་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་དེ་ག་ཆ་ཚང་ཆགས་དགོས་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་ཤེས་དགོས་པ་རེད། ང་ཚོ་བོད་ལབ་དུས་བོད་གཅིག་པོ་བསམ་བཏང་བསྡད་ཡོད་མ་རེད་ད། ང་ཚོ་བོད་པ་གཅིག་པོ་གི་ཐག་གཅོད་ནས་དོན་དག་ཅིག་སྒྲུབ་དགོས་ཡོད་ན་ང་ཚོ་བོད་པ་གཅིག་པོ་ཐག་གཅོད་ཡ་རེད་བ། ད་ལྟ་གཞན་པ་སུ་གཅིག་སྐད་ཆ་དྲིས་དགོས་ཡ་ཡོད་མ་རེད་བ། བྱས་ཙང་ང་ཚོ་བོད་ནང་ལ་ག་རེ་ཆགས་མ་ཆགས་དེ། རྒྱ་ཆེ་ས་ནས་འཛམ་བུ་གླིང་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ཤེས་དགོས་པ་རེད། ད་ད་ལྟ་ཡིན་ན་ང་ཚོས་ཉི་མ་རྟག་པར་རེ་ཞིག་གནས་ཚུལ་ལྟ་དགོས་པ་ད་every single night ད་ད་ལྟ་མདང་དགོང་དེ་བསྡད་ས་དེར་ཊི་ཝི་ཡག་པོ་མི་འདུག་རེ་ཌི་ཡོ་ཞིག་སྐད་ཅིག་གོ་གི་འདུག་ཏོ་རོ་པོ་རོ་ཏོ་རོ་པོ་རོ་ལབ་ཞིག་གོ་གི་འདུག་མ་གཏོགས་གཞན་པ་མི་འདུག་གཞན་པ་རྟག་པར་རེ་ཞིག་ང་ཚོ་ནིའུ་སི་ལྟ་དགོས་པ་རེད། ད་ད་ལྟ་དེ་ལ་ཡིན་ན་ཁྱེད་རང་ཚོ་Prime Minister Albanese ད་རིང་འགྲོ་གི་ཡོད་རེད་བ་རྒྱ་ནག་ལ། ཁ་སང་ང་ལ་སྐད་ཆ་ཆུང་ཆུང་ཞིག་དྲིས་སོང་བ། ABC Morning News དེ་ལ་སྐར་མ་5་ཞིག་གོ་སྐབས་རག་པ་རེད། ད་སྐར་མ་5་རག་པ་ནས་ཡག་པོ་ཞེ་དྲག་རེད། སྐར་མ་6་7་རག་ནས་ཡག་པོ་ཞེ་དྲག་རེད། རིང་ཟེར་ར་ནི་ཁ་ཆེན་ཡལ་གའི་ནང་ནི་ང་ཨིན་ཊར་བིའུ་ཁོ་རང་སྤྲད་མ་ཚར་བསྡད་པ་རེད། 30་40་སྤྲད་རེད། Last one week ནང་ལ་ཁ་སང་རྒྱལ་བ་རིན་པོ་ཆེའི་གོ་སྟོན་སྲུང་བརྩི་བྱེད་ཀྱི་ཡོད་དུས་there were more than 200 media people in Dharamsala, which is unprecedented. ད་རིང་འདི་ང་ཚོ་གོ་སྐབས་རེད་བ། It's just one lifetime opportunity to spread the message of His Holiness to the world and his deeds. སྐུ་མདུན་གྱི་ད་ལྟ་བར་དུ་མཛད་པ་ག་རེ་སྐྱོང་ཡོད་རེད། སྐུ་མདུན་གྱི་དགོངས་པ་ག་རེ་རེད། ཐུགས་བསྐྱེད་དམ་བཅའ་བཞི་དང་པོ་ངས་ཕ་གིར་འགྲེལ་བཤད་བརྒྱབ་སོང་། འོ་དེ་ནང་བཞིན་བྱས་ནས་ང་ཚོ་མི་གཞན་པ་ལ་ཡང་འགྲེལ་བཤད་བརྒྱབ་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད། ད་ངས་འདི་ག་ཞིག་མཚམས་བཞག་ཨ་ནི་ཁྱེད་རང་ཚོས་དྲི་བ་བཏང་ཡིན་ནའི་རེད། དགོངས་ཚུལ་གསུང་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་འདི་གསུངས་པ་ཡིན་ན་ཨ་ནི་ང་ཚོ་ཏོག་ཙམ་interactive ཆགས་ཡ་རེད་ཡ། གྲོས་བསྡུར་གྱི་རྣམ་པ་འདྲ་ཅིག་ཡོང་ཡ་ཐུབ་པའི་སྲོལ་མེད་འགྲོ། རེད་བ། ཐུགས་རྗེ་ཆེ། ག་རེ་གནང་འགྲིག་གི་རེད། དྲི་བ་ཨིན་ཇི་ནང་གནང་ནའི་རེད། བོད་སྐད་ནང་གནང་ནའི་རེད། ག་རེ་གནང་ནའི་འགྲིག་གི་རེད། ཡང་དགོངས་ཚུལ་གསུང་གི་ཡིན་ན་དགོངས་ཚུལ་ག་རེ་གསུང་ནའི་འགྲིག་གི་རེད། ཨོ། དྲི་བ་ཡིན་ན་ལག་པ་བརྐྱང་རོགས་བྱས། ཨིན་ཇི་ནང་ཡིན་ནའི་འགྲིག་གི་རེད། བོད་སྐད་ནང་ No, if you are uncomfortable with Tibetan language, then please do use English. འདི་གི་གདོད་མའི་མི་རིགས་ཚོ་Aboriginal སྐད་རྒྱག་ན་ངས་ཤེས་མ་རེད་ད་ཡང་། ཁྱོད་ཚོ་ག་རི་ག་ལ་སྐད་ཤེས་མཁན་ཡོད་པས། ས་རེད། ག་རེ། ང་ཨིན་ཇི་ཡག་པོ་ཞེ་དྲག་མེད་ལ། No. I mean, བོད་སྐད་ཡག་པོ་ཞེ་དྲག་མེད། No. ང་ཨིན་ཇི་ནང་ལ་བཤད་ཡིན། ག་རེ། What message would you like to leave to younger Tibetans or non-Tibetan allies about the road ahead? ད་འདི་ཚོ་དྲི་བ་རྒྱ་ཆེན་པོ་ཞིག་རེད་བ། ད་མ་འོངས་པ་ཡང་བོད་པ་དང་བོད་པ་རྒྱབ་སྐྱོར་བྱེད་མཁན་ཚོའི་ད་ང་ཚོའི་མདུན་ལམ་ག་འདྲ་འདྲ་བོ་ཞིག་བལྟ་དགོས་ཟེར་ཡ་ཞིག་རེད་བ། ད་མ་འོངས་པ། ད་ང་ཚོའི་ལམ་ཁ་འདི་ཁག་པོ་ད། བསམ་བློ་བཏང་བ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་རྙོག་དྲ་མང་པོ་ཞེ་པོ་ཡོད་རེད་ད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོའི་རྟག་པར་ཚགས་པར་ནང་ལ་གོ་བསྡད་ཡ་འདི་ད་ཨི་ཟི་ར་ཨེལ་དང་གྷ་ཟ་དང་ཨི་རན་འདི་ཚོའི་སྐོར་ཅིག་གོ་བསྡད་ཀྱི་འདུག་ཨ་ནི་ཡུཀ་རེན་དང་ར་ཤི་ཡ་སྐོར་གོ་བསྡད་ཀྱི་འདུག་ཨ་ཧྥི་རི་ཀ་ནང་ལོགས་ལ་རྙོག་དྲ་ལུང་མ་ཧང་ཡོད་རེད། ཨེ་ཤི་ཡ་ནང་ལོགས་ལ་ད་ལྟ་ང་ཚོའི་དེ་གྲོང་པ་འབར་མ་འདི་ཚོ་ལ་ད་ལྟའི་འཁྲུག་པ་བརྒྱབ་བསྡད་ཡོད་རེད། ཁ་སང་བར་དེ་བ་ལ་ད་ཀམ་བོ་ཌི་ཡ་དང་ཐའི་ལེན་བར་ལ་ཡང་ས་མཚམས་ཀྱི་དོན་དག་ལ་ཡང་འཁྲུག་པ་བརྒྱབ་བསྡད་ཀྱི་འདུག་དེ་ཡིན་དུས་ད་ད་ལྟ་འཁྲུག་པ་མང་པོ་ཅིག་ཡིན་དུས་འཛམ་བུ་གླིང་གི་དོ་སྣང་ཚང་མ་ལོ་དྲག་པོ་ག་པར་ཡོད་ནའི་དེ་འགྲོ་བཞིན་འདུག་བ། ཝའི་ལེན་སི་ག་པར་ཡོད་ནའི་དེ་ཚོ་ནོན་ཝའི་ལེན་སི་ལ་དོ་སྣང་སྤྲད་མཁན་དེ་དཔེ་ཉུང་ཉུང་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་དུས་ད་ང་ཚོ་མགོ་ག་པར་བརྒྱུད་ས་རག་གི་འདུག་ལག་པ་ག་པར་བརྒྱུད་ས་རག་གི་འདུག་གཟུགས་པོ་ག་པར་བརྒྱུད་ས་རག་གི་འདུག་ཚང་མ་ལྟ་དགོས་ཀྱི་ཡོད། འཛམ་བུ་གླིང་ནང་ལ་གནད་དོན་གལ་ཆེ་བ་མང་པོ་ཡོད་རེད་དེ། ཡིན་ནའི་ད་ལྟ་ཡིན་ནའི་ང་ཚོའི་བོད་སྐོར་ལ་འཛམ་བུ་གླིང་གིས་བཤད་བསྡད་ཀྱི་འདུག་ཨ། ད་འདི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་དང་ཨ་ནི་འཛམ་བུ་གླིང་མིའི་བརྩི་བཀུར་བྱེད་སྟངས་འདི་ལ་བརྟེན་ནས་ང་ཚོ་ལ་རེ་སི་པེག་ཏི་ ཌིག་ནི་ཊི་ཏིས་རག་ཡ་དེ་རྒྱལ་བ་རིན་པོ་ཆེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ང་ལ་དྲི་བ་མང་ཤོས་ཤིག་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཕྱི་རྒྱལ་མི་ཚོས་ག་རེ་སླེབས་ཀྱི་ཡོད་ཟེར་ན། Suppose if His Holiness is no longer with us, maybe in the next 20, 30, 40 years, then what will happen during that interregnum period when you have to look for a new soul boy as the next Dalai Lama or new soul girl as the next Dalai Lama? And then དེ་ནས་ཡང་དགུང་ལོ་ཡར་ཕེབས་ལ་སློབ་སྦྱོང་གནང་། ཨ་ནི་དགུང་ལོ་ཡར་ཕེབས་འོང་བ་ལོ་15 20 འགོར་འགྲོ་བ། འདིའི་བར་དེ་ཁྱོད་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ནས། འདི་ང་སྐད་ཆ་མང་པོ་དྲིས་འདུག་ག་ས་མི་ཚང་མ་ལ་སེམས་ཁྲལ་ཡོད་རེད་བ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ནས་འཛམ་བུ་གླིང་ནང་ལོགས་ལ་ང་ཚོའི་བོད་པའི་གི་གནད་དོན་འདི་ལྷག་པ་རེད། ད་འདས་པའི་ལོ་24རིང་ག་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ལོ་10གནང་རེད། ཨ་ནི་བློ་བཟང་སེང་གེ་ལགས་ལོ་10གནང་རེད། ད་ང་ད་ལྟ་ལོ་4ལྷག་ཕྱིན། ལོ་24རིང་ག་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བཞུགས་བྱས་ང་ཚོའི་གི་འགན་འཁྱེར་ཡ་དེ་འགོ་བཙུགས་ཚར་བ་ད། Last two and half decades ང་ཚོ་འགོ་བཙུགས་ཚར་དུས་ང་ཚོ་ཉམས་མྱོང་ཡག་པོ་བསགས་ཡོད། ད་ཡིན་ནའི་མ་འོངས་པར་ང་ཚོ་ག་འདྲས་ཁུངས་འཁྱོལ་གི་རེད་ཟེར་ན། གཙོ་བོ་གལ་ཆེ་ཤོས་དེ་དང་པོ་བོད་པ་དེ་གའི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་སྒེར་པ་ནང་ལོགས་ལ་ཆོལ་ཁ་དང་ཆོས་བརྒྱུད་དང་མང་པོ་བཤད་བྱས་རྩོད་པ་མང་པོ་རྒྱབ་རེས་བརྩི་གི་འདུག་བ། དེ་ངས་དགོས་ཡ་ཡོད་མ་རེད་ཟེར་ལབ་ཀྱི་ཡོད། དེ་ཚོ་ང་ཚོ་བོད་ལ་ཕར་ལོག་ཚར་བའི་རྗེས་ལ་ག་རེ་བྱེད་དགོས་འདུག་ལྟ་ཡ་རེད། ད་ལྟ་སོ་སོ་ལུང་པ་ཡོད་མ་རེད། དབང་ཆ་ཡོད་མ་རེད། གལ་པོ་ཅིག་མེད་ས་ཅིག་ལ་ང་རང་ཚོ་ནང་ཁུལ་རྩོད་པ་བརྒྱབ་བསྡད་ན། ང་ཚོ་བབ་ས་ཅིག་རག་མ་རེད་བ་ད། དེ་ཡིན་དུས་ད་ལྟ་གི་ང་ཡི་ཕར་ཚུར་འགྲོ་དུས་ཙམ་པ་ད་རྒྱལ་ཁབ་ཁག་ཕར་ཚུར་འགྲོ་དུས་ཙམ་པ་ངས་འདི་ལབ་དུས་ཆབ་སྲིད་ཀྱི་ཐོག་ནས་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་དུས་ང་ཚོར་མཐོང་ཅིག་རག་གི་འདུག་བ། ད་འདིའི་མཐོང་དེ་མ་འོངས་པ་སྐུ་མདུན་མ་བཞུགས་པའི་སྐབས་ལ་ཡིན་ནའི་ང་ཚོ་མུ་མཐུད་ནས་རག་དགོས་བ། ང་ཚོའི་རྗེས་ལ་སུ་སླེབས་པ་ཡིན་ནའི་ལོ་5 10 15 20རྗེས་ལ་ང་ཚོ་རྫོགས་འགྲོ་ཤག་རེད་བ། འདི་སླེབས་དུས་ཙམ་པ་ལ་འདིའི་མཐོང་དེ་གཅིག་པ་རག་ཡག་གི་ཆེད་དུ་ད་ལྟ་ནས་ང་ཚོ་རྒྱལ་ཁབ་ཚོ་ལ་འབྲེལ་བ་བྱེད་དུས་ཙམ་པ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་རེད། We need to institutionalize our relationship with governments. དེ་བྱས་ན་ད་ལྟ་མཐོང་ག་རེ་རག་པ་འདི་མ་འོངས་པ་མུ་མཐུད་ནས་ག་ཟེར་ན་དཔེར་ན་ཨོ་སི་ཀྲེ་ལི་ཡ་ཡིན་ན་མ་འོངས་པ་ལོ་20གི་རྗེས་ལ་སྐུ་ངོ་ཀརྨ་ལགས་ཀྱིས་བཞུགས་མ་རེད། ང་ཡང་བསྡད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ཡང་དོན་གཅོད་གསར་པ་ཞིག་ཕེབས་ཀྱི་རེད། དེ་དུས་སྲིད་སྐྱོང་གསར་པ་ཞིག་ཕེབས་ཀྱི་རེད། དེ་དུས་གཞུང་གིས་ག་རེ་ལྟ་གི་རེད་ཟེར་ན་སྔས་མ་བློ་བཟང་སེང་གེ་སྐབས་ལ་ག་རེ་བྱས་འདུག་སྤེན་པ་ཚེ་རིང་སྐབས་ལ་ག་རེ་བྱས་འདུག་ད་ང་ཚོའི་རྗེས་ལ་སུ་ཡོང་གི་ཡིན་ནའི་འདི་པི་རི་སི་ཌེན་ཊི་དེ་མང་པོ་ལྟ་གི་རེད། དེ་བྱས་ན་ང་ཚོ་པི་རི་སི་ཌེན་ཊི་སེཊ་བྱེད་དགོས་པ་ད་ལྟ་ནས་འབྲེལ་བ་ཚོ་ཨིན་སི་ཊི་ཊུ་ཤ་ནལ་ལའིཛ་བྱེད་དགོས། བོད་པ་འདི་ག་འདི་རྒྱལ་ཁབ་27ལྷག་ནང་ལ་འཐོར་བསྡད་ཡོད་རེད། དེ་བྱས་ནས་ང་ལོ་གཅིག་ནང་ཐེངས་མ་གཉིས་མ་གཏོགས་ཡོང་ཐུབ་ཀྱི་མི་འདུག་བ། ད་ལོ་5ནང་དགོངས་དག་ལོ་5ནང་ཐེངས་མ་གཉིས་མ་གཏོགས་ང་ཚོ་ལོ་5ནང་ཐེངས་མ་གཉིས་མ་གཏོགས་ཅིག་གི་འཛོམས་ཡ་གོ་སྐབས་ཡོང་གི་མི་འདུག་བ། ད་ཁྱེད་རང་ཚོ་ཕར་ཟབ་སྦྱོང་ཕེབས་བྱས་ན་ཡང་ང་ཚོ་རྡ་རམ་ས་ལ་བསྡད་མང་ང་འཛོམས་ཡ་རག་གི་རེད་མ་གཏོགས། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ལབ་ཡ་ཅིག Central Tibetan Administration འདི་འཛམ་བུ་གླིང་གི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་དཔེ་མང་པོ་ཡོད་རེད། There are so many exile communities, right, including political asylees. མང་པོ་ཡོད་རེད། དེ་ཡིན་ནའི་ང་ཚོ་བོད་པ་ནང་བཞིན་གྱི་fully functional democratic polity དམངས་གཙོའི་ཀ་བ་གསུམ་དང་ཨ་ནི་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་པ་ཡོད་རྒྱུ་དེ་ང་ཚོ་མ་གཏོགས་ཡོད་མ་རེད། འཛམ་བུ་གླིང་འདི་ནང་ལོགས་ལ། དེ་ཅི་ཟེར་ན་མི་གཞན་པ་ང་ཚོ་ལ་དཔེ་ལྟ་གི་ཡོད། ཡུ་གུར་དེ་ཚོ་ང་ཚོ་ལ་དཔེ་ལྟ་གི་ཡོད་རེད། སོག་པོ་དེ་ཚོ་ང་ཚོ་ལ་དཔེ་ལྟ་གི་ཡོད། ཡིན་ནའི་དཔེ་ལྟ་དགོས་རེད་ཟེར་ན་ང་ཚོ་རྫིག་པོ་ཡིན་ཕྱིན་བསྡད་ཡ་མ་རེད་བ། We have to make sure that all these institutions are regularized and maintained well. བྱས་ཙང་རྡ་རམ་ས་ལ་གི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་ཨ་ནི་འཛིན་སྐྱོང་རང་དབང་ཅན་སྡེ་ཚན་གསུམ། Three independent bodies of Election Commission, Auditor General's Office and Public Service Commission འདི་ག་ཚང་མ་ལོ་ང་ཚོ་ཧྲ་ཏག་ཏག་ཅིག་བྱས། བོད་པ་འདི་ཚོ་འཆམ་པོ་བྱས་རེད་བ། ཨ་ནི་མ་འོངས་པ་ང་ཚོ་འབྲེལ་བ་བཞག་སྟངས་ཚོ་ད་ལྟ་ནས་ཨིན་སི་ཊི་ཊུ་ཤ་ནལ་ལའིཛ་བྱས་ཐུབ་ན་ཨ་ནི་ང་ཚོས་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15པ་ཕེབས་པའི་སྐབས་སུ་ཨ་ནི་དགུང་ལོ་ཡར་མ་སོན་བར་དུ་ཅིག་གིས་ང་རང་ཚོ་ཁུངས་འཁྱོལ་བྱས་འགྲོ་ཐུབ་དགོས་ཀྱི་རེད། For that, His Holiness has been preparing us since 1960. དེ་དུས་ང་ཚོའི་གི་པཱ་ལགས་ཨ་མ་ལགས་དང་ཁྱེད་རང་ཚོ་སྤོ་བོ་ལགས་རྨོ་མོ་ལགས་ཚོས་བཙན་བྱོལ་ནང་ལོགས་ལ་ལོ་65བསྡད་དགོས་རེད་སུ་གཅིག་གིས་བསམ་ཡོད་མ་རེད། ཚང་མ་ལོག་ལོ་གཉིས་གསུམ་ནས་ཕར་ལོག་ཡ་རག་གི་རེད་བསམ་རེད་མ་གཏོགས་ཅིག་གིས་རྒྱ་གར་ནང་ལོགས་ལ་དེ་འདྲའི་ཡུན་རིང་པོ་བསྡད་དགོས་བསམ་ཡོད་མ་རེད་བ། རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡིན་ནའི་13ཏཱ་ལའི་བླ་མ་གིས་རྒྱ་གར་ཚུར་བཙན་བྱོལ་ཕེབས་རེད། ལོ་གཉིས་ཀྱི་རྗེས་ལ་ཕར་ཕེབས་རེད་བ། བོད་ནང་ལོགས་ལ་ང་ཚོ་རྒྱ་མི་ཚང་མ་ཕུད་པ་རེད་བ། དེ་དུས་1912ལ་འདུག་བྱས་ནས་བྱུང་ཡོད་དུས་ཚང་མ་ལོག་ད་ཡིན་ནའི་ད་ལྟ་བར་དུ་ང་ཚོ་ལོ་65མི་འབུམ་གཅིག་དང་ཁྲི་གསུམ་བཞི་མ་གཏོགས་ཡོད་མ་རེད་དེ། The very fact that we have been able to survive as a struggle, as a movement, is solely because of His Holiness, and we have to make sure that we continue this in times when His Holiness is no more with us. འདི་དཔེ་གལ་ཆེན་པོ་རེད། དེ་ང་ཚོ་བོད་པ་ཚོ་ཡིན་ནའི་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོག་འདིའི་ལམ་ཁ་དེ་ནང་འགྲོ་ཐུབ་ན་ཨ་ནི་ང་ཚོ་གཞུང་མང་ག་རེ་ཡིན་ནའི་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་རེད། རེད་པ། ཡ། ཡ། Yes, thank you, Mr. Descalzi. I want to say that in China, there are a bunch of laws that are being taken away, people being supposedly gone missing and executed. Along with that, Xi Jinping hasn't been seen in China for the past 2 weeks. How could that affect Tibet and its situation? Next གཅིག་གཅིག་བྱས་ཤག་བརྗོད་མི་འདུག་ད་ལྟ་དྲི་བ་འདི་ཚོ་ཡང་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་དུས། ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡང་རྙོག་དྲ་མང་པོ་ཞིག་ཡོད་རེད། There are a lot of problems that China is facing, right? There are political issues. Political leadership is always very opaque. It's very difficult to decipher what is happening. But there are a lot of symptoms for bigger malaise. ན་ཚ་ཆེ་བ་ཅིག་གི་ནད་རྟགས་འདྲ་པོ་དེ་མང་པོ་ཞིག་ཐོན་བསྡད་ཀྱི་འདུག་ད་ལྟ་རྒྱ་ནག་ནང་ལོགས་ལ་ད་ལྟ་ཁྱེད་རང་གསུང་ཡ་དེ་རེད། ད་དེ་མ་ཡིན་པའི་གི་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་ཡོད་རེད་རྒྱ་ནག་ནང་ལོགས་ལ། རང་བྱས་ཙང་if you look back one and a half years, little more than one and a half years, there have been a lot of purges, kicking out of senior leadership. There were two former defense ministers are missing. One former, Kazakh, two, the Kasule, two defense ministers are missing. One former foreign minister was missing. ད་ད་ལྟ་ཉེ་བའི་ཆར་ལ་ཡང་མེ་ཧྭ་ཟེར་ཡ་དང་དེ་ཚོ་ཕྲེང་བ་དེ་ཕུད་པ་རེད། They are all part of the top leadership in Central Military Commission. Now what you need to understand is you have this Communist Party in China and then you have the People's Congresses. Now all this foreign ministry, this ministry, that ministry are all like elephant's tusk to show to the world for diplomacy. But the real power lies with the Communist Party. They have formed commissions behind every ministry. Right? So Communist Party rules everything. རྒྱ་ནག་ནང་ལོགས་ལ། དེ་ཡིན་དུས་ཙམ་པ། དམག་མི་ཡིན་ནའི་People's Liberation Army comes directly under the Communist Party. It's not the national defense. It's more like they are working for the Communist Party. དེ་བྱེད་དུས་ཙམ་པ་འདི་ཚོའི་གི་སྒྲོམ་གཞི་དེ་ཧ་གོ་དགོས་རེད། If you want to read a book, there is one book called The Hidden Hand. The Hidden Hand. It's written by Mareike Ohlberg. She's a German Marshall Funds researcher, along with an Australian author called Clive Hamilton. ཁོ་གཉིས་གཉིས་ཀྱིས་དེབ་ཅིག་བྲིས་ཡོད་རེད། དེབ་འདི་ཀློག་ན་ཁྱེད་ཚོས་ག་རེ་ཧ་གོ་ཟེར་ན་རྒྱ་ནག་ནང་ལོགས་ལ་ཨ་ནི་དམར་ཤོག་ཚོགས་པའི་སྒྲོམ་གཞི་ག་འདྲ་རེད་དོ། ད་བོད་དང་རྒྱལ་སྤྱིའི་ནང་ལོགས་ལ་རྙོག་དྲ་སློང་བསྡད་མཁན་ཚང་མ་ལོ་United Front Work Department ལབ་ཡ་ཅིག་ཡོད་རེད། འཐབ་ཕྱོགས་གཅིག་གྱུར་ལས་ཁུངས་ལབ་ཡ་ཅིག་འོ་འདི་གི་རྙོག་དྲ་བཟོ་གི་ཡོད་རེད། ད་རྙོག་དྲ་བཟོ་མཁན་ཚང་མ་ཨ་ནི་United Work Front གི་དཔེར་ན། Way back before they even tried things in Europe and America, what they did was they experimented here in Australia and New Zealand first, because these are Western nations, but far removed from the other Western nations, right? Very so distant. དེ་ཡིན་དུས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ལ་ཁོ་ཚོས་ཀྱི་ལག་བསྟར་བྱས་ཚོད་ལྟ་བྱས། ཨ་ནི་གཞི་ནས་ཡོ་རོབ་དང་བྱང་ཨ་མི་རི་ཀ་དང་དེ་ཚོའི་ནང་ལོགས་ལ་ཁོ་ཚོས་ཀྱི་ཨིན་ཊར་ཕི་ཡ་རེན་སི་ག་འདྲ་བྱེད་དགོས་ཡོད་མེད་འདུག་ཕྱིན་ཆད་དེབ་འདི་ཞེ་དྲག་གི་ཨིན་ཕོར་མེ་ཊིབ་ཡོད་རེད། དེ་འདི་ཅིག་ཀློག་ཐུབ་པ་ཡིན་ན་ཨ་ནི་ད་ལྟའི་ཞི་ཅིན་ཕིང་གི་དཀའ་ངལ་འདི། Political level ནས་ཁ་སང་ད་ཉེ་ཆར་June30th ལ་ཚོགས་འདུ་ཚོགས་ཡོད་རེད། Chaired by Xi Jinping. And དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། Now they are going to delegate powers to the committees. དེ་ལས་དེ་ད་ཞི་ཅིན་ཕིང་གི་དབང་ཆ་མར་ག་ལེ་ག་ལེ་མར་གློད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ད་འདི་ཆགས་པ་ཡིན་ན་ཨ་ནི་power centers མང་པོ་ཆགས་ཡོད་རེད། Now you have to, with this new development on June 30th, which happened just about ག་ཚོད་རེད། ད་ཉི་མ་10་མ་འགྲོ་གི་མི་འདུག་བ། ཉི་མ་10་དང་གནས་ཚུལ་བྱུང་བཞག་ནས་ད་དེ་ནས་development ག་རེ་བྱུང་གི་འདུག་ང་ཚོ་ལྟ་དགོས་པ། ད་ཀྲུང་གོ་བར་ཕ་གི་ག་རེ་ག་རེ་ཆགས་ཀྱི་འདུག་འགྱུར་བ་ག་རེ་ཐེབས་ཀྱི་འདུག་ག་འདྲ་ཆགས་ས་རེད། ག་རེ་ཟེར་ན་so far ཞི་ཅིན་ཕིང་གཅིག་པོ་གི་དབང་ཆ་འཇུས་ནས་ རེད་བ། Central Military Commission, Communist Party General Secretary ཨ་ནི་ད་ལྟ་གཅིག་དེ་ག་རེ་གཞུང་གི་པྲེ་སི་ཌེན་ཊི་དེ་ཚོ་གསུམ་དེ་རེད་བ། དབང་ཆ་ཆེ་ཤོས་གསུམ་དེ་ཁོས་ཟིན་བསྡད་ཡ་ད་ལྟ། ད་དེ་དབང་ཆ་དེ་ཟིན་བསྡད་དུས་ཙམ་པ་ལ་མི་བཞི་ལྔ་མཉམ་དུ་འཛོམས་བཅུག་གི་ཡོད་མ་རེད། ཊོབ་ལི་ཌར་ཤིབ་ནང་ལོགས་ལ་མི་གཉིས་ལྷག་འཛོམས་པ་ཡིན་ན་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་མི་མང་པོ་མཉམ་དུ་འཛོམས་ན་ཁོ་ཚོ་རུབ་བརྒྱབ་ནས་གཞུང་ཨ་ལོག་རྒྱག་མི་ཡོང་བསམ་ཞེད་ཀྱི་ཡོད་རེད་བ། That much ཁོ་ཚོ་ཨིན་ཊར་ནལ་ཀུ་འདྲ་བོ་དེ་འདྲ་ཡོང་མི་ཡོང་བསམ་བྱས་ཞེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་མི་ལི་ཊ་རི་དེ་ཀོན་ཊོལ་བྱས་མ་ཐུབ་ན་you cannot control དེ་ག་རེ་ཟེར་རེད། དམག་མི་དེ་སོ་སོའི་སྟངས་འཛིན་འོག་ལ་བཞག་མ་ཐུབ་ན་ཨ་ནི་དམར་ཤོག་ཚོགས་པ་སྟངས་འཛིན་བྱ་ཐུབ་ཀྱི་ཡོད་མ་རེད། ག་ས་དམག་མི་སྟོབས་ཆེ་ཤོས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་དམག་མིའི་འགོ་ཁྲིད་ནང་ལོགས་ནས་ན་ནིང་ལོ་གཅིག་ཕྱེད་ཀ་ནས་བྱས་ནས་ད་འགོ་ཁྲིད་རིམ་པ་མང་པོ་ཕུད་ཡོད་ད། དེའི་ནང་ལོགས་ནས་ཁོ་རང་གིས་བསྐོས་བཞག་རྒྱུ་མང་པོ་ཅིག་ཕུད་ཡོད་ད། འདི་ལབ་དུས་ཙམ་པ་it also questions his judgment of selection of people. ཁོ་རང་གི་མི་བདམས་ཡ་དེ་འགྲིག་གི་མེད་དུས་ཁོ་རང་གི་མི་བདམས་བཞག་རྒྱུ་དེ་ཕུད་དགོས་ཐུག་གི་ཡོད་རེད་བ། ད་ཡང་ཁ་ཤས་ག་རེ་ལབ་དགོས་རེད་ཟེར་ན་འོ་ད་ཞི་ཅིན་ཕིང་གཅིག་པུ་ལ་དབང་ཆ་ལྷག་ཡོད་མ་རེད། གཞན་པ་ཚོས་ཀྱི་དབང་ཆ་འཁྱེར་འགྲོ་གི་ཡོད་དུས་ཨ་ནི་ཕུད་ཡ་འདི་གཞན་པས་བྱེད་ཀྱི་ཡོད་རེད་ཟེར་ཁོ་ཚོས་རྙོག་དྲ་འདི་བསླངས། ད་དཔེར་ན་དོན་གྲུབ་འདྲ་བོ་བྱས་ན་དོན་གྲུབ་ཀྱིས་སྔོན་མ་གཅིག་གཅིག་བྱས་པ་རེད། གཉིས་གཉིས་བྱས་ན་ཨ་ནི་ནང་ལོགས་ནས་མཚང་བཏོན། ཨ་ནི་ཁོ་ཚོས་ཨིན་ཝེ་སི་ཊི་གེ་ཤན་བྱས་བཅུག་ཨ་ནི་པར་ཊི་ཌི་སི་པི་ལིན་དང་མང་པོ་ལབ་དུས་མང་ཆེ་བ་ཅིག་ད་ལྟ་ཀོ་རབ་ཤན་རང་ལ་མིང་ག་ལ་འཁྱེར། གཙོ་བོ་དེ་ཀོ་རབ་ཤན་དེ་ཁོ་རང་མ་དགའ་ས་ཚང་མ་རྩ་མེད་བཏང་ཡ་རེད། མའོ་བྱེད་སྟངས་དེ་གཅིག་པ་རེད། མའོ་གིས་ཁོ་རང་མ་དགའ་ས་མི་གཞན་པ་དེ་ངའི་དབང་ཆ་ལ་རྩོད་ས་རེད་བསམ་ན་རྩ་མེད་བཟོས་བཞག་གི་རེད། མེད་པ་བཟོས་བཞག་གི་རེད། Same thing ཞི་ཅིན་ཕིང་གིས་བྱེད་ཀྱི་ཡོད་རེད། ད་ལོ་10་ལྷག་ཨན་ཊི་ཀོ་རབ་ཤན་མུབ་བྱས་པ་རེད་བ། ད་དུང་གི་ཀོ་རབ་ཤན་ག་ཚོད་ཊོབ་ལེ་ཡར་ནང་ལ་ཀོ་རབ་ཤན་སྐད་ཤིང་འགྲོ་བ། དེ་བྱེད་དུས་ཙམ་པ་ལ་ལི་ཌར་ཤིབ་པོ་རོབ་ལེམ་ཡིན་ནའི། But if you listen to all kinds of stories, then it won't work because there are a lot of conspiracy theorists. འོ་ད་སང་ཉིན་ཕལ་ཆེར་ད་ཞི་ཅིན་ཕིང་མཐོང་ཡ་མི་འདུག་སང་ཉིན་རྒྱ་ནག་གཞུང་ཟ་ས་རེད་བསམ་ས་འདྲ་བོ་དེ་འདྲ་བཤད་མཁན་དེ་ཚོ་ཉན་དགོས་མ་རེད། ག་དུས་ནས་གནས་ཚུལ་ག་རེ་ཉན་གི་ཡིན་ནའི་ཁུངས་ཁ་ཤས་ཅིག་རེད་བ། དཔེར་ན་ཧྥ་ལུང་ཀོང་འདྲ་བོ་བྱས་ན་ཁོང་ཚོ་ཀོན་སི་པི་རེ་སི་ཐིའོ་རི་སི་དཔེ་ཡོད་རེད། ག་དུས་ནས་འདི་བ་ལ་ཡང་ཡུ་ཊུབ་པ་ཁ་ཤས་ཅིག་ཡོད་རེད། དེ་ཚོ་ག་དུས་ཡིན་ནས་འོ་ད་རྒྱ་ནག་གཞུང་ད་རིང་དེ་འདྲའི་ཆགས་ཤག་ཕལ་ཆེར་སང་ཉིན་གནངས་ཉིན་འདི་བ་རྒྱ་ནག་གཞུང་ཟ་མི་ཡོང་བསམ་འདུག་དེ་འདྲའི་ཡོད་མ་རེད། སོ་གནས་ཚུལ་དོ་སྣང་མང་པོ་སྤྲད་ཀྱི་ཡིན་ན་ཨ་ནི་རིམ་པས་རིམ་པས་ཉན་ཡ་ཉན། ཡིན་ནའི་ཐག་གཅོད་དེ་སོ་སོས་བྱ་དགོས་པ། འོ་འདི་རེད་འདུག་རེད་མི་འདུག་ལབ་ཡ་ཚོ། ཨ་ནི་དེ་ནང་བཞིན་རྒྱ་ནག་ལ་དཔལ་འབྱོར་དཀའ་ངལ་མང་པོ་ཡོད་རེད། Housing collapse, housing market collapse དེ། It constitutes about 25 to 30% of the nation's GDP. GDP is gross domestic product. ར། ལུང་པ་གཅིག་གི་ཐོན་སྐྱེད་ཀྱི་ནང་ལོགས་ནས་བརྒྱ་ཆ་25 30་འདི་ཆགས་ཀྱི་ཡོད་རེད། ད་མི་ཚོ་གི་ཧའུ་སིང་ནང་ལོགས་ལ་ཨིན་ཝེ་སི་བྱེད་ཨིན་ཝེ་སི་བྱེད་ཨིན་ཝེ་སི་བྱེད། ཨ་ནི་ཧའུ་སིང་མར་ཀེཊ་ཀོ་ལེབ་སི་བྱེད་ཡོང་དུས་ཚང་མ་ད་གོང་ཆག་ས་ཆ་གོང་ཆག་བིལ་ཌིང་གོང་ཆག་ཚང་མ་བྱས་ནས་རྒྱ་ནག་གཞུང་དཀའ་ངལ་དཔེ་ཆེན་པོ་ཡོད་རེད་འདི་ལ། འདི་ལ་ཁོ་ཚོས་སི་ཊི་མུ་ལས་དེ་འདྲའི་གི་ཐབས་ཤེས་བྱས་པ་རེད་དེ། ཡིན་ནའི་ད་ལྟ་བར་དུ་ཅིག་གི་འདི་ཡར་ལངས་ཐུབ་མི་འདུག་ཧའུ་སིང་མར་ཀེཊ་གི་ཀོན་ཕི་ཌེན་སི་སླེབས་ཐུབ་མི་འདུག་བ། Then there is diffidence in domestic consumption. ཌོ་མེ་སི་ཊིག་ཀོན་སམ་ད་ཨོ་སི་ཀྲེ་ལི་ཡ་ཡིན་ན་ཨོ་སི་ཀྲེ་ལི་ཡ་མི་རང་གི་ཅ་ལག་ཉོ་ཡས་ཅིག་ཡོད་རེད་བ། ཨོ་སི་ཀྲེ་ལི་ཡ་ཅ་ལག་ཡིན་ན། འདི་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ཅ་ལག་བཏོན་བཞིན་ཡོད་དུས་རྒྱ་ནག་མི་གི་ཉོ་ཡས་འདི་དེང་སང་ཉོ་ཐུབ་ཀྱི་ཡོད་མ་རེད་ཞེ་དྲག་གཅིག་ནི་པེན་ཌེ་མིག་སྐབས་ལ་གླ་ཆ་མེད། ལོ་གཉིས་གསུམ་ཅིག་བཀག་བཞག་པ་རེད་བ། དེ་བྱས་ནས་ཙང་ཕ་གི་ནང་ལ་དངུལ་ཉུང་རུ་ཕྱིན། གཉིས་ནས་དངུལ་ཏིས་ཡོད་པ་ཡིན་ནའི་people are not willing to spend because they have seen how the government reacts to critical situation. Government can even take a U-turn. ཨེ་མ་ཡིན་ན་དང་པོ་པེན་ཌེ་མིག་བཀག་བཀག་བཀག་དེ་ནས་གཅིག་གློད་བཞག་དུས་ཙམ་པ་རྦད་གློད་བཞག་སོང་ཨ། དེ་འདྲའི་གི་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་དུས། Now everybody wants to secure their life, right? དངུལ་ལྷག་མ་ཏོག་ཙམ་ཡོད་དེ་བསགས་ནས་བཞག་འགྲོ་སོང་མ་བཏང་ན་ཅ་ལག་བཏོན་བསྡད་ཀྱི་ཡོད་རེད་བ། ཅ་ལག་བཏོན་དེ་མིས་ཉོ་རོགས་བྱེད་ཀྱི་ཡོད་མ་རེད། དེ་གི་ཌོ་མེ་སི་ཊིག་ཀོན་སམ་ཤན་པོ་རོབ་ལེམ་ཡོད་རེད། ད་ཨེག་སི་པོར་ཊི་མར་ཀེཊ་རེད་བ། རྒྱ་ནག་produces about 30% of world's goods and services. 30%, just one country. རེད་བ། རྒྱལ་ཁབ་གཅིག་གིས་they produce so much in quantity, economy of scale ལབ་ཀྱི་རེད་བ། ཕོན་ཆེན་པོ་བཟོས། ཨ་ནི་ཅ་ལག་གང་བྱུང་དང་ཚང་མ་མེ་ཁ་ནའི་ཛི་བྱས། མི་ལ་ལས་ཀ་ནི་རག་གི་ཡོད་མ་རེད། དེང་སང་ཚང་མ་ལོ་རོ་བོ་ཊིག་ཆགས་བསྡད་ཡོད་རེད་བ། So for example, electric vehicles. རྒྱ་ནག་གིས་ལོ་རྟག་པར་ས་ཡ་མང་པོ་བཏོན་གྱི་ཡོད་རེད། ད་electric vehicles ར། They picked up the technology, they stole technology from the West and they built their own thing. ད་ད་ལྟ་མོ་ཊ་མང་དྲགས་ནས་everybody is putting tariffs on Chinese EV cars. EU གི་European Union has put 34% tax. ཀྱང་ཨ་མི་རི་ཀའི་100%ལབ་ཀྱི་འདུག་ཁེ་ན་ཌ་གི་100%ལབ་ཀྱི་འདུག Brazil has put about 35%. So དེ་འདྲའི་མང་པོ་ཅིག་གི་ཊེག་སི་བཟོས། ཨ་ནི་རྒྱ་ནག་གི་ཅ་ལག་གོང་ཆུང་ཆུང་བཟོ་གི་ཡོད་རེད་དེ། རྒྱལ་ཁབ་གཞན་པ་དེ་ལས་དེ་གོང་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། ཊེག་སི་བརྒྱབ་དུས་ཙམ་པ་ད་ལྟ་tariff war ལབ་ཀྱི་འདུག་འོ་དེ་ཚོ་མང་པོ་བྱེད་དུས་ཙམ་པ་ད་electric vehicles གཅིག་པུ་there's so much competition in China, there's overproduction. འདི་ལ་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། over capacity ལབ་ཀྱི་འདུག་ཀེ་པེ་སི་ཊི་ལས་མང་ང་བཏོན་ཡོང་དུས། Now who do they sell it to? They market 27% of their export products to United States. Now, when United States put up this huge wall of tariff, then they have to sell it to other countries. ད་ད་ལྟ་རྒྱ་ནག་གི་ཅ་ལག་མང་པོ་ཞིག Last time I was in Germany, they were telling me that, oh, རྒྱ་ནག་གི་དེང་སང་ཡོ་རོབ་ལ་charm offensive, because Europeans have the money to buy. Right. Global South doesn't have money to buy. Capacity to purchase is very low. ཁ་སང་ཚང་མ་སྐྱོ་པོ་རེད་བ། ད་ཡོ་རོབ་ལ་ཁོང་ཚོས་charm offensive. European politicians were defining to me that it's not charm offensive, it's coercive economics. བཙན་དབང་དང་། So Germany needs rare earth. 90% of world's rare earth is produced by China. Right. Others can also do it, but the process is very long and very polluting. That's why China has taken that. ད་ད་ལྟ་rare earth མེད་ན་you have problems in space technology, high tech microchips, རེད་བ། Aeronautical ད་ཚང་མ་ལ་དཀའ་ངལ་འཕྲད་ཀྱི་འདུག་བ། Rare earth མེད་ན། Some German companies had to close down for one or two weeks because there was no supply of rare earth from China. ད་འདི་བྱེད་དུས་what is China doing now? They are forcing Germany to buy other products from China in place of rare earth. འདི་བྱེད་ཙམ་it's coercive economics. ཨུ་ཚུགས་བརྒྱབ་ནས་བཙན་དབང་བཏང་ནས་ཉོ་དགོས་ཡོད་ཟེར་ལབ་ཀྱི་ཡོད་རེད་བ། Now, from today onwards, you watch what's going to happen in Australia. Now, Prime Minister is going there for 6-day visit. Normally, you don't have prime ministers going for 6 days visit to one country. Normally, it's one, two days. ཉི་མ་གཉིས་གསུམ་དེ་འདྲ་འགྲོ་གི་རེད་མ་གཏོགས་ཉི་མ་དྲུག་དེ་འདྲ་ཁྱེད་རང་ཚོ་ཨལ་བ་ནི་སི་ནང་བཞིན་དེ་འདྲ་རྒྱ་ནག་ལ་ཡ་འགྲོ་མཁན་ཡོད་མ་རེད། ངས་ཁ་སང་ངས་གོ་ཡོད་པ་དེ་རྒྱ་བོད་ལ་འགྲོ་གི་ཡིན་ཟེར་ལབ་དགོས་རེད། ལུང་པ་དྲུག་ས་ཆ་དྲུག་ཙམ་འགྲོ་གི་འདུག་ཨ། དེ་ཡིན་དུས་ཨལ་བ་ནི་སི་གིས་ད་བི་ཛི་ནེ་སི་སྐོར་སྐད་བཤད་ཡོང་གི་རེད། Because trade is the main thing on the agenda. དེ་ཡིན་དུས་Australia is one of the very few countries that has trade surplus with China. You have about 30 billion trade surplus with China as of today. Almost every other country has trade deficit with China. US has more than 300 billion, 350 billion US dollars trade deficit with China. US buys more and sell less to China. Europeans, they buy 600 billion dollars, the 27 European countries, and sell only 200 billion. So they have a trade deficit of 400 billion every single year. Now, if you just add up US and Canada, it's more than 700 billion. Then you have the global south and others. So China's export over import is about $1 trillion. So when China has all these money in terms of foreign exchange, then they splurge it on Belt and Road Initiative, creating all this debt economy, which is another subject altogether. བུ་ལོན་མང་པོ་བཟོ་གི་ཡོད་ད། རྒྱལ་ཁབ་ཆུང་བ་ཚོ་ལ་བུ་ལོན་གཡར། ཨ་ནི་བེད་སྤྱོད་བཏང་། ཡང་བུ་ལོན་སློག་མ་ཐུབ། ཡང་དཀའ་ངལ་འཕྲད་ཀྱི་ཡོད། Debt economy ལབ་ཀྱི་འདུག་འོ་འདི་འདྲ་ཕྱིན་ད་པེ་ཤ་བུ་ལོན་ལེན་མ་ཐུབ། དངུལ་མ་སློག་དུས་ཨ་ནི་ས་ཆ་འཕྲོག་གི་ཡོད། So from Sihanoukville in Cambodia to Coco Islands in Burma to Hambantota port in Sri Lanka to Gwadar port in Pakistan and Djibouti, all ག་བ་ག་ས་ལ་ཁྱེད་རང་ཚོ་དེ་ཨོ་སི་ཀྲེ་ལི་ཡ་ལ་Darwin port དེ་it's leased out to a Chinese company. ད་ལྟ་ཨ་མི་རི་ཀ་is pressurizing Australia to take it back from the Chinese companies. དེ་བྱས་ཙང་ད་འཛམ་བུ་གླིང་གི་global politics དཔེ་ཆེན་པོ་ཡོད་རེད། You have to keep watching every development. ཚང་མ་བལྟས་བྱས་བྱས་པ་ཡིན་ན་ཨ་ནི་ང་ཚོས་ད་དེ་དྲི་བ་དེ་ཏིས་གཏིང་ཟབ་པོ་འདྲ་བོ་བྱེད་དུས་དེ་ངས་ཁྱོན་ཡོངས་ནས་མཉམ་དུ་འགྲེལ་བཤད་བརྒྱབ་བཞག་པ་ཡིན་ན་ཨ་ནི་local governments are going bankrupt in China. There has been a stimulus of more than $1 trillion. That was not enough. Experts say that you would need at least $8 trillion to bail out the local governments. Local government ག་ཅི་ནས་གྱོང་གུད་ཐོན་གྱི་ཡོད་རེད་ཟེར་ན། ཁོང་ཚོ་སྔས་མ་ས་ཆ་བཙོང་གི་ཡོད། ས་ཆ་གོང་ཆེན་པོ་བྱས། ས་ཆ་བཙོང་ནས་ཡོང་འབབ་ཡོང་གི་ཡོད་རེད། ད་ཧའུ་སིང་མར་ཀེཊ་ཀོ་ལེབ་སི་ཆགས་དུས་ཧའུ་སིང་གི་གོང་མར་ཆག་ས་ཆ་གི་གོང་མར་ཆག་དུས་ད་ཡོང་འབབ་ཡོད་མ་རེད། ཁོ་ཚོ་ཡོང་འབབ་ཡོད་མ་རེད་ཟེར་ནས་རྩ་བ་ཉིད་ནས་མེད་པ་ད་མ་རེད། དེ་ཡིན་ནའི་very much diminished returns. So they are not able to cater to the civic needs of the community, right? Then you have serious unemployment problem. The official number is 21.3%, which comes to about 12.5 million young Tibetans who are jobless, unemployed. People don't want to work. People don't want to get married because the one-child policy went on for too long. ཨ་ནི་ཆོས་ཤེས་ཀྱི་མེད་དུས་ཨ་ནི་ཆང་ས་རྒྱབ་པ་ཡིན་ན་སྤུ་གུ་སྐྱེ་གི་མི་འདུག་སྤུ་གུ་མ་སྐྱེ་ཁ་སྤུ་གུ་སྐྱེས་སོང་ན་མི་གཉིས་དཀའ་ལས་རྒྱབ་པའི་ཚང་མ་སྤུ་གུ་ལ་འགྲོ་སོང་བཏང་དགོས་རེད་ཟེར་ན་ནི། དེ་བཞིན་སོ་སོ་སོ་གི་པེ་ཤ་བསགས་ཞིག་དགོས་དུས་སོ་སོ་སོ་གང་ལ་འགྲོ་སོང་བཏང་ཡ་མ་གཏོགས་ཅིག་མོ་རལ་ཝེ་ལིའུ་མེད་པ་ཆགས་པ་ད། དེ་ཡིན་དུས་ཚང་མ་འདི་འདྲའི་གི་དཀའ་ངལ་འདི་འདྲ་དཔེ་མང་པོ་ཡོད། Now because of the tariff, some say that between 16 to 20 million Chinese will go unemployed because a lot of factories are closing down. No buyers internationally. དེ་བྱས་ཙང་དཔེ་མང་པོ་རྒྱ་ནག་ནང་རྙོག་དྲ་དཔེ་མང་པོ་ཡོད་རེད། ཡིན་ནའི་སང་ཉིན་ཟ་ཆོག་ཆོག་དེ་འདྲ་ཡོད་མ་རེད། ར་ད་ལི་ཌར་ཤིབ་ཆེན་ཇི་དེ་ག་འདྲས་ཆགས་ཀྱི་རེད་མ་རེད། དེ་ཚང་མ་ང་ཚོ་སྒྲུང་བསྡད་པ། Even small steps. མི་འདི་ག་བ་ལ་གནས་སྤོས་བཏང་སོང་། འདི་ག་རེ་བྱེད་ཀྱི་འདུག་སྔས་མ་དེ་འདྲས་བྱུང་ཡོད་རེད་ཡོད་མ་རེད། དེ་འདྲ་མང་པོ་ཞིག་ཡོད། But there are things happening. ད་ལྟ་the very fact that Xi Jinping convened this June 30 meeting and then decided to devolve the powers to the committees means that there is something serious going on. And now how that will evolve, how that will shape future leadership in China is something that we need to watch out all the time. That is why right now what we need to be doing is we need to strategize. We need to look at, we have identified seven possible scenarios in China. What could happen if China attacks Taiwan, if China creates problem in South China Sea, if China creates problem with India, if there is implosion within China, what will happen, and how this could happen. Right? So under such scenario, whatever scenario comes, མ་འོངས་པར་གནས་སྟངས་མི་འདྲ་ག་འདྲ་ཡོང་སྲིད་པ་རེད་ཟེར་ཡ་དེ་ང་ཚོ་ད་ལྟ་ནས་བསམ་བཏང་། ཨ་ནི་མཁས་པ་ཚོ་མཉམ་དུ་ང་ཚོ་འཛོམས་ནས། ཨ་ནི་under such circumstances, under one particular scenario, what are the challenges for us? What are the opportunities for us? If we can identify now, and when it happens, we are ready to tackle. If we don't identify those scenarios now and identify the opportunities and challenges, then we will not be able to handle the situation when it comes in front of us. Then we have to scramble. ཨ་ནི་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད་ཟེར་གཞི་ནས་གྲ་སྒྲིག་བྱ་བ། ད་ལྟ་ང་ཚོ་མཛད་སྒོ་ཞིག་ཚོགས་པ་ཡིན་ནའི་སྔོན་ནས་གྲ་སྒྲིག་ཡོད་ན་སྡུག་བདེ་པོ་འདུག་ཨ། ད་ཐོག་ཏུ་རང་ཅིག་བྱས་པ་སོང་དཀའ་ལས་ཁག་པོ་འདུག་ཨ། དེ་བྱས་ཙང་འདི་ཚོ་ཕྲན་ཁ་དེ་ང་ཚོ་བོད་པ་ཚོ་གྲ་སྒྲིག་བྱས་པ་ཡིན་ན། You need good brain and not one brain is enough. མང་པོ་མཉམ་དུ་གོ་བསྡུར་བྱས་ཏེ་བྱས་པ་ཡིན་ན་དཔེ་གལ་ཆེན་པོ་རེད། ད་ད་རིང་ངས་ཁྱེད་ཚོ་ཏོག་ཙམ་གནད་འགག་འདྲ་བོ་མ་འོངས་པ་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་མཉམ་དུ་ཞུས་བཞག་པ་ཡིན་ན་ཁྱེད་ཚོ་བསམ་སྟངས་ཡང་ཁྱད་པར་བྱུང་གི་རེད་པ། སོ་རི། འོ་ད་དྲི་བ་ལན་ཏོག་ཙམ་རིང་པོ་རིང་པོ་ཆགས་འགྲོ་གི་རེད་ནས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ལྟ་ད་རིང་གི་ངའི་དྲི་བ་དེ་སྐུ་མདུན་གྱི་ཕྱག་ལས་ཕྱག་དེབ་ད་ལོ་གསར་ཐོན་རྒྱུ་དེའི་སྐོར་ལ་དྲི་བ་ཞིག་ཡིན། ད་ལྟ་ང་རང་ངོས་ནས་ཨ་ནི་ད་ལྟ་ཕྱག་དེབ་དེ་ངའི་པཱ་ལགས་ཨ་མ་ལགས་ལ་ཉོ་རོགས་བྱེད་ཞེས་གསུངས་རྗེས། ཨ་ནི་དེའི་རྗེས་ལ་ཨ་ནི་ང་རང་གི་སློབ་གྲྭའི་ནང་གི་སློབ་སྤྱི་བྱས། སློབ་སྤྱི་གཞོན་པ་བྱས། ད་ལྟ་ང་རང་གི་ལོ་རྒྱུས་རྒན་ལགས་ཚང་མ་ལ་ཕུལ་བ་ཡིན། ཨ་ནི་དེའི་རྗེས་ལ་ང་རང་ས་གནས་སེན་ཊྲལ་ཕར་སི་གི་རྫོང་དཔོན་ལ་ཅིག་ཕུལ། ཨ་ནི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཌོག་ཊར་གོར་ཌོན་རིཌ་དང་དབང་པོ་སྐྱོན་ཅན་གྱི་བཀའ་བློན་ལི་ཛོ་ཊེ་ཤི་ཁོང་རྣམ་གཉིས་ལ་ཕུལ་བ་ཡིན། ཨ་ནི་གཙོ་བོ་དེ་ད་སྲིད་སྐྱོང་གི་བསམ་ཚུལ་ཞིག་ཞུས་ན། ཨ་ནི་ད་ལྟ་ད་ལོ་2025ལ་སྐུ་མདུན་གྱི་ཕྱག་དེབ་དེ་ལ་འཛམ་གླིང་ཡོངས་ལ་བོད་ཀྱི་ལོ་རྒྱུས་དེ་དང་། ཨ་ནི་ད་ལྟ་རྒྱ་མི་གིས་བཤད་པའི་ལོ་རྒྱུས་དེ་རྫུན་མ་ཡིན་པའི་རྟགས་མཚན་དེ་ཨ་ནི་ག་འདྲས་བསྟན་ཡོད་མེད་དང་། ཨ་ནི་བོད་ཀྱི་ཁྱབ་བསྒྲགས་དེ་ཨ་ནི་ག་འདྲས་བྱུང་ཡོད་མེད་དང་། ཨ་ནི་ད་ལྟ་ག་ཚོད་འཕེར་ཡོད་མེད་སྐོར་ལ་སྐུ་མཁྱེན་བསམ་ཚུལ་ཞིག་གནང་རོགས། འོ་འདི་ཡིན། སྤྱིར་བཏང་ད་ལྟ་ཕྱག་དེབ་ག་ཚོད་བཙོང་ཡོད་མེད་དང་། འཛམ་བུ་གླིང་ག་ག་ས་ལ་ཁྱབ་ཡོད་མེད་འདི་ཚོ་ངས་ཤེས་མ་སོང་། ཁ་སང་དེ་ང་ཚོ་བཀའ་མོལ་ཅིག་བྱུང་སོང་། ད་ལྟ་Voice for the Voiceless རྒྱ་གར་དང་ཕྱི་རྒྱལ་དེ་བ་གཞན་པ་ལ་མགྱོགས་པོ་རག་གི་འདུག་ཨོ་སི་ཀྲེ་ལི་ཡ་ལ་དུས་ཚོད་འགོར་སོང་ཟེར། ཉི་མ་20འགོར་སོང་། ད་འདི་ཚོ་པབ་ལི་ཤར་ཚོས་ཀྱི་དེབ་པར་སྐྲུན་བྱེད་མཁན་ཚོས་ཀྱི་ག་ཚོད་ཞིག་ཁྱབ་ཐུབ་ཡོད་མེད་དང་། ཨ་ནི་ཨེ་མ་ཛོན་འདི་ཚོ་ནང་ལ་རི་ཊེལ་ནང་ལ་བཞག་ཡོད་ན། ཨེ་མ་ཛོན་ཁོ་རང་ཚོ་གི་སར་བིས་ག་ཚོད་ཐུབ་ཡོད་མེད། དེབ་ག་ཚོད་བཏང་ཐུབ་ཡོད་མེད་འདི་ཚོ་ལྟ་དགོས་པ་འདི་རེད། དེ་མ་གཏོགས་ཅིག་གིས་ད་ག་ཚོད་ཁྱབ་ཡོད་མེད། ད་ང་ཚོ་ད་ལྟ་ཕར་ཚུར་འགྲོ་བའི་སྐབས་ལ། དཔེར་ན་ཆེས་མཐོའི་མི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁྱེད་རང་མི་གཅིག་ཡིན་པ་ཡིན་ནའི་ཨ་ལས་དྲུག་བདུན་གཅིག་ལ་ཡ་ བཀྲམ་གནང་འདུག་བ། མི་ནི་ཡོད་དེ་ད་ག་རང་གི་གལ་ཆེན་པོ་རེད་བ། ང་ཚོ་ཚང་མ་ལོག་གི་དེ་ག་རང་གཅིག་པ་བྱས་ཡོད་ན་ད་རིང་དེ་ང་ཚོ་50ཞུ་རྒྱུ་50གི་དེབ་500 600ཅིག་བཀྲམ་ཐུབ་རེད་བ། དཔོན་རིགས་དེ་ག་ཚོད་མང་པོ་ཅིག་ཀློག་གི་རེད་བ། ང་ཚོས་ད་ལྟ་དཔོན་རིགས་གལ་ཆེ་ཡ་ཅིག་ལ་སྐུ་མདུན་གྱི་ཕྱག་མཚན་ཞུས་བྱས་ང་ཚོ་ཕུལ་གྱི་ཡོད། ཁ་སང་དཔེར་ན་ཨ་རི་ལ་ཆ་བཞག་གི་ན་ཨེ་ལི་ཛ་བེཐ་རོ་ཛམ་ཟེར་མཁན་ཅིག་ཡོད་རེད། Very senior representative in the House of Representatives. དེ་ནང་མོ་ལ་ང་ཚོས་ཕྱག་དེབ་ཅིག་ཕུལ་བྱས། འདི་སྐུ་མདུན་མཚན་རྟགས་དང་པོ་ཕྱག་དེབ་ཕུལ་བ་དང་ཨོ་ཡག་པོ་ཞེ་དྲག་བྱུང་སོང་། ད་ད་རིང་ང་ཝིག་ཨེན་ནང་ཕར་ལོག་དུས་ཙམ་པ་ཀློག་ཡག་དཔེ་ཡག་པོ་བྱུང་སོང་། སྐུ་མདུན་བཀའ་སློབ་འདི་ག་དུས་ནས་ཀློག་གི་ཡོད་ཟེར་ལབ་འདུག་ཨ། དེ་བྱས་ང་ཚོ་དེ་ནང་སྐུ་མདུན་ཕྱག་མཚན་ཡོད་ད་ཟེར་ལབ་རོ། ཨོ་ད་ང་ཁྲིད་མེད་ཟེར་ཐོག་དེབ་དེ་བཀླགས་ན་དཔེ་བསགས་རེད། སྐུ་མདུན་ཕྱག་མཚན་ཡོད་ཡོད་ང་དེབ་དེ་མ་གཏོགས་མེད། དེབ་དེ་ཨ་ནི་ཡང་ང་ཚོས་དེབ་གཞན་པ་ཅིག་ཕུལ། ཕྱག་མཚན་མེད་སྐྱོ་ཅིག་ཕུལ་བྱས། Okay, you can use that for your weekend reading ལབ་ནས་དེ་ག་ཞིག་རྩ་ཆེན་པོ་ཅིག་འདུག་ཨ། དེ་ཡིན་དུས། ང་ཚོས་ད་ཆབ་སྲིད་པ་མི་སྣ་ཐུག་ཡ་དང་རྡ་རམ་ས་ལ་ཕེབས་མཁན་དེ་ལས་ཁ་སང་ཚང་མ་ཕུལ་ཡོད། ད་སྐད་ཡིག་འདྲ་མི་འདྲ་ནང་ལ་པི་རིན་བྱས་ཡོང་གི་རེད། དེ་ཚོ་ག་ཚོད་མང་མང་ཅིག་ད་སོ་སོ་སོའི་གི་དོ་སྣང་བྱས་ནས་དངུལ་སྤྲད་ནས་ཉོ་མཁན་ཁག་པོ་རེད་བ། ང་ཚོ་བོད་པའི་དོན་དག་ལ་དེ་ཚོ་ང་ཚོས་ཉོས་བྱས་ཕར་ཕུལ་ཐུབ་པ་འདྲ་བོ་བྱས་ན་ཁོ་ཚོས་འདི་ལྗགས་ཀློག་གནང་བ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐོག་མཐའ་བར་གསུམ་ནས་སྐུ་ལས་ག་ཚོད་བསྐྱོན་ཡོད་མེད། རྒྱ་ནག་མཉམ་དུ་འབྲེལ་བ་ག་ཚོད་གནང་ཡོད་མེད། ཐེངས་རེ་རེ་རེ་ལ་སྐུ་ངལ་ག་རེ་ག་རེ་འཕྲད་མེད་ཆ་ཚང་གཅིག་དེབ་ཀྱི་འདི་བརྒྱུད་ནས་མཁྱེན་ཐུབ་ཡ་ཅིག་དང་། ཨ་ནི་དེབ་ཀློག་མཁན་ཚོ་ཡིན་པ་ཡིན་ནའི་ཨོ་རྒྱལ་བ་རིན་པོ་ཆེ་ཐུགས་ཁག་མི་འདུག་ཨ་བསམ་ཡ་གི་བསམ་བློ་གཅིག་རང་བཞིན་གྱིས་སླེབས་ཀྱི་རེད་བ། ང་ཚོའི་ལུང་པ་རྒྱ་ནག་གིས་ཟས་པས་མ་ཟད་ད་ང་ཚོ་ལ་ཡ་སྡུག་པོ་བཏང་། ཨ་ནི་བླ་མ་སྤྲུལ་སྐུ་ཚོས་ཁོ་ཚོའི་རྩད་གཅོད་བྱེད་ཀྱི་ཡོད་ན་ཧང་སང་བ་རེད་བ། མ་རབས་ཞེ་པོ་ཅིག་རེད་བ། དེ་ཚོ་ང་ཚོས་ད་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ངས་ད་ལྟ་མཐའ་གཅིག་ཏུ་འདི་ག་ཞིག་ཁྱད་པར་འགྲོ་ཐུབ་ཡོད་རེད་ཟེར་ངས་ཞུ་ཤེས་ཀྱི་མི་འདུག་ག་ས་ཕྱག་དེབ་ག་ཚོད་བཀྲམ་ཡོད་མེད། ག་ཚོད་ཉོ་མཁན་བྱུང་ཡོད་མེད། ག་ཚོད་ཀྱི་ད་ཉོ་མཁན་བྱུང་བ་གཅིག་པོ་ཕན་གྱི་ཡོད་མ་རེད། ཕུལ་བ་གཅིག་པོ་ཕན་གྱི་ཡོད་མ་རེད། ཀློག་དགོས་རེད་བ། དེ་བྱས་ཙང་ད་རིང་འདིའི་ཕྱག་དེབ་འདི་ང་ཚོ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ཆབ་སྲིད་མི་སྣ་ཚང་མ་ལ་ཕུལ་གྱི་ཡོད། ད་རྒྱལ་བ་རིན་པོ་ཆེ་ནང་ཆོས་སྐོར་ལ་གསུངས་བཞག་པའི་ཕྱག་དེབ་དཔེ་མང་པོ་ཡོད་རེད། དེ་ཚོ་ད་ང་ཚོ་ཕུལ་གྱི་ཡོད་མ་རེད། ཁོ་ནང་པ་དང་དེ་རེད་མ་གཏོགས། ཡིན་ནའི་ཆབ་སྲིད་དང་འབྲེལ་བ་ཡོད་པ་འདི་ངས་ཁ་སང་ལབ་པ་ཡིན། དང་པོ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་གྲུབ་ཟེར་1962ལ My Land and My People ཟེར། ད་དུས་ཚོད་ཡོད་ན་གསུང་ག་ཀློག་དང་། ཨ་ནི་དེ་ནས་ཁྱད་པར་ག་འདྲའི་འདུག་གཟིགས་ཆོག་རེད་བ། དེ་ནས་བར་ལ་ཡ་སྐུ་མདུན་གྱི་Freedom in Exile དེ་བརྩམས་གནང་ཡ། དེ་ཚོ་མང་ཆེ་བ་ཆབ་སྲིད་དང་འབྲེལ་བ་ཡོད་རེད། ད་ད་ལྟ་མཐའ་མ་དེ་ཨ་ནི་Voice for the Voiceless ཨ་ནི་དེ་ནས་མ་ག་འདྲས་གྷི་རེ་ཇུ་ཨེཊ་བྱས་འདུག་དེ་ཚོའི་ཅིག་གཟིགས་ཡ་ཡོད་རེད་བ། ཨ་ནི་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ནས་དེའི་ནང་ལག་ཆ་ཚང་མ་རག་གི་རེད། སྐུ་མདུན་གྱི་དགོངས་པ་བཞེས་སྟངས་སོ་སོ་ལ་ཡིན་ནའི་བསམ་བློ་བཏང་ན་ཕན་གྱི་རེད། སྐུ་མདུན་དགོངས་པ་ག་འདྲས་བཞེས་འདུག་དབུ་མའི་ལམ་ཟེར་ཡ་དེ་ག་འདྲས་དགོངས་པ་བཞེས་འདུག་ཡོད་རེད་བ། འོ་འདུག་སེ་རེད། ཨོ་ཐོག་མ་དེ་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སྐུ་ངོས་རོབ་ཙམ་ཞིག་གསུངས་ཟེར་ལ། ངའི་དྲི་བ་དེ་ག་རེ་ཡིན་ན། ཨ་ནི་ང་ཚོ་ད་ལྟ་ལས་ཀ་ལྟེ་བ་དང་མཐོ་སློབ་ལྟེ་བ་ལ་སྤུ་གུ་དང་རྒན་ལགས་དེ་མཉམ་དུ་གྲོས་གླེང་བྱེད་དུས་སྐབས་སུ་ད་ལྟ་དབུ་མའི་ལམ་འདི་སྐོར་ལ་སྐད་ཆ་མང་པོ་བྱུང་སོང་ར། མ་དྲན་ཡ། ཨ་ནི་ད་ཁྱེད་ཚོ་རང་བཙན་རྩོད་དགོས་རེད། དབུ་མའི་ལམ་རྩོད་དགོས་རེད་ཟེར་ནས་དྲི་བ་དྲི་མཁན་མང་པོ་བྱུང་སོང་། ད་སྐུ་ངོས་ཀྱིས་འདིའི་ཐོག་ལ་ཨ་ནི་དགོངས་ཚུལ་རོབ་ཙམ་ཞིག་གསུང་རོགས་གནང་ཞུ་ཡ། ད་ངས་ལོ་རྒྱུས་སྐོར་ལ་བཤད་བསྡད་དེ་རྒྱུ་མཚན་བཞི་ཡོད་ལབ་ཡོད། When His Holiness says དབུ་མ། middle ར། དབུ་མ་ཟེར་དུས་middle ལབ་ཀྱི་ཡོད་ར། དཀྱིལ་ལབ་ཀྱི་ཡོད་ར། center ལབ་ཀྱི་ཡོད་ར། So when you talk about དབུ་མ། དབུ་མ་ཟེར་དུས་མཐའ་རྒྱ་ཕྱོགས་འདི་ནས་ཡིན་པ་ཡིན་ནའི་མཐའ་ཡོད་ན་འདི་དཀྱིལ་རེད་ལབ་ཡས་འདུག་འདི་དབུ་མ་རེད་ལབ་ཡས་འདུག་མཐའ་མེད་ན་དབུ་མ་རེད་ལབ་ཡས་ཡོད་མ་རེད་པ། So you need polarities to define middle way. Because without polarities, without ends, they cannot be middle. So when His Holiness talks about middle way of a genuine autonomy for the Tibetan people, བོད་པ་དེ་ག་དེ་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་། genuine ཟེར་དེ་མིང་དང་དོན་དག་གཉིས་ཀ། ཁ་ཤས་ལ་མིང་གཅིག་པུ་བཏགས། བོད་ལ་ཡ་Tibet Autonomous Region, Tibet Autonomous Prefecture, Tibet Autonomous County ལ་མིང་བཏགས་འདུག Autonomous ལབ་འདུག་བ། ཡིན་ནའི་but there is no real autonomy there as outlined in the law on national regional autonomy. ཨ་ནི་ད་ལྟ་རྒྱ་ནག་གི་རྩ་ཁྲིམས་ནང་བྲིས་བཞག་པ་དང་ཁྲིམས་ཡིག་ནང་ཁྲིམས་ལ་ལྟ་ན་དཔེ་ཡག་པོ་རེད། རྒྱ་ནག་ཁྲིམས་ཚོ་ཧང་སང་ཡག་པོ་རེད། ཡིན་ནའི་ལག་ལེན་བསྟར་ཡ་དེ་ཁྲིམས་ནང་བཞིན་ལག་ལེན་བསྟར་གྱི་ཡོད་མ་རེད། དེའི་དཀའ་ངལ་དེ་ང་ཚོ་རང་བཞིན་གྱིས་འདུག་ཕྱིན་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ངས་ད་end གཉིས་དེ་ག་རེ་རེད་ལབ་ན། middle དེ་དབུ་མ་ཡིན་ན། genuine autonomy ཡིན་ན། What are the other two ends? One is the historical status of Tibet as an independent state. དེབ་གཉིས་དེ་འཁྱེར་ཡོང་བའི་རྒྱུ་མཚན་དེ་རེད། རེད་བ། གཞན་པ་དེ་the current Situation of Occupied Tibet Under the Repressive Chinese Government, Chinese Communist Government. ད་འདི་གཉིས་ཀྱི་བར་ལ་དབུ་མ་འདི་Genuine Autonomy གསུང་ཡ་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་Genuine Autonomy གཅིག་པོ་བཤད་ནས་རྒྱ་ནག་གིས་ང་ཚོ་ཡ་ལན་ཏན་ཏན་བྱེད་ཀྱི་མེད་དུས་ཙམ་པ་ལ། We feel that there is something missing. Right? That is why we follow the same policy, middle way, just because I'm སྲིད་སྐྱོང་, ང་སྲིད་སྐྱོང་ཡིན་ལ་ལམ་སང་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། གྲོས་ཚོགས་ཀྱིས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། མ་འོངས་པ་འགྱུར་བ་བཏང་དགོས་བྱུང་ན་ང་ཚོ་referendum འདྲ་པོ་ཞིག་བྱེད་དགོས་ཐུག་གི་རེད་བ། ཡིན་ནའི་དེ་འདྲའི་ཅིག་མ་བྱུང་བར་དུ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དེ་དབུ་མ་ཟེར་ན་བོད་པའི་སྤྱི་ཚོགས་མཚམས་མཚམས་གུ་དོག་དྲགས་ནས་དབུ་མ་ལབ་ནས་བཤད་ན་རང་བཙན་བཤད་ཆོག་གི་མེད་པ་ཟེར་བ་ཅིག་དེ་འདྲའི་མ་རེད། དེ་བྱས་ན་ཨ་ནི་ང་ཚོ་གུ་དོག་དྲགས་ཀྱི་ཡོད་རེད། We become too narrow minded. We are not able to accommodate other thinkings. རེད་བ། བྱས་ཙང་དབུ་མ་ལ་ད་ལྟ་ང་ཚོ་དབུ་མའི་ལམ་ལ་བོད་མིའི་སྒྲིག་འཛུགས་འགྲོ་གི་ཡོད་རེད་དེ། ཡིན་ནའི་ང་ཚོས་རང་བཙན་སྒང་ལ་focus བྱེད་ཀྱི་འདུག་བ། ངས་བོད་ཀྱི་ལོ་རྒྱུས་སྒང་ལ་བཤད་ཀྱི་ཡོད་རེད། ག་བ་ལ་འགྲོ་ནས་བཤད་བསྡད་ཀྱི་ཡོད་རེད། རེད་བ། དེ་གནས་སྟངས་གཅིག་རེད། མ་འོངས་པ་ད་ལས་ད་ངས་ད་ལས་དེ་འཁྲུག་འགྲོ་འདུག་ད་ངས་རྒྱུ་མཚན་བཞི་ཡིན་ལ། གཅིག་དེ་རྒྱ་ནག་ལ་གོ་བརྡ་གསལ་པོ་ཞེ་པོ་ཅིག་སྤྲད་དགོས་པ། That you cannot distort Tibetan history. མི་གཅིག་གི་མི་ཚེ་ནང་ལོགས་ལ་ཡིན་ནའི་ཁ་སང་གནས་ཚུལ་བྱུང་ཚར་བ་དེ་བྱུང་ཚར་བ་ར་འགྱུར་བ་བཏང་ཡ་ཡོད་མ་རེད་པ། དེ་ནང་བཞིན་གཅིག་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་དེ་གི་ལོ་རྒྱུས་ནང་ལོགས་ལ་ཁ་སང་བྱུང་ཚར་བ་ཚར་བ་རེད། འདི་ལ་འགྱུར་བ་བཏང་ཡ་ཡོད་མ་རེད། Just you cannot change history on the whims and fancies of some politicians or some people who have vested interest. དེ་ཡིན་དུས་ཙམ་པ་ལ་འདི་འགྱུར་བ་བཏང་ཆོག་གི་ཡོད་མ་རེད། བྱས་ཙང་རྒྱ་ནག་ལ་ཡང་འཛམ་བུ་གླིང་ནས་སྐྱག་རྫུན་བཤད་ཡ་མཚམས་བཞག་ཟེར། That's how we worked with the US government for 2 years, from 2022 to 2024, to get this Resolve Tibet Act passed, which talks about that Tibet, which declares that Tibet is yet to be a resolved problem. དཀའ་ངལ་སེལ་རྒྱུ་བསྡད་པའི་གནད་དོན་གཅིག་བྱས། And it needs to be resolved under international law. The law also says, this law laid by the US government, signed into law by President Biden last July, also says that Tibetan people have the right to self-determination. And this is very much in line with 1961 UN resolution on Tibet. 1961ལོ་ལ་UN གི་resolution བཞག་ཡོད། ད་དེ་ནས་that also talks about China's disinformation on Tibetan history, that Tibet has been part of China since ancient times. US government says that His Holiness has not accepted that. We don't accept that. So this is directly questioning or countering China's disinformation on Tibet. And this is happening for the first time. རྒྱལ་ཁབ་གཞན་པ་སུ་གཅིག་གིས་ད་ལྟ་ལངས་ཕྱོགས་དེ་ལ་ཡོང་མ་རེད། ད་འདི་ང་ཚོ་དུས་ཚོད་བྱུང་བ་རེད་པ། So this is one step ahead. But ང་ཚོ་ད་ལྟ་མཐའ་མ་དམིགས་ཡུལ་འགྲུབ་རྒྱུ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་མཐའ་མ་དེ་ལ་བོད་ལབ་དུས་not just Tibet Autonomous Region, but the whole of Tibet consisting of all the three provinces. This is the law in US. གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ལབ་དགོས་ཀྱི་འདུག་ཨ། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་མ་ལྟ་བྱས་རྒྱ་ནག་གི་ལབ་ལབ་ནང་བཞིན་བྱས་ནེ་ཙོ་ནང་བཞིན་བྱས་ནས་ག་རེ་བྱས་ནས་ལབ་བསྡད་ཀྱི་ཡོད། བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ན། Tibet is an occupied country right now. རེད་བ། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། Right now it's occupied. འདི་ལབ་དགོས་ཀྱི་ཡོད་རེད་བ། བྱས་ཙང་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང། So if you keep repeating the statement that Tibet is part of PRC, I keep telling them you are going against international law. Because we have only one agreement with Communist China, the 17-point agreement. That was also forced upon us on the threat of war. And 1950 aggression in Chamdo was a physical military invasion of Tibet. So what happened to Tibet 70 years ago or 75 years ago in 1950 October and what's happening to Ukraine today, I keep telling them it's the same story. Because there is only one international law after Second World War and after the formation of United Nations. ར། མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་གཉིས་ཡོད་མ་རེད་པ། བོད་ལ་ཁ་ཁ་ཅིག་དང་ཡུཀ་རེན་ལ་ཁ་ཁ་བེད་སྤྱོད་བཏང་ཡ་ཅིག་ཡོད་མ་རེད་པ། And I also tell them, on the one hand, you keep saying Tibet is part of PRC. On the other hand, they keep saying we appreciate negotiations between representative of His Holiness Dalai Lama and the Chinese government. ར། རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་རྒྱ་ནག་གཞུང་བར་གྲོས་མོལ་ལ་ཡོང་ན་ང་ཚོ་དགའ་བསུ་ཡོད་ལབ་པ། I said these two positions contradict each other. བོད་ཀྱི་ལོ་རྒྱུས་སྒང་ལ་ཡང་ཁོང་ཚོས་ཀྱི་recognition མེད་ན། རེད་བ། ཨ་ནི་དེ་ལ་ཡང་ཚུར་ཕྱོགས་ངོས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད། རྒྱ་ནག་གི་ཆ་ཤས་རེད་ལབ་དུས་ཙམ་པ། Where is the reason for China to come and talk to us? You are removing the very ground for negotiation. It doesn't help us. You are one-sided. But ཁ་ཤས་ང་ཚོ་neutral in the house. I said, how come you are neutral? You already made a statement on Tibet, that Tibet is part of PRC. Now, how can you prove historically that it was part of PRC? Because Chinese government themselves are on very thin ice when it comes to Tibetan history. ཁོང་ཚོ་རྩོད་པ་རྒྱབ་ཐུབ་ཡ་དཔེ་ཁག་པོ་ཡོད། ད་གསུམ་པ་འདི་ངས་ལབ་དགོས། Why is Chinese government asking every other government to say Tibet is part of PRC? Why not Manchuria? Why not Mongolia? Why not East Turkestan? They are not asking any other government to say that those areas are part of China. That is because the Chinese government knows that they have no legitimacy of their rule in Tibet. That is why they are trying to seek that legitimacy from the international community. ད་ད་ལྟ་ཡིན་ནའི་ངས་དེ་ལ་སྐད་ཆ་གཅིག་བཤད་རྗེས་རྒྱ་ནག་གཞུང་མ་དགའ་ན་སང་ཉིན་foreign ministry ག་ལབ་ཀྱི་རེད། Oh, the Tibetan government, the so-called Tibetan government in exile is not recognized by any government in this world. That is how they measure legitimacy. When they don't have their legitimacy, they take the legitimacy from the international community. And the international community is doing that in support of China, including the democratic free world. ད་འདི་བྱས་ན་ད་ང་ཚོ་རྙེད་ཚར་ཁོ་ཚོ་ལ། And this is in terms of position. It does not help us in any way. That is why there have no been forward movement on negotiations. འོ་འདི་ལ་འདི་ཡ་ད་གསུམ་པ་འདི་ང་ཚོ་གཞོན་སྐྱེས་ང་ཚོ་མི་མང་ང་ཚོ་འདི་གའི་ང་ཚོའི་generation འདི་གི་བོད་ཀྱི་ལོ་རྒྱུས་མ་ལྟ་སུས་ལྟ་རེད། Who will read Tibetan history? བོད་ལ་ཤ་ཞེ་པོ་ཞུ་མཁན་ཡིན་ན་གཅིག་བྱས་ན་བློ་ལ་ཧོ་རེད། ཡང་མིན་ན་བོད་པ་ལ་གཅིག་རྒྱབ་སྐྱོར་འདྲ་བོ་རྣམ་པ་ཞུས་ན་བློ་ལ་ཧོ་རེད། དེ་མེད་ན་བོད་པའི་ལོ་རྒྱུས་བལྟ་བའི་རྒྱུ་མཚན་མེད་པ། མོ་བའིལ་ཕོན་ཅིག་སྤྲད་སོང་ན་མགོ་སྐོར་རེ་ལུང་པ་གང་འདུག་ད། དེང་སང་རེད་བ། ཊིག་ཊོག་དང་འདྲ་མི་འདྲ་དེ་རིགས་ལྟ་ཡ་འདུག་ད། མགོ་སྐོར་བྱས་སི་རི་ཡས་ལྟ་བློ་ལ་བྱུང་མི་འདུག་ཨ། ཡིན་དུས་ད་ང་རང་ཚོས་བོད་པ་ཚོས་ཀྱི་བོད་ཀྱི་ལོ་རྒྱུས་མ་ལྟ་ན། What will we pass on to the next generation? ཁྱེད་རང་ཚོ་པཱ་ལགས་དང་ཨ་མ་ལགས་ཀྱི་སྐུ་རབས་ལོ་རྒྱུས་སྐོར་ཤེས་ཀྱི་རེད། ཁ་ཤས་ཀྱིས་ཤེས་ཀྱི་ཡོད་ཀྱི་རེད། ཡིན་ནའི་ཁ་ཤས་ཀྱིས་ཤེས་ཀྱི་མ་རེད། ག་རེ་ཟེར་སོ་སོ་ཤེས་ཀྱི་མེད་པ། སོ་སོ་མ་ཤེས་ན་སོ་སོ་སྤུ་གུ་ལ་ག་རེ་ལབ་དགོས་རེད། ཁྱེད་རང་ཚོ་གིས་མ་ཤེས་ན་ཁྱེད་རང་ཚོ་སྤུ་གུ་ལ་གཞུག་མ་ག་རེ་ལབ་ཀྱི་ཡོད་མེད། རེད་བ། ཁོ་ང་བསམ་བློ་བཏང་བ། ཨ་ནི་མ་འོངས་པ་ཁོ་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གནང་ནས་གསུངས་པ། Hope for the best, prepare for the worst. རེ་བ་བཟང་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར། གྲ་སྒྲིག་སྡུག་ས་ནས་བྱེད་ཡ་དེ་ང་ཚོ་མགྱོགས་པོ་བོད་ལ་མར་ལོག་མ་ཐུབ་ན་མ་འོངས་པར་ལོ་30 40 50་ང་ཚོ་དཀའ་ལས་ཁག་པོ་ཞིག་ནས་རྒྱག་གི་ཡིན་ན་བ་རེད་བ། ཡིན་ན་ང་ཚོ་ཁྲིམས་ཁང་དེ་ལོ་10་20་ནས་ཤི་འགྲོ་གི་རེད། ད་དེའི་རྗེས་སུ་ད་ཁྱོད་ཚོས་མ་བྱས་ཏེ་བྱས་ཡོང་བ་མ་ངས་ད་གིན་འགོ་བཙུགས་དུས་ནས་ཞུས་པ་ནང་བཞིན་བྱས་འདུག་ཟེར། ཨ་ནི་བཞི་པ་འདི་ང་རང་ཚོ་ནང་ལོགས་རང་བཙན་དབུ་མ་ད་ཆོལ་ཁ་དང་མང་པོ་ཅིག་བཤད་བསྡད་ཡོད་པ་ཆོ་མེད་རྒྱུ་རེད། དེ་གའི་ཚང་མ་ང་ཚོ་བསམ་བློ་གུ་དོག་དྲགས། Narrow minded ཚ་དྲགས། གཞུག་མ་ང་ཚོ་བོད་ནང་སླེབས་སོང་ན་ག་རེ་བྱེད་དགོས་ང་ཚོ་ལྟ་ཆོག་གི་རེད་བ། ད་ལྟ་སོ་སོའི་ལུང་པ་སོ་སོའི་ལག་པ་ལ་ཡོད་མ་རེད། རྒྱ་མིས་བཙན་འཛུལ་བྱས་ཏེ་དེ་ང་ཚོ་རྩོད་རྒྱག་དགོས་པ། ངས་རྒྱུ་མཚན་ག་རེ་བཤད་དགོས་ཟེར་ན་ང་ཚོ་ནང་ཁུལ་ལ་རྩོད་རྒྱབ་ནས་བབས་ས་ཅིག་ཡོད་ན། If we can reach some solution, okay, ང་ཚོ་རྩོད་པ་རྒྱག་དགོས་འདུག་ད། རེད་བ། རང་བཙན་ཤོག་ཁག་བསྡད་དེ་དབུ་མའི་ལམ་ཤོག་ཁག་བསྡད་དེ་བཤད་བཤད་བཤད་བྱས་མིད་པ་སྐྱོན་མ་ཤོར་བར་བཤད་ནས་འགྲིག་གི་རེད་ཟེར་བ། ཁ་ཤས་མི་ཚོ་རླུང་ལངས་ཁ་ནས་མོ་ག་ཐོན་དགོས་རེད་སྐད་ཆ་དེ། ཁ་ནས་མོ་ག་ཐོན་མ་ཐོན་དུ་བཤད་ནས་འགྲིག་གི་རེད་བ། ཁ་ཤས་རླུང་ལངས་ན་མཇིང་པ་གི་རྩ་དང་དཔྲལ་ཁོག་གི་རྩ་དེ་ལངས་ཡོང་གི་རེད། དེ་དེ་བཞིན་བཤད་ནས་འགྲིག་གི་རེད་བ། ཡིན་ནའི་བབས་ས་གང་ཡོད་མ་རེད། རེད་བ། རྩོད་པ་རྒྱབ་རྒྱབ་རྒྱབ་བྱས་ང་ཚོ་བབས་ས་ཡོད་ན་ང་ཚོ་རྩོད་པ་རྒྱབ་ནས་འགྲིག་གི་རེད་བ། བབས་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ག་རེ་བྱེད་དགོས་རེད། ང་ཚོའི་ཕོ་ཀ་སི་དེ་རྒྱ་ནག་ལ་ཕར་བྱེད། Focus on the governments that you live in. ར། དེ་བཞིན་ཁོང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད། རྒྱ་ནག་ལ་ཡང་བསམ་ཤེས་བྱེད་རོགས་བྱེད་ཟེར་ན་ད་འདི་གར་ཤུགས་རྒྱག་དགོས་པ་ང་ཚོ། དེ་ཡིན་ན་ངས་ལབ་ཀྱི་ཡོད། རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པར་རང་བཙན་འདོད་ཀྱི་ཡོད་ན། པཱ་སི་ལ་བོད་དེ་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་ཨ། You need support from the international community also, just like to gain value and leverage for middle way, middle way གི་བཤད་མཁན་ཚོས་རང་བཙན་བཤད་བསྡད་ཡོད། དེང་སང་ང་ཚོས་རང་བཙན་མང་ང་བཤད་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ད་if we have to cross a river, ཆུ་ཞིག་བརྒལ་དགོས་ཡོད་ན་ཆུ་དེ་ཁ་བར་དུ་ང་ཚོ་མཉམ་དུ་འགྲོ་ཡ་རེད་བ། So WeTech ནང་ལོགས་ལ་རང་བཙན་དབུ་མ་ག་རེ་ནས་ཁྱད་པར་ཡོད་མ་རེད། But when you do advocate, ར་སྐད་ཆ་བཤད་ག་འགྲོ་དུས་བོད་དོན་ཞུ་གཏུག་བྱེད་ག་འགྲོ་དུས་ཙམ་པ་ལ་དང་པོ་དབུ་མའི་ལམ་འགྲེལ་བཤད་རྒྱབ། རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་ག་རེ་བྱས་ནས་དགོངས་པ་བཞེས་རེད། དེ་ཚོ་ར་རྒྱ་ཆེན་པོ་ཚོའི་དགོངས་པ་དེ་ཚོ་ག་རེ་བྱས་ནས་བཞེས་རེད། དེ་ཚོ་ཚང་མ་ལ་འགྲེལ་བཤད་རྒྱབ། ཨོབ་ཇེག་ཊིབ་ག་རེ་རེད། ད་ལྟ་བར་དུ་ག་རེ་ཆགས་རེད། I personally ང་རང་བཙན་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་སྐྱོན་ཡོད་མ་རེད། ངའི་སྒྲིག་འཛུགས་ག་རེ་ཡིན་པ་ཡིན་ནའི་འདི་རང་བཙན་འདོད་ཀྱི་ཡོད་རེད་ཟེར་ན་སྐྱོན་ཡོད་མ་རེད། ག་རེ་ཟེར་ན་mixed messages འགྲོ་གི་ཡོད་མ་རེད། གཞུང་གི་ལངས་ཕྱོགས་གསལ་པོ་བཟོ་གི་ཡོད་རེད་བ། སོ་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་individually བོད་པ་དཔེ་དགའ་པོ་ཡིན་པ་ཚོ་ཁྱེད་རང་ཚོ་རང་བཙན་སྐོར་ལ་ཟེར་ནས་ཡོད་རེད། Well and good. ཡག་པོ་རེད། ང་ཚོ་ལ་རྒྱབ་སྐྱོར་དེ་ལས་དགོས་ཀྱི་ཡོད་རེད་བ། ཡིན་ནའི་གཞུང་གཅིག་ཟིན་མཁན་ཞིག་སླེབས་དུས་ཙམ་པ་ལ་ཨ་ནི་རྒྱབ་སྐྱོར་བྱེད་ན་དེ་ཁག་པོ་ཡོད་རེད། ཁྱེད་ཚོ་ཨོ་སི་ཀྲེ་ལི་ཡ་ནང་ལྟ་དང་། When they are in opposition, they would be more supportive. When they are in the government, then it's a different story. དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་བཤད་པ་ཡིན་ན་ང་ཚོའི་དགོས་པ་རྒྱུ་མཚན་དང་གཅིག་ཡོད་རེད་བ། རེ་བྱས་པ་ཡིན་ན་དབུ་མ་ཚོས་ད་བར་ཆེ་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་འདིའི་དགོངས་པ་བཞེས་རྒྱུ་རེད་མ་གཏོགས་གཅིག་གི་ཆོལ་ཁ་གཅིག་གཅིག་པོ་ལ་དགོངས་པ་བཞེས་རྒྱུ་དེ་རེད་མ་རེད། ད་དེ་བཞིན་ངས་ག་དུས་ཡིན་ནའི་ཁམས་པ་ཨ་མདོ་ཚོ་བསམ་བློ་མང་བཏང་དགོས་འདུག་ལབ་ཡོད། ར། རྒྱ་ཆེ་བཏང་དགོས་འདུག་ང་ཚོ་གུ་དོག་པོ་བྱས་ནས་འགྲིག་གི་མི་འདུག་ང་རང་ཚོ་ནང་ཁུལ་རྐྱང་རྐྱང་རྩོད། ནུས་པ་ཏིས་ཡོད་རྒྱུ་དེ་མི་འབུམ་གཅིག་དང་ཁྲི་གསུམ་ཅིག་ཡོད་རྒྱུ་དེ་ནུས་པ་ཏིས་ཡོད་རྒྱུ་དེ་ང་རང་ཚོ་ང་རང་ཚོ་གསབ་རེས་བཙལ་སོ་སོ་སོ། ངས་ཁྱེད་རང་རྐང་པ་ལ་སྟ་རེ་གཞུས། ཁྱེད་རང་ངའི་རྐང་པ་ལ་སྟ་རེ་གཞུས། མགོ་ལ་ཡ་སྟ་རེ་གཞུས། མིག་ཞ་ར་བཟོས་འདུག་བྱས་ན་ང་རང་ཚོ་ང་རང་ཚོ་ལོང་བ་བཟོས། ང་རང་ཚོ་ང་རང་ཚོ་ཕན་མ་ཐོགས་པ་ཆགས་ཀྱི་རེད་མ་གཏོགས་ཅིག་རྒྱ་ནག་ལ་དགོས་ཡ་དེ་རེད་བ། ང་ཚོས་རྒྱ་ནག་ལ་དགོས་ཡ་དེ་བྱེད་ཀྱི་མེད། ང་རང་ཚོ་ལ་ཕན་ཐོགས་ཡ་བྱེད་ཀྱི་མེད། འདི་བསམ་གནང་བ། ཨ་ཡ། ང་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་དྲི་བ་དེ་འདིར། ང་ཚོའི་ད་བོད་རྒྱལ་ཁབ་ཀྱི་སྲིད་བྱུས་བཞིན་ད་རྗེས་མ་གི་ལོ་ད་10་20་གི་ནང་ལ་འགྱུར་བ་ད་འགྲོ་རེད་བསམ་གནང་གི་འདུག་གས། ཨ་ནི་ང་ཚོ་བོད་མི་རང་གི་ངོས་ནས་ག་འདྲས་བྱུང་བས། ང་ཚོའི་བོད་རྒྱལ་ཁབ་ཀྱི་སེམས་ཤུགས་དང་མོ་རལ་མ་ཆག་ཡ་བྱུང་། ད་མ་འོངས་པ་ང་ལ་ནི་མངོན་ཤེས་ཡོད་མ་རེད། མངོན་ཤེས་མེད་དུས་ཙམ་པ་ལ་ཡང་ངས་འདི་ཆགས་ཀྱི་རེད་ཟེར་ལབ་ཐུབ་མ་རེད་པ། ད་ཡིན་ནའི་ང་ཚོ་མངོན་ཤེས་དང་རིགས་ཤེས་ཟེར་ཡ་གཉིས་ཡོད་རེད་པ། རིག་པ་དང་reasoning འདུག་བྱས་བྱས་པ་ཡིན་ན། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་སྲིད་བྱུས་ཟིན་བསྡད་དེ་ག་རེ་ཟེར་ན། What they say is if there are no nationalities, then there will be no nationality issues. དེ་ལ་དུས་མི་རིགས་ཡོད་མེད་དེ་མེད་ན་མི་རིགས་ཀྱི་གནད་དོན་ཁོ་རང་ཆགས་ཡ་ཡོད་མ་རེད། Under that broad thinking, ཨ་ནི་assimilation, sinicization དེ་གའི་ཚང་མ་བྱས་ནས་ད་ལྟ་colonial style boarding school ལ་འདུག་ག། ཁྱེད་རང་དེ་ལས་Torres Strait Islanders དང་Aboriginals དེ་ཚོ་དཀའ་ངལ་མང་པོ་འཕྲད་པ་རེད་བ། Last time when I came, they were talking about the Uluru Statement and referendum and all that, which didn't happen. ཡིན་ནའི་ང་བོད་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་ད་ལྟ་གཏན་འཇགས་སློབ་གྲྭ་གཏན་སྡོད་སློབ་གྲྭ་ཟེར་ཡ་དེ་colonial style boarding room ཕྲུ་གུ་ས་ཡ་གཅིག་ལྷག་ཅིག་དེ་ནང་བཅུག་བཞག་ཡོད། ང་ཚོ་བོད་ཁོ་རང་ཕྲུ་གུ་ས་ཡ་གཅིག་ཙམ་མ་གཏོགས་ཡོད་མ་རེད། The total population today is between 7.3 million to 7.8 million Tibetans inside Tibet. Earlier ང་ཚོ་ག་དུས་ནས་ས་ཡ་དྲུག་ས་ཡ་དྲུག་ས་ཡ་དྲུག་ནས་གཅིག་ཡར་འཕར་ཡ་ཡོད་མ་རེད། ས་ཡ་དྲུག་ནས་གཅིག་མར་ཆག་ཡ་ཡོད་མ་རེད། ད་དེང་སང་ས་ཡ་བདུན་དང་འབུམ་གསུམ་ཡང་མིན་ན་ས་ཡ་བདུན་དང་འབུམ་བརྒྱད་དེ་ཚོས་ང་ཚོ་ད་ལྟ་confirm བྱས་བསྡད་ཡོད། གྲངས་ཀ་མང་པོ་ཅིག་རྒྱ་ནག་གི་census ཞིག་ཡོད་མེད་ལྟ་དགོས་པ། ད་གྲངས་ཉུང་མི་རིགས་མེད་པ་བཟོས་ལབ་དུས་མི་ཚང་མ་བསད་ཟེར་ལབ་ཀྱི་ཡོད་མ་རེད་ད། མིའི་མི་རིགས་ངོ་བོ་དེ་identity དེ་མེད་པ་བཟོ་དགོས་ཟེར་ལབ་པ། So they are striking at Tibetan language because Tibetan language today is one among the 15 oldest languages in this world. འཛམ་བུ་གླིང་ནང་ལ་སྐད་ཡིག་རྙིང་ཤོས་15ནང་། And what we did between 8th to 13th century was we transliterated every available Sanskrit and Pali Buddhist text into Tibetan. And we are the only country, only language that has all the Buddha's teachings. If you want to study Buddhism in its entirety, Tibetan language is the only one that will do. There is no other languages, including Chinese. ཅེས་ཡོད་མ་རེད། དེ་ཡིན་ཙང་ང་ཚོ་སྐད་ཡིག་གལ་ཆེན་པོ་ཡོད་ལབ་དགོས་རེད། ཡིན་ནའི་སྐད་ཡིག་བེད་སྤྱོད་བཏང་མཁན་མེད་པ་ཆགས་པ་ཡིན་ན་བོད་ནང་ལོགས་ལ་བོད་པའི་གཞོན་སྐྱེས་ཚང་མ་ལོགས་ལ་བོད་སྐད་མ་ལབ་ད་རྒྱ་སྐད་ལབ་ཀྱི་ཡོད་རེད་བ། ད་ལྟ་ང་སེམས་ཁྲལ་ཆེ་ཤོས་དེ་ཁ་སང་ངས་མི་མང་ལ་སྐད་བཤད་པའི་སྐབས་ལ་ལབ་ཡིན། ད་ལྷ་ས་ནས་ཚུར་གནས་ཚུལ་བོད་ལྷ་ས་ལ་འགྲོ་མཁན་དེ་རེད། ལྷ་ས་ནས་ཚུར་གནས་ཚུལ་འབྱོར་ཡ་ལ་བལྟས་པ་ཡིན་ན་སྔོན་མ་ཡིན་ན་ཁམས་ཨ་མདོ་ངོས་ལ་རྒྱ་སྐད་མང་ང་རྒྱག་གི་ཡོད་རེད། ག་རེ་ཟེར་ན་ས་མཚམས་ཐག་ཉེ་ཡ་ཡོད་རེད་བ། ད་དེང་སང་ལྷ་ས་ལས་ཕྲུ་གུ་ཆུང་ཆུང་ཚོ་ཚང་མ་ལོ་ནང་ལ་སླེབས་དུས་ཙམ་པ་ལ་རྒྱ་སྐད་མ་གཏོགས་རྒྱག་གི་མི་འདུག་ད་འདི་it's alarming to us. བོད་པ་ཚང་མ་ལོ་རྒྱ་སྐད་རྒྱབ་ན་གཞུག་མ་བོད་སྐད་སུས་བེད་སྤྱོད་བཏང་ཡོད་ད། ད་བོད་པ་དེ་ང་ཚོ་བཙན་བྱོལ་ནང་ལ་འབུམ་གཅིག་དང་ཁྲི་གསུམ་བཞི་མ་དེ་ཡོད་མ་རེད། ད་ཧི་མ་ལ་ཡའི་རི་རྒྱུད་འདི་གའི་འདི་ བརྒྱུད་ནང་བསྟན་བྱས་དགོན་པ་ལ་བསྡད་བྱས་བོད་སྐད་སྦྱང་གི་ཡོད་རེད་མ་གཏོགས་གཞན་པ་གཞུག་མ། If there is nobody to use the Tibetan language, then Tibetan will become like Latin or Sanskrit. It will become a dead language. དེ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལོགས་ལ་སྐུ་མཁྱེན་བོད་སྐད་སྦྱང་རོགས་བྱེད་སྦྱང་རོགས་བྱེད་ལ་ཞུ་བ་འཐེན་དགོས་ཡ་དེ་བོད་ནང་ལོགས་ལ་རང་དབང་ཡོད་མ་རེད། བོད་པའི་ཕྲུ་གུ་ཚོ་བོད་སྐད་སྦྱང་ཡ་རང་དབང་ཡོད། ང་ཚོ་དེ་རང་དབང་ཡོད་རེད། ང་ཚོ་སྦྱང་རོགས་བྱེད་ཀྱི་ཡོད་མ་རེད། འདི་ག་ནས་འཕྲད་ཀྱི་འདུག་ཨ། དེ་འོ་འདུག་སེ་རེད། ཨ་ནི་Tibetan Dictionary ཅིག་བརྩམས་པ་རེད། Tibetan to Tibetan Dictionary. Can you imagine how many volumes are there? Anyway, Tibetan Dictionary. དགེ་བཤེས་སྨོན་ལམ་གྱི་བརྩམས་ཆོས། 223 books, hard copies. Soft copy ནང་ནས་ཡོད་རེད། འདི་language་གཅིག་ལ་ཡོད་མ་རེད། དེ་འདྲའི་dictionary་དེ་ཡོད་རེད། 223 books, Tibetan to Tibetan Dictionary. འདི་སུ་གཅིག་ལ་ཡོད་མ་རེད། That itself shows how deep the Tibetan language is. འདི་གང་ལ་ད་སྐད་ཡིག་འདི་བརྒྱུད་ནས་ནང་ཆོས་ཡོང་བ་རེད། Buddhism་ཡོང་བ་རེད། ད་Buddhism་གི་ཁོ་ཚོའི་གི་Chinese characteristic་ལ་ཁོ་ཚོ་ཚང་མས་ད་ལྟ་བ། ཨ་ནི་Buddhism defines Tibetan way of life. That's a philosophical thing that directs your mind to live the way you want to live. ཨ་ནི་མིའི་འཚོ་བ་སྐྱེལ་སྟངས་དང་ཀུན་སྤྱོད་དེ་ཚང་མ་ལོ་ནང་ཆོས་བལྟས་ཡོང་གི་རེད། ཨ་ནི་འདི་ཡས་མེད་པ་བཟོ་ཤོག་ད། འདི་མེད་པ་ཆགས་དུས་ཨ་ནི་བོད་མ་གཞུང་མ་བོད་པ་རེད་ལབ་ནི་ད་དུག་ལོག་བོད་པ་རེད་གོན་བྱས་ཏེ་དེ་འདྲ་ཞིག་མཛུབ་གུ་རེ་བཙུགས་ས་ཅིག་མ་གཏོགས་ཅིག་གིས་བོད་པ་ཡིན་པའི་ཆ་ནས་བོད་པའི་སྐད་ཡིག་དང་བོད་པའི་ནང་ཆོས་དང་བསམ་བློ་བཏང་སྟངས་ནི་བྱམས་སྙིང་རྗེ་གི་བསམ་བློ་བཏང་སྟངས་དང་དེ་ཚོ་ཆ་ན་དེ་མེད་ན་ཨ་ནི་བོད་པ་རེད་ལབ་ནས་ཁྱད་པར་ཆེ་མི་འདུག་ཆོག་གི་མི་འདུག་འོ་འདུག་ཞེས་ཆགས་ཡོད། དེ་བྱེད་དུས་ལོ་10་20་ནང་ལོགས་ལ་སྲིད་ཇུས་འདི་འགྱུར་བ་མ་ཕྱིན་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཡོད་རེད། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་ངོ་ཤེས་པ་ཚོ་ཡིན་ནའི་བོད་ནང་ལོགས་འབྲེལ་བ་དེ་འདྲ་ཡོད་པ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་རོགས་བྱེད་ཞེས། ད་རིང་ངའི་སྐད་ཆ་བཤད་རྒྱུ་དེ་ཆིག་ཆིག་དུམ་བུ་དུམ་བུ་དུམ་བུ་གཏུབ་བྱས་བོད་ནང་ལོགས་འགྲོ་ཐུབ་པ་ཡིན་ན། ཨ་ནི་བོད་པའི་གཞོན་སྐྱེས་འདི་དང་ཁོང་ཚོས་བསམ་བཏང་བྱས་ཨ་ནི་འདི་བོད་སྐད་རང་རྒྱབ་པའི་སྒང་ལ་ཡང་ཤུགས་རྒྱབ་པའི་འདི་བྱ་དགོས་པ་ཡང་། ད་དྲི་བ་ཐ་མ་དེ་ནི་དྲི་བ་གཅིག་རེད། So, ང་བོད་ཀྱི་ཡང་སྐད་ཆ། My question is, what can, like, the youth or, like, teenagers like us do to, like, help the situation to get better and raise awareness for, like, the whole world about the situation? ཁྱེད་རང་ཚོ་ད་ལྟ་དགུང་ལོ་ཆུང་བ་འདི་གི་དང་པོ་སོ་སོ་སློབ་སྦྱོང་བྱ་དགོས་འདུག basic་ད་རིང་ངས་ཞུ་ཡས་འདུག་བ། Basic information about Tibet དེ་ཚོ་ཤེས་པ་བྱས། ཨ་ནི་བོད་ནང་ལོགས་ལ་གནས་ཚུལ་ག་རེ་ཆགས་འདུག་དེ་ཚོ་ཤེས་པ་བྱས། ཨ་ནི་དེ་ནས་ད་དུང་སློབ་སྦྱོང་ཏོག་ཙམ་ཡག་ཙམ་དང་ཉམས་མྱོང་ཆེ་ཙམ་ཕྱིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ག་རེ་ཆགས་འདུག་རྒྱ་ནག་ལ་སྲིད་བྱུས་ག་རེ་ཟིན་འདུག་དེ་ཚོ་ཤེས་པ་བྱས། ཨ་ནི་དེ་ནས་ད་དུང་སློབ་སྦྱོང་བྱས་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ལ་གནད་དོན་ག་རེ་ཆགས་འདུག Because what's happening right now in international politics is very, very dynamic. A lot of things are happening. Right. So every single move by any government we have to watch. ང་ཚོ་ཐད་ཀར་འབྲེལ་བ་ཡོད་ནའི་འདྲ་མེད་ན་ནའི་ཁྱད་པར་ཡོད་མ་རེད། Because everything is going to have impact on the Tibetan issue. So how do we take advantage of the situation? Those are opportunities. And what could be problem for us with certain international development, those could be challenges for us. དེ་ཡིན་ཙང་དེ་ཚོ་ང་ཚོ་སྔོན་ནས་བསམ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་པ། ད་ད་ལྟ་གཞོན་གཞོན་ཡིན་དུས་ཙམ་པ་ང་ཚོ་ཁྱེད་རང་ཚོ་ལ་བཟོས་པ་པ་ང་ཚོ་ཞེ་ཤིང་མདོག་མ་རེད་ད། ང་འཛིན་གྲྭ་10་པ་ཐོན་ནས་མ་གཏོགས་ཅིག་ང་གཞིས་ཆགས་ཕྱི་ལོགས་ལ་འགྲོ་མ་རེད། I've never went out of my settlement. ཨ་ནི་དེ་དུས་རེ་ཌི་ཡོ་དེ་ནས་རྒྱ་གར་གྱི་ཧིན་དི་གཞས་དེ་ནས་ཏིས་བཏང་ཡ་མ་གཏོགས་ཅིག་གི་ནིའུ་སི་དང་དེ་ནས་ཞེ་དྲག་ཡོད་མ་རེད་ང་ཚོའི་སྐབས་ལ། And only after I finished grade 10, then we went cycling to Mysore, 90 kilometers from Bylakuppe. That was my first time outside Bylakuppe. And right now you have so much exposure. རང་སྔོན་མ་ང་ཚོའི་དུས་ཚོད་དང་ཁྱེད་རང་ཚོའི་དུས་ཚོད་བསྡུར་ན་གནམ་དང་ས་གི་ཁྱད་པར་ཡོད་རེད་ཟེར་ལབ་ན་འགྲིག་གི་རེད་ད། ཡིན་ནའི་we persevere. ག་དུས་ནས་དཀའ་ལས་རྒྱབ་དཀའ་ལས་རྒྱབ་དཀའ་ལས་རྒྱབ་སྦྱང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 ་ནས་ད་ད་རིང་ང་སྲིད་སྐྱོང་ཆགས་བསྡད་ཡོད་རེད་བ། དེ་མ་གཏོགས་ཤེས་ཀྱི་མེད། དཀའ་ལས་མ་རྒྱབ་ན་ཡོང་མ་རེད། ལས་ཀ་ག་རེ་ཡིན་པ་ཡིན་ནའི་དཀའ་ལས་རྒྱག་དགོས་རེད་མ་གཏོགས་དཀའ་ལས་མ་རྒྱབ་པའི་རང་བཞིན་གྱི་འདུག་སེ་མ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ད་ལྟ་དང་པོ་སོ་སོའི་གནས་ཚུལ་ཤེས་པ་བྱེད། བོད་ཀྱི་གནས་ཚུལ་དེ། ཨ་ནི་སོ་སོས་ཤེས་ན་ཨ་ནི་མི་ཕར་འགྲེལ་བཤད་ག་འདྲས་རྒྱག་དགོས་འདི་ཤེས་ཀྱི་རེད་བ། ཨོ་མི་ཕར་ཕྱོགས་དེ། And everything ultimately this འདི་ངའི་གདམས་ངག་དང་ཁྱེད་རང་ཚོ། Everything ultimately boils down to psychology. སེམས་ཁམས། སེམས་ཁམས་ནང་ཆོས་ལས་གཏིང་ཟབ་པ་ཡོད་མ་རེད། Even modern psychology is always sometimes says is like kindergarten compared to Buddhist psychology. དེ་ཡིན་ཙང་དཔེ་གཏིང་ཟབ་པོ་ཡོད་རེད། དེ་ཚོ་སའི་ཁོ་ལོ་ཇི་འདི་ཤེས་མེད་ཡིན་ན་ཨ་ནི་མི་སུ་ལ་སྐད་ཆ་ག་རེ་བཤད་འོ་ག་འདྲས་བཤད་འོ་རིང་ཐུང་ག་འདྲས་བཤད་འོ་ཚང་མ་ཧ་གོ་རེད། ར། ཨ་ནི་དཔེར་ན་ང་ཚོ་གཞན་པ་ཡི་ཁྱད་པར་ཁྱད་མི་འདུག་ཨ། མི་གཅིག་ནད་པ་ཡོད་པ་ཡིན་ན་ང་གཅིག་ཐུག་པ་ཕྱིན་པ་ཡིན་ན་ང་མི་ཆེན་པོ་གང་མ་རེད། Pema Tsering is a very ordinary person. ད་རིང་ང་ལ་མིང་ཞིག་ཡོད་ར། སྲིད་སྐྱོང་ལ་ཡང་མིང་ཞིག་ཡོད་དུས་ཨ་ནི་ང་རང་མི་ཞིག་ཐུག་པ་ཕྱིན་ནས་ཁོ་རང་དཔེ་དགའ་པོ་བྱེད་ཀྱི་འདུག་ཨ། So if I can make one person happy, my job is done. ང་མི་ནད་པ་ཞིག་ཐུག་པ་ཕྱིན་ནས་རེད། རྒན་འཁོགས་ཤིག་ཐུག་པ་ཕྱིན་ནས་རེད། གཅིག་ཐུག་པ་ཕྱིན་པ་ཡིན་ན་ཁོང་ཚོ་ཞེ་པོ་དགའ་གི་འདུག་ཨ། ང་བླ་མ་དེ་འདྲ་མ་རེད། དེ་མ་རེད་དེ། ཡིན་ནའི་མིང་ཞུ་དུས་ཙམ་པ་ལུ་ཞིག་དགའ་གི་ཡོད་དུས་ཁྱེད་རང་ཚོ་ཡིན་པ་ཡིན་ནའི་བོད་པ་ཅིག་ཡིན་བསམ་ཡ་ལ་རྒྱ་དེ་སེམས་ཤུགས་ཁྱེད། ང་བོད་པ་ཅིག་ཡིན་བསམ། ང་བོད་པ་ཡིན་པའི་སྤོབས་པ་ཡོད་ཟེར། ང་བོད་པ་ཡིན་པའི་ཆ་ནས་རྒྱལ་ཁབ་གཞན་པ་གི་རང་བཙན་ཡོད་མཁན་གྱི་ཕྲུ་གུ་དང་ང་ཚོ་འདྲ་གི་མ་རེད། ང་ཚོ་ལས་འགན་ཐེ་བ་ཞིག་ཡོད་བསམ་བསམ་ཞིག་དྲན་དགོས། ད་ཨོ་སི་ཀྲོ་ལི་ཡ་མི་སེར་ཡིན་ནའི་རེད། ཨ་རིའི་མི་སེར་ཡིན་ནའི་རེད། ཡོ་རོབ་ཡིན་ནའི་རེད། ག་བ་ཡིན་ནའི་འདུག་སེ་དྲན་ཐུབ་པ་ཡིན་ན། Then that will push you to learn more, to study more. Then you should know where you should have access to information. གནས་ཚུལ་ག་བ་ནས་རག་གི་རེད། དེ་ཚང་མ་ལོག་ཕར་ཚུར་རྩད་གཅོད་བྱས་ནས་མི་ཐེག་ན་ད་ལོ་སི་ཊྲག་ཅར་ཅིག་ཡོད་པ་རེད། ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཡོད་པ་རེད། དོན་གཅོད་ལས་ཁུངས་དེ་ཡོད་པ་རེད། ཨ་ནི་སྐུ་ངོ་རྒན་མར་ཕེབས་རྗེས་སྐབས་དུས་སོ་སོ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ད་ལྟ་སློབ་སྦྱོང་བྱས་བསྡད་ཡོད་དུས་ཙམ་པ་ལ་ཉི་མ་རྟག་པར་རེ་ཞིག་དུས་ཚོད་བཏང་དགོས་རེད་ཟེར་ང་ཚོ་ཞུ་གི་ཡོད་མ་རེད། དུས་ཚོད་རག་པའི་སྐབས་ལ་སི་ཊ་ཌི་བྱེད་དགོས་ཀྱི་ཁོར་ཡུག་ཏུ་ད་ནི་ངས་མང་པོ་ཞིག་ལབ་སོང་། Geopolitical ཨ་ནི་environment ཨ་ནི་ Buddhist culture ཟེར་ཡ་དང་འདི་ཚོ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་དང་མང་པོ་ཅིག་འདུག་སེ་སློབ་སྦྱོང་བྱས་ཡོད། དེ་ཚོ་སློབ་སྦྱོང་བྱས་བྱས་ཁྱེད་རང་ཚོ་ནང་ཁུལ་དུ་ཌིས་ཀ་ཤན་བྱས་མི་ལ་ཕར་བཤད་ཐུབ་ཡ་གི་དཔེ་ན་ཆགས་པ་ཡིན་ན། ང་ཚོ་སྔོན་མ་ཟབ་སྦྱོང་བྱེད་དུས་ལེ་ཝལ་ཨཔ་ལབ་ཡ་ཀམ་པ་ནི་ཞིག་ཡོད་རེད། དེ་གི་ག་རེ་ལབ་རེད་ཟེར་ན། Strategic thinking, strategic thinking and effective communication. དེ་གཉིས་གཉིས་ཀྱི་མཉམ་དུ་འགྲོ་ཐུབ་ན། དཔེར་ན་ང་དེ་རིང་ཨོ་ཁེ་ཁྱེད་ཚོ་ཨེམ་པི་མའི་ཀལ་རི་གན་ཐུག་པར་འགྲོ་གི་ཡོད་ན། ང་ག་རེ་བྱས་ནས་ཐུག་པར་འགྲོ་གི་ཡོད། མའི་ཀལ། There has to be a purpose. ར། བྱས་ཙང་ང་ག་རེ་བྱས་ནས་ཐུག་པར་འགྲོ། ངས་ཁོ་ལ་ག་རེ་ཀོན་ཝིན་སི་བྱེད་དགོས་ཀྱི་ཡོད་རེད། What do I need to convince him with this meeting? With what objective I'm going to meet him? འདི་བསམ་བློ་བཏང་དགོས་པ། བསམ་བློ་བཏང་དུས་ཨ་ནི་སྐད་ཆ་ག་རེ་བཤད་དགོས་རེད་ལབ་ཡ་དེ་ཐབས་ཇུས་དང་ལྡན་པའི་བསམ་བློ་བཏང་དགོས་པ། ང་དོན་དག་ཅིག་སྒྲུབ། དེ་ཁོ་ལ་བཙོང་བཙོང་ཡ་རེད། ས་བོན་སྐོར་ལ་བཤད་བསྡད་ན་ཡི་ཙི་སྐོར་ལ་བཤད་བསྡད་ན་ཕན་གྱི་མ་རེད། ང་ཁོ་ལ་བཙོང་བཙོང་དགོས་པ་རེད། ཨོ་ནི་ཡན་བཙོང་དགོས་པ་རེད། I have to speak about onion. I cannot speak about soap to sell it because I'm not going to sell soap to him. དེ་ཡིན་དུས་པར་པོ་སི་ཡོད་རེད། ག་དུས་ཡིན་ནའི་མི་ཐུག་པར་འགྲོ་གི་ཡིན་ནའི་རེད། ག་རེ་བྱེད་དགོས་རེད། པར་པོ་སི་དེ་སེམས་ལ་ཉར། ཨ་ནི་དེ་ནས་པར་པོ་སི་དེ། How do you convey that purpose to a person whom you already know or you don't know? How do you convince that person to get the support that you need? ར་དེ་བཞིན་མི་སོ་སོ་སོའི་བེག་གྷ་རའུན་ཌི་དེ་ཧ་གོ་དགོས་པ། What is his interest, her interest, hobbies? དེ་ཚོ་ཧ་གོ་ན་ཨ་ནི་ཁོ་རང་ཁོར་ཡུག་ལ་དགའ་པོ་ཡོད་ན། You start with ཁོར་ཡུག environment and you get his attention, his or her attention. ཨ་ནི་ཕར་ཕྱོགས་ religious freedom ལ་དགའ་པོ་ཡོད་ན། Start with religious freedom. ག་ཚོད་ཚང་མ་ཧ་གོ་དགོས་རེད། རྒྱལ་ཁབ་རེ་རེ་མི་འདུག When I come to Australia, I think in a certain perspective. When I go to US, it's a totally different political system. Like US and Canada, because Canada is Westminster democracy, and you have presidential system in the United States. So you have two totally different political systems. So you have to know which button to press to light which tube light. དེ་ཧ་མ་གོ་ན་ཚང་མ་ནེམ་འདི་རོ་ཏོག་ཏོག་ཏོག་འབར་བ་བྱེད་མ་རེད། འབར་བ་ཡིན་ན་འབར་བ་བྱེད་མ་རེད། དེ་བཞིན་དུ་བ་ཊན་ག་གི་ཡིན་ན་ཧ་གོ་ན་ན་གློག་ཏག་ཏག་སྤར་ཐུབ་ཡོད་པ། དེ་རྒྱུས་ལོན་དགོས་ཀྱི་འདུག་བ། ཤེས་དགོས་ཀྱི་འདུག་བ། དེ་བྱས་ན་ད་མཚམས་མཚམས་ང་ཚོ་བ་ཊན་ནེམ་མ་ཤེས། ད་གློག་སྤར་དགོས། གློག་བ་ཊན་ངོ་མ་ཕ་གིར་ཡོད། ད་དེ་ལ་སྤར་དེ་ལ་སྤར་དེ་ལ་སྤར་འདྲ་མི་འདྲ་སྤར་ག་ཕྱིན། ཨ་ནི་དཀའ་ལས་ཞེ་པོ་ཅིག་བརྒྱབ་ཡིན་བསམ། ལས་ཀ་ཞེ་པོ་ཅིག་བྱས་ཡིན་བསམ། གྲུབ་འབྲས་ཐོན་རོགས་ཞེས་ལོག་མ་རེད། Person, you are pressing the wrong button. That is why you have to be very strategic in your thinking, and then you have to be able to convey that message in the manner that you want to do it. Communication. མི་ཕར་ཕྱོགས་དེ་ལ་སྐད་ཆ་བཤད་པ་ཡིན་ནའི་གོ་ཐུབ་ཡ་བཤད་པ་རེད། ཀུ་ལུ་ཀུ་ལུ་ཀུ་ལུ་ལབ་ན་ཕར་ཕྱོགས་གོ་མ་རེད། ཁ་མ་གི་ལབ་པ་ཞིག་ལ་ཡང་དེ་ཡང་ཤིན་ཆེ་ནི་ཁ་པར་གྱི་ནས་སླེབས་དུས་ཙམ་པ་ལས་འཚབ་འཚུབ་དེ་ལས་བྱ་བ་མ་རེད། ལྷོད་ལྷོད་བྱས། Nobody is going to run away because you take one more 1 minute to fix your mic. ར་ཁ་པར་ཚུར་བཞག་དགོས་འདུག་ཡར་བཞག་དགོས་འདུག་མར་བཞག་དགོས་འདུག Have a look at the audience. ཚང་མ་བལྟས། When you are comfortable, then you start talking. ཡིན་གཅིག་མིན་གཅིག་འཚབ་འཚབ་བྱས་ནས་བཞག་དགོས་མ་རེད། དེ་འདྲ་ཡོང་གི་རེད། First time, second time འདི་ཚོ་སྔོན་མ་ང་ཚོའི་མི་ཆེན་པོ་འདི་འདྲ་ཐུག་ལབ་དུས་ལག་པ་ལ་རྔུལ་ནག་རྒྱག་ཡ་འགོ་བཙུགས་འདུག་བ། དང་པོ་བསམ་ཁ་འདི་ཚོ་བ་ལ་དངངས་སྐྲག་འགྲོ་དེ་སྐྱེ་གི་འདུག་བ། ག་སོང་because you're not that confident enough. Now I don't འདི་བྱས་པ་ཡོད་མ་རེད། Whether I meet the president or the prime minister or any leader in this world, ད་ལ་དབང་ལ་ཐང་མེད་པ། Because you know you are confident about what you want to speak about, you are confident about what you want to do. ཨ་ནི་མི་གཞན་མ་ལ་ཕར་ལབ་དགོས་དུས་ཙམ་པ་ཨོ་ཁོ་ཚོས་ཁོ་ཁྱེད་རང་འཆར་གཞི་ཡག་པོ་ཞུ་འདུག་ཨ། དང་འདི་འདུག་ཨ་ལབ་ཡ་ཅིག་ཁོ་ཚོ་བཟོ་བ་ཁོ་ཚོས། ཁོ་ཚོས་ང་ཚོ་ལ་མི་འདི་འཇོན་ས་རེད་བསམ་ན་རོགས་པ་བྱེད་ཀྱི་རེད། འཇོན་ས་མ་རེད་བསམ་ན་རོགས་པ་བྱེད་དགོས་ཡ་གལ་མི་འདུག་བ། འོ་འདི་ཡིན་ཙང་ང་རང་ཚོ་གི་ལས་ཀ་བྱེད་སྟངས་མང་ཤོས་ཤིག་རག་ལས་ཀྱི་ཡོད་རེད། ཨ་ནི་ད་གིན་ངས་ཞུ་བ་དེ་ཞུ་ནང་བཞིན་བྱས་ན། I come here to encourage you to take responsibility in future, but with your attendance, with your attention, you inspire us that we have leaders for tomorrow, that we don't have to worry too much. We do our best during our time, and whatever we can achieve, we will. But if not, we have the younger generation to take care of Tibet in the future. འདི་བསམ་བློ་དུས་དུས་ན་ང་ཚོ་ཡིན་ནའི་ལྟོ་དེ་སྐུ་མདུན་ལ་ཡང་སྙན་སེང་ཞུ་བ་ཡིན་ནའི་འོ་ད་གཞོན་སྐྱེས་དེ་སྣང་དག་ཁྱོན་མི་འདུག་ཞེས་ཞུ་བ་ཡིན། སྐུ་མདུན་ཐུགས་དགྱེས་པོ་ཡོང་དགོས་རེད་བ། བརྟན་བཞུགས་ཕུལ་ཕུལ་བརྟན་བཞུགས་ཕུལ་ནས་ད་མི་ཚོགས་ད་ཟ་གི་རེད། དེ་ཡིན་ནའི་བརྟན་བཞུགས་ཕུལ་ལས་ཀ་པོ་སྤོར་ཆོག་ལོ་རྐྱང་རྐྱང་བྱས་ན་ཕན་ཐོགས་ཅི་ཡང་ཡོད་མ་རེད། ད་དུང་སྡིག་པ་མང་ཟ་གི་རེད། ཉེས་དམིགས་མང་ཟ་གི་རེད། བླ་མའི་མདུན་ནས་གཅིག་ཡིན་མ་གཏོགས་རྒྱབ་ལ་ཡང་མི་འདྲ་བྱས་བསྡད་ན་ཡང་མིན་ན་བརྟན་བཞུགས་ཁོ་རང་རྒྱག་རྒྱུ་ཡོད་མ་རེད། གཙོ་བོ་བསྡད་དེ་ནས་ཡང་ལུས་པ། འོ་འདུག་བྱས་ནས། You cannot be hypocritical. སོ་སོའི་ཁ་ནས་བཤད་བྱེད་ཡ་དང་བྱེད་སྟངས་ཁ་ཁ་བཤད་ཏག་ཏག་ཡོང་མ་རེད། ཨ་ནི་ཁྱེད་རང་ཚང་མ་ལོ་དོ་སྣང་དཔེ་མི་སྲིད་ཡག་པོ་གནང་སོང་། དྲི་བ་འདི་ཡག་ཐག་ཆོད་རེད། ད་ཚང་མ་ལོ་གོ་སྐབས་འདི་བྱུང་ཡོད་མ་རེད། ཨ་ནི་ཡང་བསྐྱར་ང་གཅིག་བྱས་ན་ཁྲིམས་ལུགས་ད་ལྟ་ང་ཚོ་དོན་གཅོད་ང་ཚོ་གོ་བསྡུར་བྱ་འོས་ཡོད། ད་བྱས་ཏེ་ཡོད་ན་ང་བོད་པའི་སྤྱི་ཚོགས་ལ་ཡོང་གི་མ་རེད། ང་ཁེན་བེ་ར་གཅིག་པོ་མ་གཏོགས་ཆབ་སྲིད་རང་ལས་ཀ་བྱས་ནས་འགྲོ་གི་རེད། གཞུང་དབང་ག་རེ་ཆགས་ཡོད་ན་ང་ཚོ་བྱས་དང་མ་བྱས་བྱས་འདུག་ཨོ་ག་ལེ་ག་ལེ་ལྟ་གི་ལྟ་གི་བྱས་རེད་བ། དེ་ཡིན་དུས་ནི་ཚང་མ་ལོ་ང་གཞུང་དབང་ཡང་ཡར་སླེབས་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། མི་གསར་པ་ཞིག་སླེབས་ཀྱི་ཡོད་ནའི་རེད། གང་ལྟར་ཁྱེད་རང་ཚོ་གི་བྱེད་དགོས་ཡ་དེ་ག་དེ་མུ་མཐུད་ནས་སུ་ང་ཚོ་གང་ལ་སུ་ཡོད་མེད་ཁྱད་པར་ཐེབས་མེད་པ་བྱས་བྱས་སོ་སོ་རང་བོད་པ་ཡིན་པའི་ཐོག་ནས་འགན་འཁྱེར་འགྲོ་བ་ཡིན་ན་ཨ་ནི་ང་ཚང་མ་ལོ་དོན་དག་ཞིག་འགྲུབ་ཀྱི་རེད། འདི་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། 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 ལས་ཁུངས་ལ་ངའི་མིང་ཡང་གི་ཡིན། ང་བོད་ནང་ནས་ཡོང་ཞུ་ཡིན། ད་ལོ་12་བར་དུ་བོད་ནང་བསྡད། ཨ་ནི་འཚོ་བ་བྱུང་བ་ཅིག་ཡིན། བོད་ཀྱི་རྒྱལ་དར་དང་བོད་ཀྱི་རྗེས་ལུས་ཧ་མ་གོ་ཅིག་ཡིན། ཨ་ནི་སྐྱབས་མགོན་ཆེ་ཆུང་སྐྱབས་མགོན་ཆེ་གི་བཀའ་དྲིན་ལ་ནི་ཕྱི་ལོགས་ཀྱི་སྤྱི་ཚོགས་འདི་ཅིག་ལ་ཐོན་ནས་ནི་གོ་སྐབས་འདི་ཅིག་རག་རེད། ཨ་ནི་ད་ལྟ་ང་ནིའུ་ཁ་སལ་གྱི་འདི་མི་ཁྲག་ཁོ་ནས་དེ་ཡིན་ད། ཨ་ནི་ད་ལྟ་113་ཡོད་གསུངས་པ་ད་ནི་འདི་རྟེན་འབྲེལ་ཡག་པོ་བྱུང་ད། སྐུ་མདུན་113་བར་དུ་དགུང་ལོ་བཞུགས་ཡོད་ཀྱང་ད་ཡང་འདི་འགག་བསྡད་ཡོད་མ་ད་མི་ཁྲག་ག་ཚོད་མང་ད་གསུངས་པ། ཨ་ནི་ཁྱེད་རང་གི་ད་ལྟ་དུས་ཚོད་མང་པོ་ཡོད་ཀྱི་མ་རེད། ཁྱེད་ཚོ་ལ་གོ་སྐབས་སྤྲད་ཡ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཚང་མ་ལ་ཕར་ལ་བཀའ་དྲིན་ཆེ། ཨ་ནི་ཁྱེད་རང་གི་གསུང་བ་ཚང་མ་ལ་ཆབ་སྲིད་ན་རེད། ལོ་རྒྱུས་ན་རེད། ང་ཚོ་ཚང་མ་མང་པོ་ཅིག་ཧ་གོ་ནས་ཅིག་ཡོད་རེད། ད་ཡིན་ན་ཡང་ངོ་ནི་དེ་གི་ཡན་དང་ནི་སློབ་སྦྱོང་མང་ཅིག་ཡོད་རེད། ནི་སེམས་ཤུགས་འཕར་སོང་ལ། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ད་རེས་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ཨོ་སི་ཀྲི་ལི་ཡ་ལ་ཐེངས་གཉིས་པ་གཞུང་འབྲེལ་གྱི་འཚམས་གཟིགས་ཕེབས་པ་དང་བསྟུན་བྱས་ནས་ང་ཚོ་དེ་གཞོན་སྐྱེས་ད་བི་ཊེག་གི་མེམ་པར་མང་ཤོས་དེ་ང་ཚོ་ད་སིད་ནི་ཁུལ་ད་ཌི་ཝའི་རེད། དེ་ག་ནང་བཞིན་ནིའུ་ཀ་སལ་དང་ད་དེ་ནས་ཁེམ་བེལ་ཊའུན་དང་མང་པོ་དེ་ཆགས་བསྡད་ཡོད་རེད། དེ་ག་ནས་ང་ཚོ་ལས་ཁུངས་ཀྱི་དེ་སྐུ་ངོ་གི་ད་རེས་དེ་ཕེབས་ཀྱི་དུས་ཚོད་དེ་གལ་ཆེན་པོ་གཞོན་སྐྱེས་མཉམ་དུ་ལ་ཅིག་ཐུག་ཡ་དེ་གལ་ཆེན་པོ་ཞེ་པོ་བརྩིས་ནས་ཁ་སང་ནས་ང་ཚོ་འབྲེལ་བ་མང་པོ་བྱས་ཏེ་ང་ཚོ་ནེ་ཤ་ནལ་ཀོ་ཨོར་ཌི་ནེ་ཊར་ནོར་འཛིན་རེད་དེ། ད་ལྟ་ནོར་འཛིན་རྒྱ་གར་ལ་ཁ་སང་ང་ཚོ་ད་ལྟ་ཨིན་ཊར་ནེ་ཤ་ནལ་ཡུཐ་ཕོ་རམ་ལ་ཕར་ཕེབས་རེད། དེ་དང་མཉམ་དུ་ལ་ང་ཚོ་གཞོན་སྐྱེས་15་ཞིག་ཕར་ཕེབས་རེད། དེ་ཡིན་དུས་ཙང་ནས་ད་རེས་དེ་ད་དམིགས་བསལ་རྣམ་པ་ཚོ་དེ་ཕེབས་ཡ་དེའི་ཐོག་ལ་ད་ལྟ་དར་རྒྱས་ལགས་བྱས་དབྱངས་སྐྱིད་བྱས་ཨ་ནི་ལེགས་ལྡན། ཁྱེད་ཚོ་ཐུགས་འགན་དཔེ་ཡག་པོ་བཞེས་ཟེར་བ། དེ་དུས་ཙང་ད་ང་ཚིག་གཅིག་གཉིས་ཞུ་ཡ་ཡོད་པ། གཅིག་དེ་ད་ལྟ་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ད་ བི་ཊེག་དེ་སྤྱིར་བཏང་ད་ང་ཚོ་སྒྲོམ་གཞི་འདྲ་བོ་དེ་ཡག་པོ་ཆགས་ཡོད་རེད། ཚང་མས་ཀྱི་ད་བི་ཊེག་གི་དམིགས་ཡུལ་ག་རེ་ཡིན། བི་ཊེག་གི་སི་ཊྲག་ཅར་ག་རེ་ཡིན། དེ་ང་ཚོ་ཡག་པོ་ཆགས་ཡོད་རེད། ད་གལ་ཆེ་ཤོས་དེ་ང་ཚོ་ལས་འགུལ་སྤེལ་ཡ་ཞིག་ཡོད་རེད་བ། དེ་ད་ལྟ་ཏོག་ཙམ་ང་ཚོ་ད་དུང་ཤུགས་རྒྱག་དགོས་ཡ་འདྲ་ཞིག་འདུག་དེ་ཡིན་དུས་ཙང་ནས་དེ་ཐོག་ལ་ད་རྩ་བའི་ད་ང་ཚོ་དོན་གཅོད་ལས་ཁུངས་ལ་ད་འབྲེལ་བ་བྱས་ཏེ་ད་ང་ལ་ང་ཡི་ལས་ཀ་མང་པོ་བྱས་མཚམས་མཚམས་ཡོང་གི་མི་འདུག་ད་ནས་ཟླ་བ་ཡོད་པ་དེ་ང་ཚོ་ཟླ་བ་ཚུར་ཕེབས། ཟླ་བ་བཟང་མོ་ང་ཚོ་སྤྱི་བཏང་འདི་རེད། རྒྱ་རིགས་འབྲེལ་མཐུད་པ་Chinese Liaison Officer ང་ཚོ་ལས་ཁུངས་ཀྱི་རྒྱ་ནག་གི་ད་ཅིག་ཀོ་མུ་ནི་ཊི་དང་དེ་ང་ཚོ་དེ་རྒྱ་མི་ཚོ་ལ་འབྲེལ་བ་བྱས་རེད། དེ་ཡིན་ན་ང་ཚོ་ལས་ཁུངས་ཀྱི་ད་གཞོན་སྐྱེས་ཚོ་ལ་འགན་སྤྲད་ཅིག་རི་ཆ་བྱས་དེ་གི་ཟླ་བ་ལ་འགན་འཁྱེར་རོགས་བྱས་ཟེར་ལབ་ཞུས་ཡོད། ཨ་ནི་ཁྱེད་རང་ཚོ་National Coordinator ཚོ་ང་ཚོ་ལས་ཁུངས་ཀྱི་ག་རེ་དགོས་ཡོད་ན་དེ་ཟླ་བ་དང་ཐད་ཀར་འབྲེལ་བ་གནང་དགོས་ན་རེད་བ། དེ་ངས་ད་རིང་ངོ་སྤྲོད་ཞུ་ན་བསམ་དྲན་སོང་། ཨ་ནི་དེ་ནས་ང་ཚོ་ད་ཁ་སང་སྔོན་མ་ང་ཚོ་དེ་ལས་ཁུངས་ཀྱི་ཊེ་ནིང་འདྲ་བོ་ཐེངས་མ་གཅིག་གཉིས་སྤྲད་ཡོད་རེད། བི་ཊེག་ལ་ཨེ་ཌ་ཝོ་ཀེ་སི་ལི་ཌར་ཤིབ་ང་ཕྱི་རྒྱལ་ཁག་ལ་ཕེབས་ཅིག་དེ་ནས་ང་ཚོ་དེ་ཞུས་ཡོད་རེད། ཨེག་ཤན་པི་ལན་ཅིག་བཟོས་ཡོད་རེད་བ། དེ་ཡིན་ད་ང་ཚོ་ཏོག་ཙམ་ལག་ལེན་འཁེལ་བསྡད་པ། ག་ཚོད་ཙམ་འཁེལ་གྱི་འདུག་ག་ཚོད་ཙམ་འཁེལ་ཐུབ་ཀྱི་མི་འདུག་དེ་ང་ཚོ་ཏོག་ཙམ་གོ་བསྡུར་གནང་གིན་གནང་གིན་བྱས་པ། ང་ཚོ་ཨེག་ཤན་པི་ལན་དེ་བཟོས། ཨ་ནི་དེ་སྐད་ཆ་ལག་ལེན་འཁེལ་མེད་ན་ཁོ་ཤུགས་གང་ལ་འགེལ་བྱེད་ཀྱི་རེད་བ། དེ་དུས་ཙམ་ད་ཨེག་ཤན་པི་ལན་དེ་ཚང་མ་ཡིན་གཅིག་མིན་གཅིག་ལག་ལེན་འཁེལ་ཐུབ་ཡ་ད་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ད་སོ་སོ་ཐུབ་པ་དེ་ག་རེ་འཁེལ་ས་རེད། ཨ་ནི་དེ་ལ་ཅིག་རི་བིའུ་འདྲ་བོ་བྱས་ནས་ཟླ་བ་ཁ་ཤས་བྱས་ན་ང་ཚོ་ཨེག་ཤན་པི་ལན་འདྲ་བོ་ག་རེ་བྱས་སོང་། ག་རེ་ཆགས་ཤག་ད་དེ་རེད་བ། ཨ་ནི་དེ་ནས་ཀྱི་ཅིག་ང་ཚོ་ལས་ཁུངས་ལ་རི་པོར་ཊི་འདྲ་བོ་ཆུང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 ་བཏང་ཡོད་ན་ད་ང་ཚོ་ལས་ཁུངས་ཀྱི་ཧ་གོ་གི་རེད། ཨ་ནི་རྡ་རམ་ས་ལ་ནི་ཕྱི་དྲིལ་ལས་ཁུངས་ནས་ད་ལྟ་ཚེ་བརྟན་ལགས་ཡོད་བ། ཚེ་བརྟན་ལགས་དཔེ་ང་ཚོ་ཐད་ཀར་འབྲེལ་བ་གནང་དཔེ་ཡག་པོ་གནང་གི་འདུག་ད་ལྟ་ང་ཚོ་དེ་བི་ཊེག་དང་བི་རྡ་རམ་ས་ལ་ཁོ་ཚོ་ཀོ་ཨོར་ཌི་ནེ་ཊར་བྱེད་དུས་ཙང་ནས་ཚེ་བརྟན་ལགས་ཕར་འབྲེལ་བ་གནང་བྱས་ཅིག་གནང་བ་དེ་བྱས། ཨ་ནི་ད་ལྟ་རྣམ་པ་ཚོ་ད་ལྟ་དེ་ཕེབས་ཡ་དེ་ཚོ་དཔེ་གང་ཚོ་དུ་ཕེབས་ཤག་ཨ་ནི་སྤྱི་བཏང་ཅིག་ང་ཚོ་བོད་པའི་སྐོར་གོ་རྟོགས་དང་དེ་ཚོ་ད་གང་སེམས་ཤུགས་དང་དེ་ཚོ་གནང་ཚོ་དཔེ་ཡག་པོ་འདུག་རེད་བ། དེ་ཡིན་དུས་ཙང་ད་ང་ཚོ་ཅིག་ད་ནི་སྐུ་ངོ་བཀའ་སློབ་གསུངས་པ་ནང་བཞིན་བྱས་ང་རང་ཚོ་ཏོག་ཙམ་བོད་དོན་སྐོར་དེ་ཚོ་ང་རང་ཚོ་གང་མང་མང་སོ་སོ་དང་པོ་སྦྱང་ཐུབ་ཡ་དེ་གལ་ཆེན་པོ་རེད། ཕྱི་ལ་འགྲེལ་བཤད་རྒྱག་ཡ་དེ་བྱས་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་ང་ཚོ་གང་ཐུབ་ཐུབ་འདྲ་བོ་ཞིག་བྱེད་ཐུབ་ཡ་དང་། ཨ་ནི་ས་གནས་སོ་སོ་གི་ད་ལོ་ཀལ་གི་ཅིག་ཀོན་སིལ་རེད། ཨེམ་པི་རེད། དེ་ནང་བཞིན་ཡང་ལོ་ཀལ་གི་ཀོ་མུ་ནི་ཊི་དང་མི་འདྲ་མཉམ་དུ་རེད་བ། དེ་འདྲའི་མཉམ་དུ་རི་ལེ་ཤན་བྱས་རེད། དེ་ང་ཚོ་བོད་དོན་འགྲེལ་བཤད་རྒྱག་ཡ་དང་དེ་ཚོ་གལ་ཆེན་པོ་འདུག་དེ་ག་ཚོད་ནིའུ་ཀ་སལ་ཁོང་ཚོ་དེ་ཡག་པོ་གནང་གི་འདུག་ག་བ། ཁོ་རང་ཚོ་གི་མཚམས་མཚམས་འཛོམས་ཨ་ནི་ཅིག་ཨི་ཝེན་ཊི་འདྲ་བོ་ཅིག་ཕི་ལིམ་སི་ཀི་རིན་ང་ཚོ་དགོས་ས་ཕི་ལིམ་དེ་འདྲ་བསྟན། ཨ་ནི་ཕན་ཌི་རེ་ཛི་འདྲ་བོ་བྱས་བྱས་ཨ་ནི་ཌི་ཝའི་དང་དེ་ཚོ་དེ་འདྲ་ཡག་པོ་ཡག་པོ་བྱས་ནས་ཡག་པོ་ཡོད་རེད་བསམ། ཨ་ནི་གཅིག་དེ་ང་འདི་ཞུ་ཡ་ཡིན། ད་ང་ཚོ་ནེ་ཤ་ནལ་ཀོ་ཨོར་ཌི་ནེ་ཊར་དེ་ཁ་སང་ནོར་འཛིན་གྱི་དུས་ཚོད་དེ་ད་ལོ་གཉིས་དེ་སྤྱི་བཏང་ལོ་གཉིས་ཀྱི་ཚད་ད་བརྒལ་མི་འདུག་ད་ཡིན་ནའི་ཁོ་གཅིག་མི་གཅིག་རང་ལ་འགན་འཁྱེར་བ་རེད། ཡང་ང་ཚོ་མི་གསར་པ་གསར་པ་གི་འགན་འཁྱེར་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཁ་སང་ང་ཚོ་ནེ་ཤ་ནལ་ཀོ་ཨོར་ཌི་ནེ་ཊར་དེ་ནོར་འཛིན་ད་ང་དེ་དུས་ཚོད་དེ་གཅིག་ལྕོགས་མི་འདུག་ག་རེ་བྱེད་དུས་ཙང་ན་ནེ་ཤ་ནལ་རི་ཇི་ནལ་དེ་ཚོ་གཅིག་ཚུད་དུས་ཙང་ནས་ད་དེ་གཅིག་དོན་ནས་བྱེད་ཐུབ་མཁན་དེ་བྱུང་མ་སོང་རེད་བ། དེ་ཡིན་དུས་ཙང་ནས་ད་ལྟ་ནོར་འཛིན་ཕྱི་ཟླ་12བར་དུ་བྱེད་རོགས་བྱེད་ཟེར་ལབ་ཡོད་རེད། ད་ཡིན་ན་མ་འོངས་པ་ལ་ཡང་ང་ཚོ་ཚང་མས་ཁོ་གཅིག་བང་རིམ་འདྲ་བོ་བྱས་ནས་འགན་འཁྱེར་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་རྣམ་པ་ཚོ་ཡང་དགོངས་པ་བཞེས། ཡང་མི་གཅིག་གིས་དུས་རིང་པོ་འཁྱེར་བ་ནས་དོ་བདག་སོ་སོ་ལས་ཅིག་སློབ་སྦྱོང་བྱས་དང་དེའི་དཀའ་ངལ་ཡོད་རེད། ཨ་ནི་མི་གཅིག་གིས་རྒྱུན་རིང་པོ་འཁྱེར་བ་ལ་ཡང་ས་ང་ཚང་མས་ཀྱི་ཁོ་ལོ་གཅིག་གཉིས་ཚང་མས་ཉམས་མྱོང་བསགས་འགྲོ་གི་རེད་བ། དེ་གཅིག་བྱས། ཨ་ནི་དེ་ནས་ད་རེས་རྒྱ་གར་ལ་ཁོང་མི་15ཙམ་ཅིག་ང་ཚོ་ཞུ་ཡུལ་འགྲོ་རེད། ཚུར་སླེབས་བྱས་ནས་དེའི་ཁོང་ཚོ་གི་ཉམས་མྱོང་ག་རེ་བྱུང་སོང་དེ་ང་ཚོ་རྣམ་པ་ཚོ་ལ་ངོ་དེ་ཅིག་ག་འདྲས་བྱེད་དགོས་ན་ཞིག་ལྟ་གི་ཡིན། ཨ་ནི་ཚང་མ་རྡ་རམ་ས་ལ་གཅིག་ཕེབས། ཨ་ནི་ཚུར་ཡོང་དུས་ག་གི་ཅིག་གོ་རྒྱུ་ཚོར་རྒྱུ་མེད་རྒྱུ་འདྲ་བོ་དང་དེ་བསྡད་བཞག་ན་ཏག་ཏག་བསྡད་ཀྱི་མི་འདུག་ཚུར་ཡོང་བྱས་ན་ཁོ་རང་ཚོ་ཉམས་མྱོང་ག་རེ་བཞག་ཤག་ཕ་གི་ལ་ག་རེ་ཤེས་སོང་དེ་རྣམ་པ་ཚོ་ལ་ཤེར་བྱས་ཏེ་དཔེ་གལ་ཆེན་པོ་འདུག་ཨ་ནི་མ་འོངས་པ་ལ་ནས་ད་ལྟ་བཀའ་ཤག་གི་ལམ་སྟོན་ཞུ་སོང་བྱས་ན་ང་ཚོ་ལོ་རྟག་པར་རེ་ཞིག་ད་ཕ་གི་རྡ་རམ་ས་ལ་ལ་ཨིན་ཊར་ནེ་ཤ་ནལ་ད་ལྟ་ཡུཐ་ཕོ་རམ་དེ་དེ་འདྲ་ཚུགས་ཡ་རེད་ཤག་དེ་ཡིན་དུས་ཙང་ན་ང་ཚོ་ཚང་མ་ལ་གོ་སྐབས་ཡོད་རེད། རྗེས་མ་ལོ་ July 3rd, 4th, 5th ལ། July ལོ་རྟག་པར་རེད་ཤག July 3rd, 4th, 5th ལ་ལོ་རྟག་པར་བྱེད་དུས་ཙང་ད་ལོ་ང་ཚོ་དེ་ཕྲུ་གུ་15ཕེབས་ཡོད་རེད། དེ་བྱེད་དུས་ཙང་འདི་ཕེབས་བྱས་དེ་དཔེ་ག་ད་ནིའུ་ཛི་ལན་ལ་ག་ཚོད་ང་ཚོ་འདི་སྔོན་མ་དེ་ལ་ཕྲུ་གུ་ཡུཐ་གཉིས་ཕེབས་ཡོད་རེད། ད་ཁོ་ཕ་གི་འགྲོ་བ་ཙམ་མ་གཏོགས་ཀྱི་ཚུར་སླེབས་ནས་ཁྱོན་ནས་ཕིཌ་བེག་འདྲ་བོ་ཁྱོན་ནས་མི་འདུག་རེད་བ། དེ་བྱས་ན་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་གཞུང་གི་འགྲོ་སོང་དེ་ག་བཏང་གཅིག་བྱེད་དུས་ཙང་ཏིས་ཅིག་བྱེད་དགོས་ཡ་ཅིག་འདུག་ལ། ད་ལོ་དཔེར་ན་ནིའུ་ཛི་ལན་དེ་ཚོ་ནས་ཅིག་འགྲོ་མཁན་ང་ཚོ་ཅིག་ཐབས་ཤེས་བྱས་པ་འདི་གལ་བྱུང་མ་སོང་། འོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དེ་ནས་ང་ཚོ་མི་ཌི་ཡ་འདྲ་བོ་དང་དེ་འདྲའི་ལ་ཡང་ཅིག་རྣམ་པ་ཚོ་བོད་དོན་སྐོར་འདྲ་བོ་དེ་ཁ་སང་དབྱངས་སྐྱིད་ཀྱིས་ང་ཚོ་ད་ལྟ་ABC་དེ་ནང་ལ་ད་ལྟ་བོར་ཌིང་སི་ཀུལ་གྱི་དེ་ཞིག་འདུག་བ། དེ་ཁ་སང་དབྱངས་སྐྱིད་དེ་དཔེ་ཀ་བར་ཡག་པོ་བྱས་ཤག་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་ང་ཚོ་ཏིས་ཅིག་བྱེད་ཐུབ་པ་ཡིན་ན། དེ་ནས་ང་ཚོ་བི་ཊེག་གི་ད་ལྟ་གུ་རུབ་ཅིག་ཡོད་བ། དེའི་ནང་ལ་ད་ ག་རེ་ཟེར་དེ། ཝ་ཙབ་གི་གུ་རུབ་ཅིག་ཡོད་རེད། དེ་ནང་ལ་ད་ལྟ་མི་97འདྲ་བོ་ཞིག་འདུག་རེད་བ། དེ་ནང་ལ་ང་ཚོ་ཞུགས་བྱས་ནས་ཡང་ཌི་སི་ཀ་ཤན་འདྲ་བོ་བྱས། ཡང་སོ་སོ་ཅིག་ང་ཚོ་ནོར་འཛིན་གྱི་ཡང་སེ་ཡང་སེ་བཏང་དགོས་རེད། ད་འཛམ་བུ་གླིང་ནང་གནད་དོན་བོད་དོན་དང་འབྲེལ་བའི་གནས་ཚུལ་ག་རེ་བྱུང་ཤག་རྡ་རམ་ས་ལ་ག་རེ་བྱུང་ཤག་དེ་ཚོ་རྣམ་པ་ཚོ་ཏོག་ཙམ་ལྟ་གི་ལྟ་གི་ཡང་ལོ་ཀལ་ལ་གནས་ཚུལ་དེ་འདྲ་ཡོད་ན་དེ་ནང་ལ་ཤེར་འདྲ་བོ་ཅིག་ཅིག་བྱས་ན་ཚང་མས་ཀྱི་ཧ་གོ་ཡ་དང་ཕན་ཐོགས་པོ་ཡོང་གི་རེད་བསམ་གྱི་འདུག་འོ་དེ་འདྲ་ཞུ་བ་དང་ད་རེས་དེ་ང་ཚོ་དེ་སྐུ་ངོ་དབུ་བཞུགས་ཚོ་ལ་འདུ་འཛོམས་བྱས་དེ་ལ་ད་ལྟ་དར་རྒྱས་བྱས་དབྱངས་སྐྱིད་བྱས་ཁོང་ཚོ་གི་དཔེ་དེ་ག་རེ་ཟེར་འགན་འཁྱེར་ནས་དུས་ཚོད་ཐུང་ཐུང་ཞིག་ནང་གནང་སོང་། འདི་ཐུགས་རྗེ་ཆེ་ཞུ་ཡག་ཆེད་དུ་གཏོང་མིན་ཙམ་གྱིས་སྐུ་ངོ་གིས་ཁོང་རྣམ་པ་ཚོ་ལ་མཇལ་དར་ཞིག་ཕུལ་རོགས་བྱེད་ཞུ་ཡིན། དར་རྒྱས། ངས་དེ་སྙིང་བསྡུས་ཤིག་ཞུ་བ་དང་། ད་ལོ་ལོ་ལ་སི་ཊེ་ཊི་ཇི་ཞུ་བ། Normally what we do is when we work with parliamentarians, beginning of the year we have a strategy meeting. Then we decide what we need to do in that particular year and then make moves. འདུག་བྱེད་ཀྱི་ཡོད། ད་ཁྱེད་རང་ཚོ་དེ་ཡིན་ན་ད་ལོ་ལོ་འདི་ང་ཚོ་གོ་སྟོན་རེད་བ། His Holiness གི 90th birthday, maybe you are going to different different schools. ཁྱེད་རང་ཚོ་སློབ་གྲྭ་ཁག་ཁག་ཁག་དེ་འདྲ་ཡོད་སྲིད་ཀྱི་རེད། སོ་སོའི་སློབ་གྲྭའི་གི་ཨེཌ་མི་ནི་སི་ཊེ་ཤན་མཉམ་དུ་སྐད་ཆ་བཤད་ནས་ His Holiness གི་ཨེག་སི་བི་ཤན། ལའིབ་ཀྱི་ཨེག་སི་བི་ཤན་དེ་འདྲ་ཕ་གིར་དེ་འདྲ་ཅིག་བཟོ་གི་རེད། ད་བཟོ་བ་ཞིག་རེད་བ། དེ་འདྲས་བྱས་ནས་ཨེག་སི་བི་ཤན་བསྟན་ཡ། མུ་བི་བསྟན་ཡ། སྐུ་མདུན་གྱི་དགོངས་པ་གང་ལ་ར། མུ་བི་བསྟན་ཡ་དང་ཨ་ནི་ཊོག་སི་དེ་འདྲས་གལ་སྲིད་གོ་སྐབས་ཡོད་ན་ invite people to talk about Tibet. དེ་འདྲས་བྱས་པ་ཡིན་ན་དེ་ཚོ་ལས་ཀ་ཅིག་ཆགས་འགྲོ་གི་རེད། ད་ཁྱེད་རང་ཚོ་གི་ནམ་རྒྱུན་ལམ་ཁ་ལ་སྐད་རྒྱག་ཡ་ད་དེ་ཚོ་ད་སྤྱི་ཚོགས་བྱེད་འགྲོ་གི་ཡོད་རེད། བོད་རིགས་ཚོགས་པ་དང་དེ་ཚོ་གི་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁྱོད་ཚོ་ཕོ་ཀ་སི་དེ་ཁྱེད་རང་ཚོ་ཊའིམ་དེ་ལི་མི་ཊེཌ་ཡིན་དུས་སྦྱང་ཡ་དེ་སྦྱང་། ཡིན་ནའི་ཕར་ཐུག་ག་འགྲོ་ཡ་དེ་ཁྱེད་རང་ཚོ་གི་ཨེ་རི་ཡ་དཔེར་ན་སིཌ་ནི་གཅིག་པོ་ནང་ལོགས་ལ་ཨེམ་པི་ག་ཚོད་འདུག Make a list of all the MPs. And then སྐུ་ངོ་will be working. Last night also I was discussing with Doctor Sophie. Doctor Sophie and སྐུ་ངོ་Kamla, they are already in discussion as to what we need to do in the parliament. So the next step in the parliament would be to support His Holiness statement. ད་ལྟ་ཡང་སྲིད་སྐོར་ལ་སི་ཊེ་ཊི་མེན་ཊི་ཡོད་རེད་བ། འདིའི་སྐོར་ལ་ད་ལྟ་ they will take an initiative. ད་འདི་མ་བྱས་སྔོན་ལ་ད་ལྟ་ལམ་སང་མགྱོགས་པོ་བྱས་མི་རྒྱ་བཏང་དགོས་ཡ་ཡོད་མ་རེད། ང་ཚོ་དུས་ཚོད་ཏོག་ཙམ་སྒུག་ཐུབ་ན་ we can take time, but use that time to reach out to as many members as possible with the draft. ར་ང་ཚོ་དེ་འདྲ་ཞིག་མུབ་བྱེད་ཀྱི་ཡོད། ཨ་ནི་ལི་ཌར་འདི་རེད་དེ། We'll get leaders from all political parties. ར་ཚང་མ་ནས་འདུ་བྱས་ཨ་ནི་ཁོང་ཚོར་རིཆ་ཨའུཊ་བྱས་བྱས་ཨ་ནི་ང་ཚོ་ནམ་རྒྱུན་བོད་པ་ཡོད་ས་ཨེམ་པི་ཚོ་ང་ཚོ་ཧ་གོ་གི་ཡོད་རེད་པ། ད་ཀོན་སི་ཊི་ཊུ་ཨེན་སི་ཚོ་བོད་པ་མེད་ས་གི་ས་ཆ་ཚོ་ལ་ང་ཚོ་རིཆ་ཨའུཊ་བྱེད་ཐུབ་ཀྱི་ཡོད་མ་རེད། And that doesn't mean that that's not our responsibility. We have to reach out to everybody. So ཨ་རེ་དང་པོ་སིཌ་ནི་གི་སི་ཊི་གཅིག་པོ་ནང་ལོགས་ལ་ཕེ་ཌ་རལ་ཨེམ་པིས་ག་ཚོད་འདུག་ཅིག་ལྟ་ནས་འདི་ཚང་མ་ལིསི་བཟོས་ནས་ཁྱེད་རང་ཚོ་ཟླ་བ་འདིའི་ནང་ལོགས་ལ་ང་ཚོ་འདི་ག་འདི་མི་བཞི་འདི་ང་ཚོ་ཨེམ་པི་འདི་ཐུག་ག་འགྲོ་གི་ཡིན། ནེག་སི་འདི་ལ་ང་ཚོ་འདི་ཐུག་ག་འགྲོ་གི་ཡིན། ནེག་སི་འདི། Then you will reach out. དེ་བྱས་ན་འབྲེལ་བ་ཆགས་འགྲོ་གི་རེད། ཨ་ནི་དངུལ་འདང་གི་མི་འདུག་ན་ད་ཁ་སང་ངས་མི་མང་ཚོགས་འདུ་ལ་ལབ་ཡིན། ད་འདི་སིཌ་ནི་ནས་12000ཅིག་ཁ་སང་བོད་མི་སྒྲིག་འཛུགས་ལ་ཡར་ཕུལ་རེད། དེ་ཚོ་གྲངས་ཀ་དེ་ཡར་ཕུལ་ཡ་ད་ཡག་པོ་ཞེ་དྲག་རེད་ཟེར་ལབ་ཡིན། ཡིན་ནའི་དེའི་དངུལ་བསགས་བྱས་ཝི་ཊེག་འགྲོ་སོང་བཏང་ཡ་ལ། ཁ་སང་ཕར་ཚུར་འགྲོ་ནས་འགྲོ་སོང་ཞིག་བཏང་དགོས་རེད་བ། ཁྱོད་ཚང་མ་སློབ་ཕྲུག་རྐྱང་རྐྱང་རེད། དེབ་ཉོ་ཡ་གི་ཕ་མ་རྩ་ནས་ཉན་བསྡད་ལ་ལེན་བསྡད་དགོས་ཀྱི་ཡོད་དུས་མི་འགྲོ་སོང་བཏང་ཡ་ཞིག་དགོས་རེད། དེ་ཚོ་གྲངས་ཀ་དེ་ས་གནས་ནས་བྱས་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཨ་ནི་ས་གནས་ཀྱི་བོད་རིགས་ཚོགས་པ་ཚོས་ཕན་ཌི་རེ་ཛི་བྱས། རྒྱུག་ཡས་ཚོ་ཁྱོད་ཚོས་རྒྱུག་རོགས་བྱས། ནམ་རྒྱུན་བྱས་ཚོ་ཁོ་རང་ཚོ་བྱེད་བསྡད་ཀྱི་རེད། བོད་རིགས་ཚོགས་པ་དང་རྒན་པ་ཚོ་བྱེད་བསྡད་ཀྱི་རེད། ཡིན་ནའི་ཁྱེད་རང་ཚོ་གི་ specifically reach out to MPs ར། དེ་ཚོ་ they are the decision makers, policy makers. ག་ཚོད་སྙོབ་ཐུབ་པ་ཡིན་ནའི་གཞུང་མང་སྐུ་ངོ་ཁོ་ཚོས་ཨི་ནི་ཤེ་ཊིབ་ལེན་དུས་ཨ་ནི་སིཌ་ནི་སླེབས་དུས་ང་ཚོ་རྒྱབ་སྐྱོར་ཡོད་པ་རེད། You can say, okay, ང་ཚོའི་ས་ཆ་དེ་ནས་ང་ཚོའི་ཀོན་སི་ཊི་ཊུ་ཨེན་སི་མ་རེད་དེ་གཞན་པ་ཅིག་ནས་སྐད་ཆ་བཤད་པ་ཡིན། He is going to support you. ཨ་ནི་འདི་དོན་གཅོད་ལ་ཡར་ལན་སྤྲད་འདུག་བྱས་ན་ང་ཚོ་ཀོ་ཨོར་ཌི་ནེ་ཤན་ཡག་པོ་ཞེ་པོ་ཞིག་ཡོང་གི་རེད། ས་གནས་དང་དབུས་བྱེད་ཡ་རེད་བ། ཨ་ནི་འདི་ལ་དུས་ཚོད་མང་པོ་ཞེ་པོ་བཏང་དགོས་མ་རེད། ཉི་མ་རྟག་པར་རེ་ཞིག་དུས་ཚོད་བཏང་དགོས་མ་རེད། ཨ་ནི་ཊིམ་འདྲ་བོ་ཞིག་བཟོས་ན་ཁ་ཤས་གོ་སྟོན་གྱི་སྐུ་མདུན་གྱི་ཡང་སྲིད་སྐོར་ལ་བཤད་ཡ་འདུག་ཅང་རོ། ཁ་ཤས་ colonial style boarding school, ཁ་ཤས་འགྲོ་བ་མིའི་ཐོབ་ཐང་དེ་ཚོ་བཤད་ནས་ཁྱོད་ཚོ་བཞི་ཊིམ་འགྲོ་ན་ each one can speak on different topics. མི་གཅིག་གིས་ཚང་མ་བཤད་མ་ཐུབ་ན། So this is how you devise your strategy and move forward. དགོངས་དག་ད་མང་པོ་ཞིག་ཆགས་སོང་། ལགས་ཐུགས་རྗེ་གནང་། ཨ་ནི་ད་ལོ་ལོ་གི་ང་ཚོ་སྤྱིར་བཏང་ཊི་བེཊ་ལོ་བི་འདི་ལོ་རྟག་པར་ཚུགས་ཡོད་རེད་བ། འདི་ད་ལོ་སེབ་ཊེམ་བར་གྱི་ཕར་སི་ཊི་ཝིག་དེ་བ་ལ་རེད། ཨ་ནི་རྗེས་མ་རྣམ་པ་ཚོ་དྲི་བ་ཞུ་གི་ཡིན་ཞེས་ཞུ་ཡ། ཨ་ནི་ད་གི་ལ་ཁོང་ཆ་མཇལ་དར་ཕུལ་ནས་ཡང་། དབྱངས་སྐྱིད་ལགས། ལེགས་ལྡན། ཡ། ཨ་ནི་ཐུགས་རྗེ་གནང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ། ང་ཚོ་གུ་རུབ་ཕོ་ཊོ་ཞིག་ཡ། ཡ་ཅིག་ཡ། ཡ་ཡ།